དེ་རིང་འདིར་ཚོགས་ཁང་དུ་ཞབས་སོར་འཁོད་པའི་བསྟན་པའི་གསལ་བྱེད་སྐྱབས་རྗེ་ཆུ་བཟང་རིན་པོ་ཆེ་མཆོག་དང་། སྐྱབས་ཡུལ་དགེ་འདུན་པ་རྣམ་པ། བྱང་ཨ་རིའི་སྤྱི་འཐུས་བཀའ་ཟུར་བློ་བཟང་སྙན་གྲགས། བོད་ཀྱི་ཐེབས་རྩའི་འགན་འཛིན་རྣམ་པ་དང་། ནིའུ་ཡོག་དང་ནིའུ་ཇར་སིའི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་ཚོགས་གཞོན་དང་ལས་བྱེད་སྣེ་མོ་རྣམ་པ། ཚོགས་པ་སྐྱིད་སྡུག་ཁག་གི་མཛད་གཙོ་རྣམ་པ། གཞན་ཡང་ས་ཁུལ་འདིར་འཁོད་པའི་བོད་རིགས་སྤུན་ཟླ་བགྲེས་གཞོན་མང་པོ་ཅིག་ཕེབས་ཤག་ཚང་མ་ལ་ཡ་ཐོག་མ་དེ་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། 2014ལོ་ལ་ཨ་རི་ལ་ཡོད་པའི་ཇིའུ་མི་རིགས་ཚོའི་ལོ་གསར་གྱི་བཟོ་འདྲ་བྱས་ནས། པཱ་སི་ཨོ་ཝར་ཟེར་ཡག་གི་མཛད་སྒོ་ཅིག་སྐབས་ལ་ཡོང་ཡག་གི་མགྲོན་འབོད་བྱུང་བ་བཅས། དེ་ཡོང་རྒྱུ་གཏན་རབ་འཁེལ་བསྡད་པའི་སྐབས་ལ། སྐབས་མཚམས་དེ་ལ་གཟུགས་གཞི་མ་བདེ་ཟེར་ནས་བཅར་མ་ཐུབ་པ་རེད། ཨ་ནི་དེའི་མགྲོན་འབོད་ཀྱི་མཇུག་སྐྱོང་རབ་བྱས། ད་ལོ་ཕྱི་ཟླ་4པའི་ནང་ཨ་རི་ལ་ཕྱོགས་ཚེ་ཡོང་ཡག་གི་གོ་སྐབས་བྱུང་བའི་སྐབས་ལ་ཡ། ཨ་ནི་ས་གནས་མང་པོ་ཅིག་ནས་མགྲོན་ཤོག་འབྱོར། ཨ་ནི་ལྷག་པར་དུ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཕྱག་བྲིས་སྔ་ཕྱི་གནང་བྱས་ཨ་རི་ཡོང་བའི་སྐབས་ལ་ཡ། དེ་ཡིན་གཅིག་མིན་གཅིག་ཡོང་དགོས་རེད་ཟེར་གསུངས་པ་གཞིར་བཟུང་། ཨ་ནི་ད་རེས་འདིར་བཅར་ཡག་གོ་སྐབས་བྱུང་བ་རེད། བྱང་ཨ་རིའི་ནང་ལ་བཙན་བྱོལ་བོད་མིའི་མི་འབོར་མང་ས་ཅིག་གི་ཆགས་བསྡད་ཡོད་པ་དང་། སྤྱི་མཐུན་ཚོགས་པས་དབུས་པའི་སྒྲིག་འཛུགས་མང་པོ་ཅིག་ཕྱག་ལས་གནང་བཞིན་པའི་ས་གནས་ཤིག་ཡིན་དུས་སྐབས་ལ། གསུངས་པ་ནང་བཞིན་དེ་ཆུ་ཚོད་ཆ་དགོས་གསུངས་པ་དེ་འདྲས་ཡིན། ཨ་ནི་མང་ཚོགས་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་དང་དུས་འཆར་སྐོར་ལ་ཡ་གཏམ་བཤད་ཅིག་ངེས་པར་དུ་ཞུ་དགོས་རེད་གསུངས་པ་ནང་བཞིན། མང་ཚོགས་ཀྱི་མཐོང་འདོད་དང་བསྟུན་ནས་ངས་མདོར་བསྡུས་ཞུ་ཡག་གི་འབད་བརྩོན་ཞུ་གི་ཡོད། ཚང་མས་མཁྱེན་གསལ་ནང་བཞིན་རེད། ངས་དེ་རིང་སང་ཉིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ལས་དོན་གང་གི་འགན་འཁྱེར་གྱི་ཡོད་མ་རེད། ལས་དོན་ཚང་མའི་ནང་ནས་རྒས་ཡོལ་ཐོན་ཟིན་པའི་མི་གཅིག་ཡིན་དུས་སྐབས་ལ་ཡ། ད་ལྟ་ང་འདིར་ཡོང་ཡ་དེ་གྲྭ་རྐྱང་སྒེར་གཅིག་རང་གི་ངོ་བོ་བྱས་ནས་ཡོང་བསྡད་པ་རེད་མ་གཏོགས། སྒྲིག་འཛུགས་གང་གི་ངོས་ནས་སུ་གང་གི་སྐུ་ཚབ་མཚོན་གྱི་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་ངས་ཞུས་པའི་སྐད་ཆ་དེ་ཚོ་ཡང་སྒེར་གྱི་བསམ་ཚུལ་ཅིག་རེད་མ་གཏོགས། ཡང་འདི་ཚོགས་པ་སྒྲིག་འཛུགས་དང་སྡེ་ཚན་གང་གི་སྐུ་ཚབ་མཚོན་པའི་ངོས་ནས་ཞུ་གི་མེད་པ་ཡིན་ཙང་། བསམ་ཚུལ་དེ་ཚོ་ཡང་སུ་གང་གི་གཞུང་འབྲེལ་གྱི་དགོངས་ཚུལ་ཡིན་པ་ལ་ཡ་ཆ་བཞག་གནང་རྒྱུ་ཡོད་མ་རེད། དེ་དང་པོ་དེ་གསལ་པོ་ཅིག་ཞུས་ན་མ་གཏོགས། སྔས་མ་ད་ཚོགས་པ་སྒྲིག་འཛུགས་མང་པོ་དང་འབྲེལ་བ་ཡོད་པའི་མི་ཅིག་ཡིན་དུས་སྐབས་ལ་ཡ། ཡང་ཁ་ཤས་ཐུགས་ནོར་སྲིད་ཀྱི་རེད། ངས་ལབ་པ་བྱས་ཏེ། སྒྲིག་འཛུགས་ག་གེ་མོ་ཞིག་གི་བསམ་ཚུལ་མེད་འགྲོ་དཀོན་པ་ར་བ། དེ་འདྲ་ཡིན་དུས་སྐབས་ལ་ཡ། འགྲིག་པ་དང་མ་འགྲིག་པ་ག་རེ་ཡོད་པ་ཡིན་ནའི་གང་ཟག་སྒེར་གཅིག་རང་གི་གནས་ཚུལ་རེད་མ་གཏོགས། དེ་ནང་ལ་ཡ་གཞུང་འབྲེལ་གྱི་གནས་ཚུལ་གང་ཡོད་མ་རེད་ཟེར་ཞུ་ཡ་ཡིན། ད་དོ་དགོང་དེ་སྙན་སེང་ཞུ་ཡ་གི་བརྗོད་གཞི་གཉིས་ཆ་ལོ། རྒྱ་ཆེན་པོ་དང་གཏིང་ཟབ་པོ། རྙོག་ཚ་པོ་དེ་འདྲ་རེད། དེ་ཡིན་ཙང་ང་ཚོ་ཆུ་ཚོད་གཅིག་ཕྱེད་ཀའི་དུས་ཚོད་ནང་ལ་ཡ་བརྗོད་གཞི་གཉིས་པོ་དེ་ཡོངས་སུ་རྫོགས་པ་ཅིག་དང་མཐའ་ཆོད་པ་ཅིག་ཞུ་ཐུབ་ཡ་མེད་པ་རེད། ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་པ་ཡིན་ན། བརྗོད་གཞི་འདི་གཉིས་ཆ་ལོ་ད་ལྟའི་བོད་པའི་སྤྱི་ཚོགས་ཀྱི་ནང་གྲགས་ཆེ་བའི་བརྗོད་གཞི་ཅིག་རེད་མ་གཏོགས། མ་ཕྱིན་པ་དང་ཡང་དེའི་སྐོར་ལ་གནས་ཚུལ་གསལ་པོ་མེད་པའི་བརྗོད་གཞི་ཅིག་ཆགས་ཡོད་མ་རེད། དེ་འདྲ་ཡིན་དུས་སྐབས་ལ་ཡང་ང་རང་ཚོས་བེད་སྤྱོད་བྱེད་ཡག་གི་དུས་ཚོད་ཇི་ཙམ་ཡོད་པ་དེ་ལས། དེ་ལ་དཔག་པའི་ད་དོན་གནད་གལ་ཆེ་བ་ཁ་ཤས་ཁ་ཤས་ནང་ནས་མདོར་བསྡུས་བྱས་ནས་ཞུ་དགོས་ཡག་གི་གནས་ཚུལ་དེ་བཤད་མ་དགོས་པ་རེད། དབུ་མའི་ལམ་གྱི་སྲིད་བྱུས་ལྟ་བུར་ཆ་མཚོན་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་དེ་གཏན་ལ་ཕབ། ཕྱག་བསྟར་གནང་ནས་ད་ཧ་ལམ་ལོ་40་བརྒལ་ར་ཅིག་འགྲོ་གི་ཡོད་རེད། ད་ལོ་40་འདིའི་རིང་ལ་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་བརྒྱུད་ལམ་སྣ་ཚོགས་ཤིག་གི་ཐོག་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་ཙམ་མ་ཟད་པའི་འཇིག་རྟེན་ཁྱོན་ཡོངས་དང་། གཞིས་བཞུགས་ཀྱི་བོད་མི་བཅས་པ་ཚང་མས་གནས་ཚུལ་གསལ་པོ་ཕྱིན་ཟིན་པ་ཅིག་དང་ཕྱིན་ཟིན་དགོས་ཡག་ཅིག་གི་གནས་སྟངས་ཅིག་རེད་མ་གཏོགས། ད་ལྟ་ཡང་འདིའི་གནས་ཚུལ་གསལ་པོ་མ་ཕྱིན་པ་བྱས་ནས་ལྷག་ཡོད་པ་ཡིན་ན། བོད་མིའི་ཆབ་སྲིད་ཀྱི་ལས་འགན་ཆེན་པོ་ཅིག་མ་འགྲུབ་པའི་བཟོ་འདྲ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་བ་ཡིན་ཙང་། བྱང་ཨ་རི་ལ་བཞུགས་མཁན་གྱི་བོད་མི་རྣམ་པ་ཚོ་སྤྱི་བཏང་བཙན་བྱོལ་བོད་མི་ནང་ནས་ཕྲན་བུ་ཤེས་ཡོན་གྱི་གནས་ཚད་ལེགས་ཤོས་ཡོད་པ་ཚོ་ཡིན་པར་ཅིག་ལ་ཆ་འཇོག་བྱེད་དགོས་རེད། དེ་ཡིན་ཙང་ངས་ཞིབ་ཚགས་པོ་བྱས་མ་ཞུས་པ་ཡིན་ནའི། དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཡ་དམིགས་བསལ་ཐུགས་དོགས་མ་ཆུད་པ་དང་གོ་རྟོགས་མ་བྱུང་བ་དེ་འདྲ་མེད་པའི་རེ་བ་བྱེད་ཀྱི་ཡོད། དེ་ཙམ་དུ་མ་ཟད་པའི་ལོ་ཁ་ཤས་ཀྱི་སྔོན་ལ་བཀའ་ཤག་རྙིང་པའི་ལས་དུས་མ་རྫོགས་པའི་གོང་ནས་ཡང་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་ངོ་བོ། དགོས་པ། དམིགས་ཡུལ། ཕན་ནུས་ག་རེ་བྱུང་ཡོད་པ་ཚང་མ་ལ་ཞིབ་ཚགས་པོ་ཞིག་གི་ཐོག་ནས་ ༸གོང་ས་༸སྐྱབས་མགོན་ཆེན་པོའི་བཀའ་དགོངས་དང་བསྟུན་ནས་ཡིག་ཆ་གྲ་སྒྲིག་བྱས་བྱས། བོད་སྐད། རྒྱ་སྐད། དབྱིན་སྐད། དེ་བཞིན་གྱི་ནུབ་ཕྱོགས་ཀྱི་སྐད་ཡིག་གཞན་དག་ཁ་ཤས། རྒྱ་གར་སྐད་ཡིག་ཁ་ཤས་ནང་ལ་འགྲེམས་སྤེལ་བྱས་ཡོད་རེད། ཕལ་ཆེར་དེ་ནང་ལ་མ་འདུས་པའི་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གནས་ཚུལ་ལྷག་པ་རུ་སྐད་ཆ་བྱུང་ཡོད་མ་རེད་བསམ་འདུག་དེ་རྗེས་དེ་ཚང་མས་ཐུགས་ཞིབ་གནང་ཡོད་ཤག་རེད། གལ་སྲིད་ཐུགས་ཞིབ་གནང་མེད་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་ཡ་མཁྱེན་འདོད་ཡོད་མཁན་ཚང་མ་ལོ་ཡིག་ཆ་དེ་ཚོ་གཟིགས་པ་ཡིན་ན། ཤོག་ཐོག་ལ་རྙེད་པ་གནང་གི་རེད། དྲ་རྒྱའི་ཐོག་ལ་གཟིགས་པ་ཡིན་ན་གཟིགས་ཡ་ཡོད་རེད། བྱས་ཙང་དེ་ཚོའི་ཐོག་ནས་ཐུགས་དོགས་མ་ཆོད་པའི་རིགས་ཡོད་པ་ཡིན་ན་ཐུགས་དོགས་བཅད་པ་གནང་ན་ཡག་པོ་ཡོད་རེད་བསམ་གྱི་འདུག་ད་རིང་ངས་འདི་ས་བཅད་མ་སྟོང་ཙམ་གྱི་དོན་དག་ལ་ཡ། དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྙིང་དོན་མདོར་བསྡུས་གཅིག་དང་། དེའི་ཐག་གཅོད་དེ་ཡང་དག་པའི་མང་གཙོའི་ལམ་སྲོལ་གྱི་བརྒྱུད་རིམ་གྱི་ནང་ནས་ག་འདྲས་བྱུང་བ། ༸གོང་ས་༸སྐྱབས་མགོན་ཆེན་པོའི་རལ་གྲི་གནམ་གཡུག་གི་བཙན་བཀའ་བཏང་ལྟ་བུ་དང་། ཡང་ཁོང་སྐུ་རྐྱང་གིས་སུ་ལ་ཡང་གྲོས་བསྡུར་མ་གནང་བྱས་ནས་ཐག་གཅོད་གནང་བ་དེ་འདྲ་མིན་པའི་སྐོར། ཉི་མ་གཅིག་སྔོན་ལ་རྒྱ་ནག་མ། ཉི་མ་གཉིས་སྔོན་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་བོད་དོན་སྐོར་ལ་ཡ་ཤོག་དཀར་པོ་ཞིག་བཏོན་ཡོད་རེད། དེ་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་གླེང་རྒྱུ་རབ་ཁ་ཤས་བྱས་ཤག་དེའི་གསལ་བཤད་བཅས་དོན་ཚན་གསུམ་ནང་ལ་འདུས་པ་བྱས་ནས་ཞུ་གི་ཡིན། དུས་ཚོད་ཇི་ཙམ་ཡོད་པ་དེའི་གནས་བབ་དང་བསྟུན་ནས་འགྲོ་དགོས་ཡ་ཡིན་དུས་སྐབས་ལ་རྒྱས་པོ་ཅིག་ཞུ་ཡག་གི་གོ་སྐབས་མེད་པ་རེད། ད་ཡིན་ནའི་ངས་སྙན་སེང་ཞུས་པའི་རྗེས་ལ་ཡ་དུས་ཚོད་ཕྲན་བུ་ཅིག་ལྷག་པ་ཡིན་ན། དྲི་བ་དྲིས་ལན་དང་འགྲེལ་བརྗོད་གནང་ཡག་གི་གོ་སྐབས་རག་མདོག་ཁ་པོ་རེད། དེ་རག་པ་ཡིན་ན་ཨ་ནི་དམིགས་བསལ་མཁྱེན་འདོད་ཡོད་པའི་དོན་དག་རབ་དེ་འདྲ་ཡོད་ན་བཀའ་འདྲི་གནང་ན་འགྲིག་གི་རེད་ཟེར་ཞུ་ཡ་ཡིན། དབུ་མའི་ལམ་གྱི་སྲིད་བྱུས་དེ་59ལོ་ལ་ང་ཚོ་རྒྱ་གར་ལ་བཙན་བྱོལ་འབྱོར་མ་ཐག་ཏུ་སུ་གང་གི་དགོངས་པ་ལ་ཡོད་པ་ཅིག་མ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་རྒྱ་གར་ས་ཁུལ་ལ་ཞབས་སོར་འཁོད་ནས་ཏེ་ཇི་པུར་ལ་ཡ་ཡོངས་ཁྱབ་ཀྱི་གསར་འགོད་གསལ་བསྒྲགས་གནང་བ་ནས་བཟུང་སྟེ། སྤྱི་ལོ་1974ཡས་མས་ཀྱི་བར་ལ་ལོ་14་15ཅིག་རིང་ལ་བཙན་བྱོལ་གཞུང་མང་གཉིས་ཆར་གྱི་བསྒྲུབ་བྱའི་དམིགས་ཡུལ་དེ་51སྔོན་གྱི་བོད་རང་བཙན་གྱི་གནས་བབ་གང་ཡོད་པ་དེ་བསྐྱར་གསོ་གནང་ཡ་རང་ལ་དམིགས་ཡུལ་བཟུང་ནས། རྒྱལ་ཚོགས་ལ་སྙན་ཞུ་སྔ་ཕྱི་འབུལ་གནང་ཡ་དང་། རྒྱལ་སྤྱིའི་ནང་དྲིལ་བསྒྲགས་གནང་ཡ། གནས་ཚང་རྒྱ་གར་གཞུང་ལ་སྙན་སེང་ཞུ་ཡ་ཚང་མ་ནང་དམིགས་ཡུལ་དེ་རང་གཅིག་པ་རེད། ཡིན་ན་ཡང་དེའི་རིང་གི་ལོ་ལྔ་དྲུག་བདུན་བརྒྱད་ཀྱི་ནང་ལ་རྒྱ་ནག་གི་གནས་སྟངས། རྒྱལ་སྤྱིའི་གནས་སྟངས། རྒྱ་གར་གྱི་གནས་སྟངས། སྟོབས་ཆེན་རྒྱལ་ཁབ་ཁག་གི་གནས་སྟངས་ཚང་མ་ལོར་ཞིབ་འཇུག་ནན་པོ་གནང་བའི་རྗེས་ལ་ཡ། ང་ཚོའི་51སྔོན་གྱི་གནས་བབ་བསྐྱར་གསོ་བྱེད་ཡག་གི་ལས་འགུལ་དེ་མདུན་སྐྱོད་མི་ཐུབ་པ་ཅིག་དང་། གྲུབ་འབྲས་ཐོན་ཡ་མེད་པ་ཅིག་གྲུབ་འབྲས་ཐོན་ཡ་ཙམ་མེད་པ་ཙམ་དུ་མ་ཟད་པའི་བོད་ཀྱི་ཆོས་དང་རིག་གཞུང་། ལེགས་བྱང་། ལྷག་པར་དུ་བཙན་བྱོལ་བོད་མིའི་འཚོ་ཐབས་ཀྱི་གནས་སྟངས་གང་ཅིའི་ཐོག་ལ་དོ་ཕོག་ཡོང་ཡག་གི་གནས་ཚུལ་ཇི་སྙེད་ཅིག་གཟིགས་པ་དེའི་དབང་གིས་ང་རང་ཚོའི་གཞུང་འབྲེལ་གྱི་སྲིད་བྱུས་ལ་ སྙིང་སྟོབས་ཆེན་པོའི་འགྱུར་བ་ཅིག་བཏང་དགོས་ཡོད་པ་དེ། ༸གོང་ས་༸སྐྱབས་མགོན་ཆེན་པོའི་མ་འོངས་སྔོན་གཟིགས་ཀྱི་དགོངས་ཚུལ་བྱུང་བ་རེད། དེ་འདྲ་ཡིན་ཙང་། ཕྱི་ལོ་1960་གྲངས་ནས་༸གོང་ས་མཆོག་གིས་དགོངས་པ་མང་པོ་བཞེས་བྱས། གཞུང་འབྲེལ་སྲིད་བྱུས་གསར་པ་ཅིག་གཏན་འབེབས་གནང་ཡག་གི་ལས་རིམ་འགོ་འཛུགས་གནང་བ་རེད། དེ་དུས་ང་ཚོ་དབུ་མའི་ལམ་ཟེར་ཡག་གི་ཐ་སྙད་དེ་བྱུང་ཡོད་མ་རེད་དེ། རང་བཙན་དང་རང་སྐྱོང་ཟེར་ཡག་གི་ཐ་སྙད་གཉིས་དེ་གདམ་ཁའི་བཟོ་འདྲ་ཅིག་བེད་སྤྱོད་གནང་ནས། རང་བཙན་རྩོད་ཡག་གི་ཚབ་ལ་ཡ། དོན་དང་ལྡན་པའི་རང་སྐྱོང་ཚད་ལྡན་འབྱུང་ཡག་གི་ཐབས་ཤེས་བྱས་པ་ཡིན་ན། འཕྲལ་ཕུགས་རྒྱང་གསུམ་དང་། བཙན་བྱོལ་བོད་མིའི་གནས་སྟངས་དང་། གཞིས་བཞུགས་བོད་མིའི་གནས་སྟངས་གཉིས་ཆ་ལོགས་ལ་ཡ་འོས་ཤིང་འཚམས་པ་ཅིག་དང་། རྒྱལ་སྤྱིའི་ནང་ལོགས་ལ་ང་ཚོ་གོམ་པ་རྒྱག་ཡ་ཡོད་པ་རེད། ཡོང་ཡ་དགོངས་པ་དེ་བཞེས་གནང་བ་རེད། དཔེར་ན། ང་རང་སྒེར་ལྟ་བུར་ཆ་མཚོན་པ་ཡིན་ན། ༸གོང་ས་མཆོག་གིས་སྲིད་བྱུས་གསར་པ་འདི་འདྲ་ཅིག་བསྐྱངས་གནང་ཡག་གི་དགོངས་གཞི་ཡོད་པ་དེ། 68ཀྱི་ལོ་ལ་༸གོང་ས་མཆོག་ཌལ་ཧོ་སི་ལ་ཞབས་སོར་འཁོད་པའི་སྐབས་ལ། ང་དེ་དུས་བོད་ཀྱི་ཌལ་ཧོ་སི་སློབ་སྤྱི་རེད། འོ་དེ་དུས་རྒྱལ་སྤྱི་བྱས་པ་བྱས་ནས་བཀའ་གནང་བྱས་འདུག་བྱུང་སོང་། དེ་ནས་ལོ་ལྔ་དྲུག་ཅིག་བར་དུ། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་མཛད་གཙོ་རྣམ་པ། བཀའ་ཤག་བཀའ་བློན་རྣམ་པ། དེ་དང་དེ་བཞིན་གྱི་གྲོས་ལ་དབང་བའི་སྐྱེ་བོ་མང་པོ་ཅིག་དང་གོ་བསྡུར་གཏིང་ཟབ་གནང་བའི་མཇུག་འབྲས་ལ་ཡ། 74ལོ་ལ་ཨ་ནི་ང་ཚོས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་མཛད་གཙོ་རྣམ་པ་ཚོ་དང་བོད་ཀྱི་སྐོར་ལ་བཀའ་མོལ་གནང་ཡའི་གོ་སྐབས་བྱུང་བའི་ཉིན་མོ་དེ། ང་ཚོས་རང་བཙན་གྱི་ཚབ་ལ་མིང་དོན་མཚུངས་པའི་རང་སྐྱོང་ཅིག་གི་འབད་རྩོལ་བྱེད་ཡག་གི་སྲིད་བྱུས་དེ་གཏན་ལ་ཕབ་པ་ཡིན་གསུངས་བྱས། 74ལོ་ལ་དབུ་མའི་ལམ་སྲིད་བྱུས་ཐོག་མ་བྱུང་བ་ཞིག་རེད། གྲོས་ཚོགས་དང་བཀའ་ཤག་གཉིས་ཀའི་བསམ་ཚུལ་བསྡུར་བའི་མཐའ་མའི་མང་གཙོའི་ཐག་གཅོད་དང་པོ་བཟོ་འདྲ་དེ་ང་ཚོར་བྱུང་བ་རེད། ད་74ནས་79བར་དུ་སྲིད་བྱུས་འདི་ཡོངས་ཁྱབ་གསལ་བསྒྲགས་གང་ཡང་གནང་ཡོད་མ་རེད། 79ལོ་ལ་སྐབས་དེའི་རྒྱ་ནག་གི་དབང་ཚད་ལྡན་པའི་འགོ་འཛིན་ཏེང་ཞའོ་ཕིང་གིས་སྐུའི་གཅེན་པོ་རྒྱ་ལོ་དོན་གྲུབ་བརྒྱུད་ནས་བོད་རྒྱའི་འབྲེལ་མོལ་གྱི་སྒོ་མོ་ཕྱེ་བ་ཡིན། རང་བཙན་ལས་གཞན་པའི་གནས་ཚུལ་ག་འདྲ་བྱུང་བ་ཡིན་ནའི་བཀའ་བསྡུར་ཐོག་ནས་ཐག་གཅོད་གནང་ཆོག་གི་རེད་ཟེར་ནས་གྲོས་འགོ་བཏོན་པའི་སྐབས་ལ་ཡང་ང་ཚོའི་ངོས་ནས་གཞི་ནས་གོ་བསྡུར་དང་བསམ་གཞིག་བྱེད་མ་དགོས་པར། དབུ་མའི་ལམ་གྱི་སྲིད་བྱུས་གཞི་བཟུང་གིས་ཐད་ཀར་སྐུ་ཚབ་བཏང་གནང་ཡ་དང་འབྲེལ་མོལ་འགོ་འཛུགས་གནང་ཡ་གི་གོ་སྐབས་གྲ་སྒྲིག་ཡོད་བཞིན་པ་དེ་བྱུང་བའི་གནས་སྟངས་འདི་འདྲ་ཅིག་རེད། ཨ་ནི་དེའི་སྐབས་ནས་ང་ཚོས་རང་བཙན་རྩོད་ལེན་བྱེད་ཀྱི་མེད། མིང་དོན་མཚུངས་པའི་རང་སྐྱོང་ཅིག་བྱུང་བ་ཡིན་ན་ང་ཚོ་བཀའ་བསྡུར་ཞུ་གི་ཡིན་ཟེར་ནས་79ནས་99བར་དུ་ལོ་མང་པོ་ཅིག་གི་རིང་ལ་ང་རང་ཚོའི་ངོས་ནས་བྱས་པ་ཡིན་ན་སྔ་ཕྱི་བསྡོམས་པའི་གཟིགས་སྐོར་ཚོགས་པ་དང་སྐུ་ཚབ་ཚོགས་པ་ཐེངས་20ཡས་མས་ཅིག་ཕེབས་ཡོད་རེད། རྒྱ་ནག་རང་གི་གཞུང་འབྲེལ་གྱི་ཡིག་ཆ་ནང་མཚོན་པ་ཡིན་ན། འབྲེལ་མོལ་གྱི་སྐུ་ཚབ་ཐེངས་13ཕེབས་རེད། ཡིན་ནའི་དོན་སྙིང་ལྡན་པའི་གྲུབ་འབྲས་གང་ཡང་བྱུང་ཡོད་མ་རེད། དེའི་རིང་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་རྒྱབ་ལྗོངས་ཀྱི་འཆར་སྣང་གི་ཚུལ་དུ། 87གྱི་ལོ་ལ་ཞི་བའི་དོན་ཚན་ལྔ་ཨ་རིའི་གྲོས་ཚོགས་ནང་ལ་གསལ་བསྒྲགས་བསྐྱངས་པ་རེད། 88ཀྱི་ལོ་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་འགྲེལ་བརྗོད་ཉམས་རྒྱས་པ་ཞིག་སི་ཊ་ར་སི་བྷག་གསུང་བཤད་བྱས་ནས་སི་ཊ་ར་སི་བྷག་གི་ཅིག་གི་ལས་འཆར་གྱི་ཚུལ་དུ་འགྲེལ་བརྗོད་རྒྱས་པ་ཞིག་གནང་ཡོད་རེད། སི་ཊ་ར་སི་བྷག་འགྲེལ་བརྗོད་རྒྱས་པ་མ་གནང་པའི་གོང་ལ་ཡང་ ལོ་དེའི་ཕྱི་ཟླ་དྲུག་པའི་ནང་ལ་ཉིན་བཞིའི་རིང་ལ་ཡང་རྡ་རམ་ས་ལ་ལ་དམིགས་བསལ་ཚོགས་ཆེན་སྐོང་ཚོགས་གནང་བྱས། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གཞུང་ཞབས་ལས་བྱེད་རྣམ་པ། སྤྱི་འཐུས་རྣམ་པ་དབུ་ལ་བཞུགས་པའི་ཐོག་ནས། བོད་ཕྱི་ནང་གི་སྐུ་ཚབ་མཚོན་ཐུབ་པའི་ཚོགས་མི་200ཡས་མས་ཅིག་གིས་ཉིན་ནས་ཉིན་བསྟུད་གོ་བསྡུར་གནང་བྱས། སི་ཊ་ར་སྦག་གསུང་བཤད་ཀྱི་ནང་ལ་ད་དབུ་མའི་ལམ་གྱི་སྙིང་དོན་གྱི་སྲིད་བྱུས་བཅས་དེ་ཞིབ་ཚགས་པོ་བྱས་འགྲེལ་བརྗོད་གནང་པ་དེ་ལ་སྤྱི་མོས་ཀྱི་མོས་མཐུན་ཞུས་པ་རེད། དེ་མང་གཙོའི་བརྒྱུད་རིམ་གྱི་ནང་ནས་དབུ་མའི་ལམ་གྱི་ཐག་གཅོད་དང་པོ་དེ་ཡིན་པ་ལ་ཕལ་ཆེར་བརྩི་ཆོག་ཡག་གི་བཟོ་འདྲ་ཞིག་ཡོད་རེད། སྐབས་དེ་དུས་ང་ཚོས་ངེས་པར་དུ་ཐུགས་དྲན་གསོ་དགོས་ཡ་ཅིག་ལ་ཡ། སྤྱི་མོས་ཀྱི་ཐོག་ནས་སི་ཊ་ར་སྦག་གི་གསུང་བཤད་ལ་རྒྱབ་གཉེར་ཞུས་པའི་སྐབས་ལ། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཡོངས་རྫོགས་པ་ཡོད་རེད། བོད་ཀྱི་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ལོགས་ལ། མཐའ་གཅིག་ཏུ་རང་བཙན་གྱི་དམིགས་ཡུལ་བཟུང་མཁན་ཡང་ཡོད་རེད། ཡང་དམིགས་བསལ་རང་བཙན་དང་རང་སྐྱོང་གི་ཁྱད་པར་མི་ཤེས་མཁན་ཡང་ཡོད་རེད། ཡང་མཐའ་གཅིག་ཏུ་དབུ་མའི་ལམ་གྱི་ཕྱོགས་ལ་ཕེབས་མཁན་ཡོད་རེད། ཡིན་ན་ཡང་སྐབས་དེ་དུས་ཚོགས་ཆེན་ལ་ཡ་ཚོགས་ཞུགས་གནང་མཁན་གྱི་ནང་ལ། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སུ་གང་གིས་སི་ཊ་ར་སྦག་གསུང་བཤད་ལ་ཡ་མོས་མཐུན་མ་ཞུ་མཁན་དང་རྒྱབ་སྐྱོར་མ་ཞུ་མཁན་བཅས་མེད་པ་རེད། དེ་འདྲ་ཡིན་ཙང་སྐབས་དེ་དུས་ང་རང་ཚོའི་བསམ་བློའི་ནང་ལ་གོང་ས་མཆོག་གིས་ལམ་སྟོན་གནང་པའི་དབུ་མའི་ལམ་གྱི་སྲིད་བྱུས་སི་ཊ་ར་སྦག་གི་གསུང་བཤད་ཀྱི་ནང་ལ་ཡ་གང་གསལ་བ་དེ་ལ། གཞིས་བྱེས་བོད་མིའི་སྐུ་ཚབ་མཚོན་པའི་ཚོགས་ཆེན་གྱི་ནང་ནས་སྤྱི་མོས་བྱུང་བ་དེ་གཟི་བརྗིད་ཆེན་པོ་རེད་བསམ་པ་རབ་བྱུང་སོང་། ཨ་ནི་ལྷག་པར་དུ་ཡང་རྒྱུན་དུ་རང་སྐྱོང་གི་གནས་བབ་ལ་ཐུགས་མོས་མི་གནང་མཁན་དེ་ཚོ་གིས་སྐབས་དེ་དུས་རྒྱང་བཞེས་མཐིལ་ཕྱིན་གནང་པའི་རྗེས་ལ་ཡ་ཐུགས་མོས་གནང་པ་དེ་རྣམ་དཔྱོད་ལྡན་པའི་མི་ཡི་འགྲོ་སྟངས་རབ་ཅིག་དང་། རྒྱུ་མཚན་དང་ཅིག་འགྲིག་རྒྱུ་འགྲོ་ས་ཡོད་པའི་གནས་སྟངས་རབ་ཆགས་པ་ཡིན་ཙང་དེའི་གཟི་བརྗིད་ཆེན་པོ་རེད་བསམ། སྐབས་དེ་དུས་དེ་འདྲ་དྲན་མྱོང་། གང་ཡིན་ཟེར་ན་སྐབས་དེ་དུས་ཚོགས་འདུ་ནང་ལ་ང་རང་བཅར་ནས་ཡོད་པའི་སྐབས་ཅིག་ལ་ཆགས་པ་རེད། ད་དེ་གཞི་བཟུང་གིས་འབྲེལ་མོལ་དབུ་འཛུགས་གནང་པའི་རྗེས་ལ་ཡ་དམིགས་བསལ་གྱི་དོན་སྙིང་ལྡན་པ་གང་མ་བྱུང་བ་དང་། ལྷག་པར་དུ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ངོས་ནས་སི་ཊ་ར་སྦག་གི་གསུང་བཤད་ལ་ཡ་འབྲེལ་མོལ་གྱི་གྲོས་གཞི་ནང་ལ་བྱས་ན་འགྲིག་གི་མི་འདུག་ཟེར་ནས་མཐའ་གཅིག་ཏུ་ཚིག་ཐག་ཆོད་པོའི་སྒོ་ནས་ཞུས་པ་ཡིན་ཙང་། ཨ་ནི་92ཀྱི་ལོ་ལ་ཁོང་སྐྱབས་མགོན་ཆེན་པོས་སི་ཊ་ར་སྦག་གི་གསུང་བཤད་དེ་རང་བཞིན་གྱིས་ནུས་མེད་ལ་ཕྱིན་པ་རེད། དེ་འདྲ་ཡིན་ཙང་ཨ་ནི་ངེས་པར་དུ་བསྐྱར་དུ་མ་འོངས་པའི་བོད་དོན་འདི་དག་སེལ་ཐབས་ཀྱི་སྲིད་བྱུས་ག་འདྲ་ཞིག་བཟུང་དང་མ་བཟུང་དེ་མང་མོས་ཐག་གཅོད་འོས་བསྡུའི་ལམ་ནས། ད་དེ་དུས་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་ལ་ཕབ་ཟིན་པའི་སྐབས་སོང་བ་ཡིན་ཙང་། ཨ་ནི་མང་མོས་ཐག་གཅོད་འོས་བསྡུའི་ལམ་ནས་ཐག་གཅོད་གནང་དགོས་རེད་གསུངས་པ་གཞི་བཟུང་། ཨ་ནི་བསྐྱར་དུ་མང་མོས་ཐག་གཅོད་འོས་བསྡུ་གནང་ཡག་གི་ལས་རིམ་འགོ་འཛུགས་ཞུས་པ་རེད། ད་ལས་རིམ་དེ་བརྒྱུད་རིམ་གྱི་ནང་ལ་ཡ་སླར་ཡང་འདེམས་བྱ་འདེམས་བྱེད་ཀྱི་གནས་ཚུལ་ཐག་གཅོད་བྱེད་ཡག་གི་ཆེད་དུ། གཞིས་བཞུགས་བོད་མི་ཁག་ནས་དགོངས་ཚུལ་གང་ཐུབ་ཐུབ་ཅིག་བརྒྱུད་ལམ་སྣ་ཚོགས་ནས་བསྡུ་ཡག་གི་ཐབས་ཤེས་གནང་བ་མ་ཟད། བཙན་བྱོལ་བོད་མི་ཡོངས་ཀྱི་གཞིས་ཆགས་ཁག་དང་སྡོད་སྒར་ཁག་ཚང་མའི་སྐུ་ཚབ་ཡོད་པའི་ཚོགས་ཆེན་ཅིག་བསྐྱར་ཚོགས་ནས་གཟིགས་པའི་སྐབས་ལ་ཡ། བསམ་འཆར་ཡིག་ཐོག་ལ་ཕུལ་མཁན་དང་། དེ་དང་ཕྱོགས་མཚུངས་པའི་དངོས་སུ་ཚོགས་འདུ་ལ་ཕེབས་ནས་དགོངས་འཆར་གནང་མཁན། གཞིས་བཞུགས་བོད་མི་ཚོའི་བརྒྱུད་ནས་བརྒྱུད་ལམ་སྣ་ཚོགས་ཀྱི་ཐོག་ནས་ཞུ་ལན་ཕུལ་མཁན་དེ་ཚོ་ཚང་མ་ལ་ཕྱོགས་བསྡོམས་བརྒྱབ་རྗེས་བརྩིས་པའི་སྐབས་ལ། བརྒྱ་ཆ་64དང་གྲངས་ཆུང་ཁ་ཤས་ཤིག་གིས་ཡང་ན་དབུ་མའི་ལམ་གྱི་སྲིད་བྱུས་རང་འཇགས། ཡང་མིན་ན་གོང་ས་ཆེན་པོའི་ཡིད་བཞིན་ཡིན་ཅེས་དེ་འདྲའི་གང་རུང་ཅིག་གནང་ཡག་ལ་ཡང་མོས་མཐུན་བྱུང་བ་དེ་དངོས་ཡོད་གནས་སྟངས་རེད། བརྒྱ་ཆ་64ཟེར་ནས་ང་ཚོ་ཞུས་བསྡད་ཡ་དེ་དངོས་ཡོད་ཀྱི་གནས་སྟངས་ཅིག་རེད་མ་གཏོགས་དེ་ད་ག་ཚོད་ཚོད་དཔག་བྱས་ནས་བཟོས་བཞག་པ་ཅིག་གང་ཡང་མ་རེད། བཙན་བྱོལ་དང་གཞིས་བཞུགས་གཉིས་ཆ་ནས་འབྱོར་བའི་དགོངས་འཆར་ཡིག་ཆ་ཡོངས་སུ་རྫོགས་པ་དེ་བཙན་བྱོལ་བོད་མིའི་ཡིག་མཛོད་ཀྱི་ནང་ལ་ད་ལྟ་ཡང་ཉམས་པ་མེད་པ་ཞིག་བསྡད་ཡོད་རེད། ཚོགས་འདུ་ཕེབས་མཁན་དེ་ཚོས་དངོས་སུ་རང་དགོངས་འཆར་ག་རེ་གནང་ཡོད་པ་དང་རང་རང་སོ་སོའི་ཡོང་ཁུངས་ཀྱི་ས་གནས་ཁག་གི་དགོངས་འཆར་ག་རེ་ཡོད་པ་དེ་ཚོ་ཡང་མང་ཆེ་བ་ཅིག་ཡིག་ཐོག་ལ་ཡོད་པ་ཤ་སྟག་རེད། ཡིག་ཐོག་ལ་ཡོད་པ་དང་ངག་ཐོག་ནས་གསུངས་པ་ཚོ་ཚང་མ་ལ་ཚོགས་དྲུང་དང་རྩིས་པ་མི་གྲངས་བཞི་ལྔ་ཅིག་གིས་མཉམ་རུབ་བྱས་ནས་ཉི་མ་གཉིས་གསུམ་གྱི་རིང་ལ་ཞིབ་འཇུག་བྱས་ནས་བསྡུས་པའི་མཐའ་མ་དེ་ལ་ཡ་བརྒྱ་ཆ་64འདུག་ཟེར་ཡ་འདུག་བྱུང་བ་རེད། ད་ལྟ་ཡང་དེ་ཚོའི་སྐོར་ལ་བསྐྱར་དུ་བསྐྱར་ཞིབ་གནང་གི་ཡིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ཡིག་མཛོད་ཁག་གི་ནང་ལ་ངེས་པར་དུ་དེ་བསྐྱར་ཞིབ་གནང་ཡག་གི་གཞི་རྩའི་ཡིག་ཆ་ཁག་ཏན་ཏན་བསྡད་ཡོད་ཀྱི་རེད་བསམ་གྱི་འདུག་ཡིན་ནའི་ད་རེས་སང་ཉིན་ཁ་ཤས་ཀྱིས་བརྒྱ་ཆ་64ཟེར་ཡ་དེ་ཚོད་དཔག་ར་ཅིག་རེད། སྦ་ལི་སྦུ་ལི་ར་བྱས་ཐག་བཅད་པ་རེད་མ་གཏོགས་དངོས་ཡོད་ཀྱི་གནས་སྟངས་གཅིག་ནས་གཉིས་སུ་དྲངས་པའི་གནས་ཚུལ་འདི་བྱུང་ཡོད་མ་རེད་ཟེར་བྱས་ནས་དེ་འདྲའི་གསུང་མཁན་ཡང་བར་ལམ་ལ་བྱུང་སོང་། ང་རས་གོ་སོང་། ཨ་ནི་གསུང་མཁན་ཡང་གང་ཟག་གང་བྱུང་མང་བྱུང་མ་ཡིན་པར་སྐབས་དེ་དུས་ལས་ཀྱི་སྣེ་ལ་ཡོད་པ་དང་སྐབས་དེ་དུས་ཚོགས་འདུ་དེ་ཚོ་ནང་ལ་ཆ་ཤས་བཞེས་མཁན་དེ་འདྲའི་གི་རིགས་ནས་གསུང་མཁན་རབ་དེ་འདྲ་བྱུང་སོང་། དེ་ཚོ་ཕྲན་བུ་ཐུགས་འགན་མ་བཞེས་པའི་བཀའ་མོལ་གྱི་བཟོ་འདྲ་རེད། གཅིག་བྱས་ན་སྐབས་དེ་དུས་དངོས་སུ་ཆ་ཤས་མ་བླངས་མཁན་དང་ཨ་ནི་བོད་རིགས་ན་གཞོན་དེ་དུས་ཀྱི་གནས་ཚུལ་གསལ་པོ་མི་ཤེས་མཁན་མང་པོ་དབུ་འཁྲུག་ཡག་གི་ཉེན་ཁ་ཡོད་པ་རེད། འོལ་ཚོད་བྱས་ནས་བཟོས་པ་དེ་འདྲ་རྩ་བ་ནས་ཡོད་མ་རེད། དངོས་ཡོད་ཀྱི་གནས་སྟངས་ཅིག་རེད་ཟེར་ནས་དེ་ངས་བསྐྱར་ལྡབ་བྱས་ནས་ཞུ་ཡག་གི་འདོད་པ་བྱུང་སོང་། ད་དེའི་ནང་ལ་བརྒྱ་ཆ་64དགོངས་ཚུལ་བྱུང་པ་དེ་གཞི་རྩ་ལ་བཞག་ནས་བོད་མི་མང་སྤྱི་འཐུས་ལྷན་ཚོགས། བོད་མི་མང་སྤྱི་འཐུས་ལྷན་ཚོགས་དེ་གཞིས་བྱེས་བོད་མི་ཡོངས་ཀྱི་སྐུ་ཚབ་མཚོན་པའི་སྒྲིག་འཛུགས་ཁྱད་པར་བ་ཅིག་ཡིན་ཟེར་ནས་གང་གས་ད་ད་ལྟ་བར་དུ་འདི་གསུངས་བསྡད་ཀྱི་ཡོད་རེད། 97ཕྱི་ཟླ་9པའི་གྲོས་ཚོགས་ཀྱི་ནང་ལ་ཚོགས་ཆེན་གྱི་དགོངས་འཆར་དང་ཡིག་ཐོག་ལ་བསྡུས་པའི་དགོངས་འཆར་བཅས་ཏེ་བསྐྱར་ཞིབ་གནང་པའི་ཐོག་ནས་ཨ་ནི་གྲོས་ཚོགས་ནང་བགྲོ་གླེང་མཐར་ཕྱིན་པ་གནང་པའི་རྗེས་ལ་ཡ་ཕྱི་ཟླ་9པའི་ཚེས་18ཉིན་མོ་དེ་སྤྱི་མོས་གྲོས་ཆོད་བཞག་ཡོད་རེད། དེའི་སྤྱི་མོས་གྲོས་ཆོད་ཀྱི་ནང་ལ་ཡ་མ་འོངས་པའི་བོད་དོན་བདེན་མཐའ་གསལ་ཐབས་ཀྱི་སྲིད་བྱུས་ག་འདྲ་ཅིག་བཟུང་དང་མ་བཟུང་དེ་གོང་ས་སྐྱབས་མགོན་ཆེན་པོས་རྒྱལ་སྤྱིའི་གནས་བབ་དང་རྒྱལ་ནང་གི་གནས་བབ་ལ་གཟིགས་བྱས་དུས་ནས་དུས་སུ་ཡེ་ཤེས་དབྱིངས་དཔྱད་ཀྱི་ཐག་གཅོད་གནང་རོགས་གནང་། གོང་ས་མཆོག་གིས་ཐག་གཅོད་གང་གནང་བ་དེ་ལ་མང་མོས་ཐག་གཅོད་འོས་བསྡུའི་ལམ་ནས་ཐག་ཆོད་པ་དང་གནས་ཚད་མཚུངས་པའི་ངོས་འཛིན་ཞུ་གི་ཡིན་ཟེར་ནས་སྤྱི་མོས་གྲོས་ཆོད་བཞག་ཅིང་འབུལ་ལམ་ཞུས་པ་རེད། སྤྱི་མོས་གྲོས་ཆོད་དེ་ལ་བརྟེན་ནས་98ཀྱི་གསུམ་བཅུ་དུས་ཆེན་གྱི་དཀོན་མཆོག་གི་གསུང་འཕྲིན་གྱི་ནང་ལ་ཡ་དམིགས་བསལ་ཚོགས་ཆེན་དང་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་མོས་གྲོས་ཆོད་ཀྱི་དགོངས་དོན་གཞིར་བཟུང་གོང་ས་མཆོག་གིས་ད་དབུ་མའི་ལམ་གྱི་སྲིད་བྱུས་རྒྱུན་མཐུད་གནང་ནས་འཛིན་སྐྱོང་གནང་གི་ཡིན་ཟེར་ནས་བཀའ་འདུག་སེ་ཕེབས་ཡོད་རེད། བྱས་ཙང་དེ་མང་ཚོགས་དང་གྲོས་ཚོགས་ཀྱི་འགན་འཁྱེར་བའི་ཐོག་ནས་ཆ་ཤས་བླངས་རྗེས་ཐག་གཅོད་བྱས་པའི་རིམ་པ་གཉིས་པ་རུ་འདུག་བྱུང་བ་རེད་ཞུ་ཡ་ཡིན། 2002ནས་འབྲེལ་མོལ་བསྐྱར་གསོ་བྱུང་བ་རེད། འབྲེལ་མོལ་བསྐྱར་གསོ་བྱུང་བའི་རྗེས་ལ་ཡ་ཨ་ནི་རིམ་པས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བསམ་ཚུལ་དང་དོགས་པ་རྣམ་རྟོག་ག་རེ་ག་རེ་ཡོད་རེད་ཅེས་ང་རང་ཚོས་ཞིབ་ཚགས་པོ་བྱས་ཕྱིན་པའི་ཐོག་ནས་དབུ་མའི་ལམ་གྱི་ནང་དོན་གྱི་ཞིབ་ཚགས་པོའི་གནས་སྟངས་དེ་ཚོ་ལ་འགྱུར་བ་ག་ལ་གང་འཚམ་ཕྱིན་ཡོད་རེད། ད་ལྟ་གོང་དུ་ཞུས་པ་ནང་བཞིན་སི་ཊྲེ་སི་བྷག་གི་གསུང་བཤད་ནང་ལ་ཡོད་པ་དེ་ནི་རང་བཞིན་གནས་མེད་དུ་ཕྱིན་ཚར་བ་ཞིག་རེད། དེའི་རྗེས་ལ་ཡང་ང་ཚོས་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ནང་དོན་གྱི་ཞིབ་ཚགས་པོའི་གནས་སྟངས་བཅས་དེ་2005-6གི་བར་དུ་གསལ་པོ་གང་ཡང་བཟོས་ཡོད་མ་རེད། སླར་ཡང་2008ཀྱི་ལོ་ལ་བོད་ཕྱི་ནང་གི་ནང་ལ་གནས་ཚུལ་མང་པོ་ཅིག་ བྱུང་བའི་ཉེར་ལེན་དང་། འགྲོ་བཞིན་པའི་བོད་རྒྱ་འབྲེལ་མོལ་དེ་དེ་ཙམ་གྱིས་མདུན་སྐྱོད་མ་ཐུབ་པར། སྤྱི་ཚོགས་ཀྱི་ནང་ལ་སྐབས་དེ་དུས་རྒྱལ་སྤྱི་ནང་བྱུང་བའི་ལས་འགུལ་དང་བོད་ནང་བྱུང་བའི་ལས་འགུལ་མང་པོ་ཅིག་གི་གནས་སྟངས་ལ་བརྟེན་ནས། མ་འོངས་པའི་བོད་ཀྱི་བདེན་མཐའ་གསལ་ཐབས་ཀྱི་སྲིད་བྱུས་སྐོར་ལ་བསྐྱར་ཞིབ་དགོས་ཡག་གི་དགོངས་ཚུལ་ཤུགས་ཆེན་པོ་བྱུང་བ་ཡིན་ཙང་། ཨ་ནི་2008ཀྱི་ལོ་ལ་བསྐྱར་དུ། ཕྱི་ཟླ་11པའི་ནང་ལ་ཡ་ཉིན་དྲུག་གི་རིང་ལ་རྡ་རམ་ས་ལ་ལ་ཡ་བཅའ་ཁྲིམས་དོན་ཚན་59པའི་འོག་གི་ཨ་ནི་ཆ་རྐྱེན་འོག་ལ་ཡ་དམིགས་བསལ་ཚོགས་ཆེན་ཚོགས་མི་600མ་ཟིན་ཙམ་ཡོད་པ་ཅིག་སྐོང་ཚོགས་གནང་བ་རེད། དེའི་སྐབས་ལ་ཡང་བོད་ནང་ནས་གཞིས་བཞུགས་བོད་མི་ཚོའི་དགོངས་ཚུལ་བསྡུ་ཡག་གི་ཐབས་ཤེས་དངོས་ཤུགས་བརྒྱུད་གསུམ་ནས་གནང་བ་རེད། སྐབས་དེའི་ཚོགས་ཆེན་སྐབས་ལྟ་བུ་ཡིན་པ་ཡིན་ན། དགོངས་ཚུལ་མི་མཐུན་པའི་ཆབ་སྲིད་ཀྱི་ལྟ་གྲུབ་གསུང་མཁན་ཡོངས་སུ་རྫོགས་པའི་སྐུ་ཚབ་མ་ཚང་བ་མེད་པ་ཅིག་ཡོད་བསྡད་པ་རེད། སྐབས་དེ་དུས་ང་ཚོ་བཀའ་ཤག་ནང་ལ་ཡོད་པའི་སྐབས་རེད། ༸གོང་ས་༸སྐྱབས་མགོན་ཆེན་པོའི་དམིགས་བསལ་བཀའ་ཤག་ལ་ཡ་བཀའ་མངགས་གནང་ནས། ད་རེས་ཚོགས་འདུ་ནང་ལ་ཕྱི་ལོགས་ནས་ཕེབས་མཁན་གྱི་ཚོགས་འཐུས་རྣམ་པ་ཚོའི་དགོངས་འཆར་གཙོ་འདོན་གནང་ཡག་གོ་སྐབས་ཕུལ་དགོས་ཡོད་པ་དང་། བཀའ་ཤག་གི་ངོས་ནས་སྲིད་བྱུས་འདི་འདྲས་ཅིག་བྱས་ན་ཡག་པོ་ཡོད་རེད་ཟེར་ནས་མང་ཚོགས་ཀྱི་ནང་ལ་གཏམ་བཤད་བྱེད་ཡག་དང་བརྒྱུད་སྐུལ་བྱེད་ཡག་དེ་འདྲས་གང་ཡང་བྱེད་ཆོག་གི་མ་རེད། མཐའ་མའི་ཐག་གཅོད་ག་འདྲ་ཅིག་ལ་ཕྱིན་པ་ཡིན་ནའི། དེ་ལ་ཡང་ང་ཚོས་ཐེ་ཚོམ་མེད་པའི་ཐོག་ནས། ཚོགས་ཆེན་འདིའི་མཐའ་མའི་ཐག་གཅོད་གང་བྱུང་བ་དེ་ལ། བཙན་བྱོལ་གཞུང་བཙན་བྱོལ་སྒྲིག་འཛུགས་ཀྱིས་ཁས་ལེན་བྱས་བྱས་བྱས་ནས་འགྲོ་ཡ་རེད་མ་གཏོགས། དེ་ལ་ཡང་ཐེ་ཚོམ་ནང་ལོན་བྱས་གང་ཡོད་མ་རེད་ཟེར་ནས་བཀའ་གསལ་པོ་གནང་སོང་། དེ་དོན་གཞིར་བཟུང་གིས་ཚོགས་འདུ་ཉི་མ་དྲུག་གི་རིང་ལ་ཡ་ཚོགས་ཆེན་ཚོགས་ཆུང་བསྐྱར་ཞིབ་གོ་བསྡུར་ཡག་པོ་ཞེ་པོ་བྱུང་པ་རེད། ཚང་མ་ལ་དགོངས་ཚུལ་རྒྱུ་མཚན་བཅས་པ་གསུང་ཡག་གོ་སྐབས་བྱུང་པ་རེད། ཡིན་ནའི་མཐའ་མའི་སྡོམ་བརྒྱབ་པའི་སྐབས་ལ་ཡ། དབུ་མའི་ལམ་གྱི་སྲིད་བྱུས་རྒྱུན་འཁྱོངས་བྱེད་ཡག་ལ་ཐུགས་སྨོན་གནང་མཁན་བརྒྱ་ཆ་88ར་ཅིག་82 83ཅིག་བར་དུ་བྱུང་བསྡད་པ་རེད། དེ་ཡིས་མང་ཚོགས་དང་གྲོས་ཚོགས་ཀྱི་ལམ་ནས་མང་གཙོའི་བརྒྱུད་ལམ་གྱི་ཐོག་ནས་གཏན་འབེབས་གནང་བའི་རིམ་པ་གསུམ་པ་རབ་རེད། ཨ་ནི་དེའི་རྗེས་ལ་ཡ་ཡང་བསྐྱར་དུ་ཕྱི་ལོ་2010ལོ་ལ་ཡ་ཕྱི་ཟླ་3པའི་ཚེས་20ཉིན་མོ་དེ་ཡང་བསྐྱར་གྲོས་ཚོགས་ཀྱི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་འཕྲིན་ལ་ཡ་ཐུགས་རྗེ་ཆེ་ཞུའི་གྲོས་འཆར་དང་། ཨ་ནི་དམིགས་བསལ་དབུ་མའི་ལམ་གྱི་སྲིད་བྱུས་སྐོར་ལ་བོད་རྒྱ་འབྲེལ་ལམ་འབྲེལ་མོལ་སྐོར་ལ་ཡ་སྤྱི་འཐུས་ལྷན་ཚོགས་ཀྱིས་གསན་བཞེས་གནང་རྗེས་དེའི་རྗེས་ལ་སྤྱི་མོས་གྲོས་ཆོད་བཞག་ཡོད་རེད། དེ་སྤྱི་མོས་གྲོས་ཆོད་ཀྱི་ནང་ལོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོས་ད་ལྟ་བར་དུ་གང་འཛིན་པ་གནང་བའི་དབུ་མའི་ལམ་གྱི་སྲིད་བྱུས་དེ་རང་མུ་མཐུད་ནས་དེ་ལ་ཡ་གྲོས་ཚོགས་ཀྱི་སྤྱི་མོས་ཀྱི་རྒྱབ་སྐྱོར་ཡོད་ཟེར་ནས་གསུངས་པ་རེད། དེ་རིམ་པ་བཞི་པ་རབ་དེ་རེད། འོ་འདུག་ཟེར་ནས་དེའི་རྗེས་ལ་ཡང་ཚོགས་ཆེན་མང་པོ་ཚོགས་ཡོད་རེད། དེ་ཚང་མའི་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་ལ་རྒྱབ་སྐྱོར་མ་གཏོགས་དགག་བྱ་བྱེད་མཁན་བྱུང་ཡོད་མ་རེད། དེ་འདྲ་སོང་བ་ཡིན་ཙང་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་མང་ཚོགས་དང་མང་ཚོགས་ཀྱི་སྐུ་ཚབ་མཚོན་པའི་གྲོས་ཚོགས་ཀྱིས་ཧོལ་རྒྱུག་མ་ཡིན་པ། ཞིབ་འཇུག་དང་བཀའ་བསྡུར་ཆ་ཚང་གནང་བའི་རྗེས་ལ་ཡ་ཨ་ནི་བསམ་བཞིན་དུ་ཤེས་བཞིན་དུ་ཐག་གཅོད་གནང་བའི་མང་གཙོའི་ཐག་གཅོད་ཅིག་ཡིན་པ་དེ། མི་མང་བརྒྱ་ཆ་མང་ཤོས་ཅིག་གིས་ཁ་ཞེ་གཉིས་མེད་ཀྱི་ཡིད་ཆེས་ཞུ་ཡག་གི་སྲིད་བྱུས་ཅིག་ཡིན་པ་དེ། ང་ཚོས་འདོད་ཀྱང་རུང་མ་འདོད་ཀྱང་རུང་དངོས་ཡོད་གནས་ཚུལ་དེ་ཆགས་བསྡད་ཡོད་རེད། དེ་འདྲ་སོང་བ་ཡིན་ཙང་དབུ་མའི་ལམ་གྱི་སྲིད་བྱུས་ཟེར་ཡ་དེ་རྒྱལ་བ་རིན་པོ་ཆེ་སྐུ་རྐྱང་གི་ཐག་གཅོད་ནང་ནས་མར་བཙན་དབང་གིས་བསྐོས་བཞག་པའི་བཟོ་འདྲ་ཅིག་དང་། ཡང་མིན་ན་བཀའ་ཤག་གི་མི་ཉུང་ཤས་ཅིག་གིས་ རང་མཚམས་ཀྱི་ཐག་གཅོད་བྱས་པ་ཅིག་མིན་པ་དེ་མང་ཚོགས་ཀྱིས་གསལ་པོ་བྱས་ནས་མཁྱེན་དགོས་ཡ་དེ་ཞེ་དྲག་གལ་ཆེན་པོ་རེད་བསམ་གྱི་འདུག་ད་དེའི་བྱུང་རིམ་དེ་རེད། ད་དབུ་མའི་ལམ་སྲིད་བྱུས་ཁོ་རང་གི་ངོ་བོ་ར་བ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། དབུ་མའི་ལམ་ཟེར་ཡ་དེ་མཐའ་གཉིས་དང་བྲལ་བ་ཅིག་ལ་ནམ་རྒྱུན་ཆ་ཅན་ང་ཚོས་ལབ་བསྡད་ཡ་དེ་རེད། སྐབས་འདིའི་མཐའ་གཉིས་དེ་རྒྱ་ནག་ནས་ཁ་བྲལ་ལ་ཕྱིན་ནས་བོད་རང་བཙན་བསྐྱར་གསོ་བྱེད་ཡ་དེ་མཐའ་གཅིག་རེད། ད་ལྟ་བོད་ཀྱི་ནང་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་དབང་སྒྱུར་བྱེད་སྟངས་ག་འདྲ་ཡོད་པ་དེ་རང་འཇགས་བྱས་ནས་བསྡད་ཡ་དེ་མཐའ་གཉིས་པ་དེ་རེད། ད་ལྟའི་གནས་བབ་ཀྱིས་འགྲིག་གི་མི་འདུག་ཁ་བྲལ་ཡང་འགྲོ་གི་མེད་ཟེར་ནས་ལབ་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་ཆབ་སྲིད་ཀྱི་ངོ་བོ་ར་བ་དེ་འདྲ་ཅིག་རེད། ད་ཁ་བྲལ་ལ་མ་ཕྱིན་པ་བྱས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ཁོངས་སུ་སྡོད་སྟངས་དེ་ལ་འདྲ་མི་འདྲ་ཁ་ཤས་བྱུང་ཡོད་རེད། ཐོག་མ་ང་རང་ཚོའི་དགོངས་ཚུལ་ལ་བྱས་པ་ཡིན་ན། ཚད་མཐོའི་རང་སྐྱོང་དང་དམིགས་བསལ་འཛིན་སྐྱོང་གི་ས་ཁུལ། རྒྱལ་ཁབ་གཅིག་ལ་ལམ་སྲོལ་གཉིས་ཀྱི་ལྟ་གྲུབ་འོག་ནས་དེ་འདྲ་ཅིག་ལ་དམིགས་ཡུལ་བཟུང་བ་རེད། ཡིན་ནའང་འབྲེལ་མོལ་རིམ་པ་བྱུང་བའི་རྗེས་ལ་ཡ། 2007་8་9་དེ་བ་ལ་ཕེབས་དུས་སྐབས་ལ། གསུམ་བཅུ་དུས་ཆེན་གྱི་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་འཕྲིན་ཁག་ལ་གཟིགས་པ་ཡིན་ན། གནས་ཚུལ་གཞན་པ་གང་ཡང་མ་གོ་བ་བྱས་ནས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་ད་ལྟ་ལག་ལེན་བསྟར་བཞིན་པའི་རྩ་ཁྲིམས་ཀྱི་ནང་ལ་མི་རིགས་ས་གནས་རང་སྐྱོང་གི་ཆ་རྐྱེན་གང་ཡོད་པ་བཅས་དེ་གཅིག་ཀྱང་མ་ལུས་པ་ཆ་ཚང་ལག་བསྟར་དགོས་ཡ། དེ་ད་དབུ་མའི་ལམ་གྱི་གཞི་རྩ་གི་གནད་དོན་སྙིང་པོ་ར་བ་དེ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་གཉིས་ཆ་གི་ནང་ལ་གྲངས་ཉུང་མི་རིགས་ལ་ཡ་མི་རིགས་ས་གནས་རང་སྐྱོང་གི་གནས་བབ་གང་ཐོབ་ཐང་ཡོད་པ་བཅས་དེ་ད་ལྟ་བརྒྱ་ཆ་ཁ་ཤས་ཡང་ལག་ལེན་བསྟར་ཡོད་མ་རེད། དེ་བརྒྱ་ཆ་ཐམ་པ་ལག་ལེན་བསྟར་དགོས་ཡ་དང་། དེ་ཡི་ཁྲིམས་དང་མཐུན་པ་བྱས་ནས་ལག་བསྟར་བྱེད་དགོས་ཡ། ལག་བསྟར་བྱེད་ཕྱོགས་ག་འདྲ་ཡིན་པ་ཚོ་ཚང་མ་ལ་ང་ཚོ་གསལ་པོ་བྱས་ནས། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཡིག་ཆ་ཟེར་དེ་ནང་ཞིབ་ཚགས་པོ་བྱས་ནས་བཀོད་ཡོད་རེད། བྱས་ཙང་དབུ་མའི་ལམ་ཟེར་ཡ་གི་མཐའ་གཉིས་བྲལ་སྟངས་རབ་ཏུ་འདུག་སེ་རེད། ད་དེའི་རྗེས་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་མཉམ་ཐོག་ལ་འདོར་དུ་མི་རུང་བའི་ཡན་ལག་གི་ཆ་རྐྱེན་གཉིས་བཞག་ཡོད་རེད། ཡན་ལག་གི་ཆ་རྐྱེན་དང་པོ་དེ་ག་རེ་རེད་ཟེར་ན། ཆོལ་གསུམ་བོད་རིགས་ཡོངས་རྫོགས་དེ་འཛིན་སྐྱོང་སྒྲིག་འཛུགས་གཅིག་གི་འོག་ལ་འགྲོ་ཡ། གང་ལྟར་ཆོལ་ཁ་གསུམ་གྱི་མི་སུ་འདྲ་ཞིག་ཡིན་པ་ཡིན་ནའི། ས་ཁྱོན་དང་མི་འབོར་གང་ཡང་ཕྱི་ལོགས་ལ་མ་ལྷག་པ་བྱས་ནས། མི་རིགས་ས་གནས་རང་སྐྱོང་གི་སྒྲིག་འཛུགས་ག་འདྲས་བྱུང་པ་ཡིན་ན། སྒྲིག་འཛུགས་དེའི་ནང་ལ་ཆོལ་ཁ་གསུམ་གྱི་མི་རིགས་ཡོངས་རྫོགས་ཚུད་དགོས་ཡ། ཆོལ་གསུམ་ཁ་བྲལ་ལ་མི་འགྲོ་ཡ་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དམིགས་ཡུལ་གྱི་ནང་ནས་དམིགས་ཡུལ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དཔེར་ན་རང་བཙན་རྩོད་ལེན་བྱེད་ཡག་གི་ལས་རིམ་མུ་མཐུད་ནས་ཕྱིན་པ་ཡིན་ན། ང་ཚོའི་རང་བཙན་རྩོད་ཡག་གི་ཐོབ་ཐང་དེ་ག་འདྲས་ཅིག་ཆགས་ཀྱི་ཡོད་རེད། 51་གི་ལོ་ལ་གྲོས་མཐུན་དོན་ཚན་17་གྱི་འོག་ལ་བོད་རང་བཙན་ཤོར་བ་རེད། བོད་རང་བཙན་ཤོར་བའི་སྐབས་ལ་དགའ་ལྡན་ཕོ་བྲང་གི་མངའ་ཁོངས་ལ་ཡོད་པའི་རང་བཙན་གྱི་རྒྱལ་ཁབ་ཀྱི་ཆ་ཤས་ལ་ཡོད་པའི་བོད་རིགས་ག་ཚོད་ཡོད་རེད། མི་འབོར་གྱི་ཆ་ནས་བྱས་པ་ཡིན་ན་45་46་ཅིག་མ་གཏོགས་ཡོད་མ་རེད། ས་ཁྱོན་གྱི་ཆ་ནས་བྱས་པ་ཡིན་ན་ས་ཁྱོན་གྱི་བརྒྱ་ཆ་ཧ་ལམ་གཅིག་གི་37་38་ཅིག་མ་གཏོགས་ཚར་གྱི་ཡོད་མ་རེད། གང་ལྟར་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་འོག་ལ་ཡ་བོད་རང་སྐྱོང་ལྗོངས་ཟེར་ཡག་གི་ས་ཁུལ་དང་དེའི་མི་འབོར་དེ་རྐྱང་རྐྱང་ཅིག་མ་གཏོགས་ལྷག་གི་ཡོད་མ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཆ་ཤས་ལ་བསྡད་ནས་མི་རིགས་ས་གནས་རང་སྐྱོང་གི་གནས་བབ་ལ་ལོངས་སུ་སྤྱོད་ཡག་གི་ཕྱོགས་ལ་འབད་རྩོལ་བྱས་པ་ཡིན་ན། ཨ་ནི་བོད་རིགས་ཡོངས་སུ་རྫོགས་པ་དེ་ད་ལྟ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གྲངས་ཉུང་མི་རིགས་55་ཡོད་པའི་ནང་ནས་བོད་རིགས་ཟེར་ཡ་དེ་གཅིག་རེད་མ་གཏོགས་དེ་མང་པོ་ཅིག་གང་ཡང་ཡོད་མ་རེད། དེ་ཚང་མ་ལ་འཛིན་སྐྱོང་གཅིག་འོག་འགྲོ་དགོས་ཡ་དེ་ དབུ་མའི་ལམ་གྱི་སྲིད་བྱུས་ཀྱི་འདོར་དུ་མི་རུང་བའི་ཆ་ཤས་གཅིག་རེད། དབུ་མའི་ལམ་སྲིད་བྱུས་ཀྱི་འདོར་དུ་མི་རུང་བའི་ཆ་ཤས་གཞན་པ་དེ། དབུ་མའི་ལམ་གྱི་སྲིད་བྱུས་སྒྲུབ་པའི་ཐབས་ལམ་ག་འདྲ་ཞིག་ཡིན་པ་ཡིན་ན་ཡང་། རྣམ་པ་ཐམས་ཅད་དུ་འཚེ་མེད་ཞི་བའི་ལམ་ཁོ་ན་མ་གཏོགས་འཚེ་བའི་ལམ་གྱི་ནང་ལ་མི་འགྲོ་ཡ་དེ་ང་ཚོའི་ཆ་རྐྱེན་གཉིས་པ་དེ་རེད། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་ཁ་བྲལ་ལ་མ་ཕྱིན་པ་བྱས་ནས། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་རིགས་ས་གནས་རང་སྐྱོང་གི་བཅའ་ཁྲིམས་ནང་ལ་གསལ་བའི་རང་སྐྱོང་གི་ཆ་རྐྱེན་གང་ཡོད་པ་དེ་ཆ་ཚང་ལག་ལེན་ལ་བསྟར་དགོས་ཡ། རང་སྐྱོང་གི་ཆ་རྐྱེན་གང་ཡོད་པ་དེ་ཆ་ཚང་ལག་ལེན་ལ་བསྟར་ཡ་དེ་བོད་རིགས་ཡོངས་རྫོགས་ལ་བསྟར་དགོས་ཡ། དེ་བསྟར་བའི་ཐབས་ལམ་དེ་འཚེ་མེད་ཞི་བའི་ལམ་ཁོ་ནའི་ནང་འགྲོ་དགོས་ཡ། དེ་འདྲས་ཀྱི་ཆ་རྐྱེན་འཛོམས་བསྡད་པ་ཅིག་ལ་ཡ་དབུ་མའི་ལམ་གྱི་སྲིད་བྱུས་ཟེར་ནས་ལབ་བསྡད་ཀྱི་ཡོད་རེད། དེ་འདྲ་བའི་དབུ་མའི་ལམ་གྱི་སྲིད་བྱུས་དེ་ཞིབ་ཚགས་པོ་བྱས་ནས་འགྲེལ་པ་ག་པར་བྱས་ཡོད་རེད་ཟེར་ན། ཡིག་ཆ་གཉིས་ཀྱི་ནང་ལ་ཡོད་རེད། ཡིག་ཆ་དང་པོ་དེ་2008ཀྱི་ལོ་ལ་འབྲེལ་མོལ་ཐེངས་བདུན་པའི་སྐབས་སྤྲད་པའི་བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་ཟེར་ཡག་ཡིག་ཆ་དེ་དང་། ཨ་ནི་དེའི་རྗེས་ལ་ཡ་ཡིག་ཆ་དེ་ལ་ལོག་པའི་འགྲེལ་བརྗོད་མང་པོ་ཅིག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ནས་བྱས་པ་ཡིན་ཙང་། དེའི་ཕར་ཅིག་གི་འགྲེལ་བརྗོད་ཀྱི་ཚུལ་དུ། ཨ་ནི་འབྲེལ་མོལ་ཐེངས་དགུ་པའི་སྐབས་ལ་ཡ་བསམ་འཆར་གྱི་ཐོག་ལ་འགྲེལ་བརྗོད་ཀྱི་ཡིག་ཆ་ཟེར་གཉིས་སྤྲད་ཡོད་རེད། དེ་ཚོའི་ཡིག་ཆ་ཆེ་དེ་བོད་ཡིག་དབྱིན་ཡིག་རྒྱ་ཡིག་ལ་སོགས་པ་ཚང་མའི་ནང་ལོགས་ལ་ད་ལྟ་ཡང་མང་ཚོགས་ཀྱིས་གཟིགས་ཆོག་ཆོག་དྲ་རྒྱ་ཁག་གི་ནང་ལ་ཡོད་བསྡད་པ་ཅིག་རེད། ཞིབ་ཚགས་པོ་བྱས་ནས་མཁྱེན་ཡག་གི་ཐུགས་འདོད་ཡོད་པ་ཡིན་ན། ད་ལྟ་ཡང་གཟིགས་ཆོག་ཆོག་ཡོད་རེད། ད་དེ་རྗེས་དེ་གཟིགས་པ་ཡིན་ན། ཨ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བྱུང་རིམ་དང་། ངོ་བོ་དང་། དེའི་དགོས་དམིགས་ཡོངས་རྫོགས་པ་དེ་མཁྱེན་ཐུབ་ཡག་ཅིག་རེད་བསམ་གྱི་འདུག་དབུ་མའི་ལམ་གྱི་སྲིད་བྱུས་བཟུང་བ་ལ་བརྟེན་ནས། ད་ལྟ་བར་དུ་བོད་ཀྱི་འཐབ་རྩོད་ཀྱི་གནས་བབ་དེ་རྒྱལ་སྤྱི་ནང་ལ་མ་བརླག་པ་བྱས་ནས་བསྡད་ཐུབ་པ་ཅིག་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མཛད་པ་འཕྲིན་ལས་གསུང་བ་ཅིག་གིས་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ལས་དོན་ག་འདྲ་ཞིག་ཡིན་པ་ཡིན་ནའི་ཤར་བསྐྱོད་བྱས་ནས་འགྲོ་ཐུབ་ཡ། ལྷག་པར་དུ་རྒྱ་མི་རིགས་ནང་ནས་ཤེས་ཡོན་ཅན་དང་བསམ་བློ་ཡོད་མཁན་གྱི་མི་འབོར་ཧ་ཅང་ཆེན་པོ་ཅིག་གིས་ཨ་ནི་བོད་ཀྱི་གནས་བབ་ཀྱི་ཐོག་ལ་སེམས་ཤུགས་ཀྱི་རྒྱབ་སྐྱོར་དང་མོས་མཐུན་རག་ཡ་ལ་སོགས་པ་ད་གྲུབ་འབྲས་རླབས་ཆེན་ཅིག་ཐོན་ཡོད་པ་དེ་ད་ངས་ད་ལྟ་དུས་ཚོད་ཐུང་ཐུང་གི་ནང་ལ་ཞིབ་ཚགས་པོ་ཞིག་ཞུ་ཐུབ་ཡ་མི་འདུག་སྟེ། དེ་རྗེས་མཁྱེན་འདོད་ཡོད་པ་ཡིན་ན་ཡིག་ཆ་ཁག་ལ་གཟིགས་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བྱུང་བའི་གྲུབ་འབྲས་དེ་རླབས་ཆེན་གྱི་གྲུབ་འབྲས་ཅིག་རེད་མ་གཏོགས་གྲུབ་འབྲས་ཆུང་ཆུང་གང་ཡང་མ་རེད། ཁ་ཤས་ཀྱིས་དེ་འདྲའི་དགོངས་ཀྱི་ཡོད་རྒྱུ་རེད། དབུ་མའི་ལམ་གྱི་སྲིད་བྱུས་ཟིན་ནས་གྲུབ་འབྲས་གང་ཡང་ཐོན་ཡོད་མ་རེད་དགོངས་པ་རེད། དེ་ཚོ་ཏོག་ཙམ་གཟིགས་རྒྱ་ཆུང་བའི་རྟགས་རེད། རྒྱལ་སྤྱིའི་ཆབ་སྲིད་ཀྱི་གནས་སྟངས་མང་པོ་ཞིག་གི་ཐོག་ནས་སྡོམ་བརྒྱབ་ནས། བོད་དོན་བདེན་མཐའ་གསལ་ཡག་ཟེར་ཡག་དེ་ལས་སླ་པོ་ཞིག་གང་ཡང་མ་རེད། དེ་ནི་གསལ་མེད་པ་དེ་དངོས་ཡོད་གནས་སྟངས་རེད། ཡིན་ནའི་དེ་ལས་གཞན་པའི་དབུ་མའི་ལམ་གྱི་སྲིད་བྱུས་ལ་བརྟེན་ནས་བོད་ཀྱི་ཆབ་སྲིད་དང་། དེ་དང་ཕྱོགས་མཚུངས་པའི་ཆོས་དང་རིག་གཞུང་གི་འཛིན་སྐྱོང་ལ་སོགས་པ་ཚང་མའི་ཐོག་ལ་ཡ། ལྷག་པར་དུ་བཙན་བྱོལ་བོད་མིའི་ཁེ་ཕན་གྱི་ཐོག་ལ་ག་འདྲས་ཅིག་ཐུགས་ཕན་ཆེན་པོ་གསོས་ཡོད་པ་དེ་ཨ་ནི་ཡིག་ཆ་ཁག་ལ་གཟིགས་ན་མཁྱེན་མདོག་ཁ་པོ་རེད། ཕྱོགས་གཞན་པ་ཅིག་ནས་བལྟས་པ་ཡིན་ན། དབུ་མའི་ལམ་གྱི་སྲིད་བྱུས་ཀྱི་གྲུབ་འབྲས་ཐོན་ཡོད་མ་རེད་གསུང་མཁན་དེ་ཚོས་ད་སྲིད་བྱུས་ག་འདྲས་ཅིག་གི་གྲུབ་འབྲས་ཐོན་ཡོད་རེད་ཟེར་ནས་བཀའ་འདྲི་ཞུས་པ་ཡིན་ན། དེ་ལས་ལན་གནང་ཡ་ཁག་པོ་རེད་བསམ་འདུག་ད་ལྟ་རྒྱལ་སྤྱི་ནང་ལ་ང་ཚོ་གནས་ཚད་ངེས་ཅན་ཅིག་གི་ཐོག་ལ་སླེབས་ཡོད་པ་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་གྲུབ་འབྲས་ལ་བརྟེན་ནས་སླེབས་པ་རེད་པས། སྲིད་བྱུས་གཞན་པ་ཅིག་གི་གྲུབ་འབྲས་ལ་བརྟེན་ནས་སླེབས་པ་རེད་པས། དེ་གཟིགས་པ་ཡིན་ན། དབུ་མའི་ལམ་ལས་གཞན་པའི་སྲིད་བྱུས་ག་འདྲ་ཡིན་པ་ཡིན་ནའི། དེ་ཚོ་ཚང་མ་ལ་གྲུབ་འབྲས་འདི་ཡིན་ཟེར་བསྟན་ཡ་ཅི་ཡང་ཡོད་མ་རེད། གྲུབ་འབྲས་བསྟན་ཡ་ཡོད་པ་དེ་དབུ་མའི་ལམ་གྱི་སྲིད་བྱུས་རྐྱང་པ་རེད་ཟེར་ནས་དེ་ཞུས་པ་ཡིན་ན། དེ་ལ་ཡ་འགལ་བ་གང་ཡང་ཡོད་མ་རེད་བསམ་གྱི་འདུག་ད་ད་ནི་དེ་བཀའ་མོལ་ཞུ་ཡག་གི་སྡིངས་ཆ་འདིའི་གོ་སྐབས་བཟུང་ནས། ཁ་སང་ཕྱི་ཟླ་4པའི་ཚེས་15ཉིན་མོ་དེ། རྒྱ་ནག་གི་ཆབ་སྲིད་འཛིན་སྐྱོང་ལྷན་ཚོགས་ནས་བོད་སྐོར་ལ་ཡ། ཤོག་དཀར་པོ་ཞིག་བཏོན་ཡོད་རེད། ཤོག་དཀར་པོ་དེའི་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྐོར་ལ་ཡ་རིང་པོ་ཞེ་པོ་ཅིག་བྲིས་ཤག་དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྐྱོན་བརྗོད་ཀྱི་གསུང་རབ་བྱས། ད་རིང་པོ་ཞེ་པོ་བྲིས་པ་དེ་ཆ་ཚང་དེ་ང་ཚོ་འདི་བཀའ་མོལ་ཞུ་ཡག་གི་གོ་སྐབས་ཡོད་མ་རེད་དེ། ཡིན་ནའི་དེའི་ནང་ནས་དོན་ཚན་གཙོ་ཆེ་བ་ཁ་ཤས་ཅིག་ངེས་པར་དུ་ངས་ཁྱེད་རང་ཚོའི་མཁྱེན་རྟོགས་ཀྱི་ཆེད་དུ་ཞུས་ན་བསམ་པ་ཞིག་བྱུང་། ཁོ་ཚོས་ཐོག་མ་གདོང་བརྒྱབ་ནས་ལབ་དུས་སྐབས་ལ་ཡ། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བྱུང་རིམ་དང་བྱུང་རབས་དང་མི་མཐུན་པ་རེད་ཟེར་ལབ་ཤག་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བྱུང་རབས་དང་མི་མཐུན་པ་ཟེར་ཡ་དེ་དངོས་ཡོད་གནས་སྟངས་རེད། ང་ཚོའི་བོད་ཀྱི་མ་འོངས་པའི་མདུན་ལམ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བྱུང་རབས་ལོ་རྒྱུས་ཀྱི་ནང་ནས་བཙལ་ཡ་ཅིག་མིན་པ་རེད། དེ་ཡིན་དུས་སྐབས་དེ་མིན་པ་དེ་དངོས་ཡོད་གནས་སྟངས་རེད། དེ་མིན་པ་དེ་སྐྱོན་གང་ཡང་མ་རེད་བསམ་གྱི་འདུག་མི་རིགས་ཀྱི་མངོན་འདུན་དང་མི་མཐུན་པ་ཟེར་ཡ་ཅིག་ལབ་ཡོད་རེད། མི་རིགས་ཀྱི་མངོན་འདུན་དང་མི་མཐུན་པ་ཟེར་ཡ་དེ་སྐྱག་རྫུན་རེད། མི་རིགས་ཡོངས་སུ་རྫོགས་པ་ལ་ཡ་འདྲ་མཉམ་གྱི་ཁེ་ཕན་སྤྲད་ཀྱི་ཡིན་ཟེར་ཡ་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་རྩ་བའི་དམ་བཅའ་རབ་དེ་རེད། འདྲ་མཉམ་གྱི་གནས་བབ་སྤྲད་དགོས་ཡོད་ན་ཨ་ནི་ངེས་པར་དུ་མི་རིགས་ས་གནས་རང་སྐྱོང་གི་ཆ་ཤས་ཡོངས་རྫོགས་སྤྲད་དགོས་པ་རེད། དེ་ཡིན་ཙང་མི་རིགས་ཀྱི་གནད་དོན་ཡོངས་སུ་མཐུན་པ་ཆགས་བསྡད་ཡོད་རེད། རྒྱལ་ཁབ་ཀྱི་རྩ་ཁྲིམས་དང་མི་མཐུན་པ་རེད། ཁྲིམས་ཀྱི་ལམ་སྲོལ་དང་མི་མཐུན་པ་རེད་ཟེར་ལབ་རེད། དེའི་སྐྱག་རྫུན་རེད། དབུ་མའི་ལམ་གྱི་སྲིད་བྱུས་ཀྱི་སྙིང་དོན། བོད་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་ཡིག་ཆ་མགོ་ནས་གཞུག་བར་དུ། དོན་ཚན་རེ་རེ་བཞིན་དུ་ནང་མི་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ཀྱི་ལུང་དྲངས་ནས། མི་རིགས་ས་གནས་རང་སྐྱོང་གི་ཁྲིམས་གཞི་གི་ལུང་དྲངས་ནས་བཟོས་ཡོད་རེད། ད་དེ་རྩ་ཁྲིམས་དང་ཁྲིམས་གཞི་དང་མཐུན་གྱི་མེད་པ་ཡིན་ན། རྒྱུ་མཚན་ཡོད་པ་གཅིག་གི་ཐོག་ནས་དོན་ཚན་འདི་ལ་ཡ་ཁྱེད་རང་ཚོ་འགྲེལ་བརྗོད་འདི་བརྒྱབ་བཞག་འདི་དངོས་ཡོད་གནས་སྟངས་མ་རེད། འདི་རྩ་ཁྲིམས་དང་མཐུན་གྱི་མི་འདུག་ཟེར་ནས་དོན་ཚན་རེ་བཞིན་ནས་ལབ་དགོས་རེད་པ། དེ་འདྲ་ཅི་ཡང་མེད་པ་གཅིག་གིས་རྩ་ཁྲིམས་དང་མཐུན་གྱི་མི་འདུག་ཟེར་ཡ་དེ། ཡང་མིན་ན་བཙན་པོའི་དབང་ཡོད་རེད། ཡང་མིན་ན་ལྐུགས་པའི་ཨུ་ཚུགས་རེད། མཐུན་གྱི་མེད་ན་འདི་མཐུན་གྱི་མི་འདུག་ཟེར་ཡ་དེ་སྟོན་དགོས་རེད་པ། ང་ཚོའི་ཡིག་ཆ་ནང་ལ་གསལ་པོ་བྱས་ནས་བྲིས་ཡོད་རེད་མ་གཏོགས་ང་ཚོས་སྤོམ་ཚོད་བྱས་ནས་བཞག་ཡོད་མ་རེད་པ། དོན་ཚན་རེ་རེ་བཞིན་དུ་དོན་ཚན་འདི་རྩ་ཁྲིམས་ཀྱི་ཆ་རྐྱེན་འདིའི་འོག་ནས་ང་ཚོས་རྩོད་ལེན་བྱེད་ཀྱི་ཡོད། དོན་ཚན་འདི་བཅའ་ཁྲིམས་ཀྱི་ཆ་རྐྱེན་འདིའི་འོག་ནས་རྩོད་ལེན་བྱེད་ཀྱི་ཡོད། བཅའ་ཁྲིམས་དང་རྩ་ཁྲིམས་གཉིས་ཆ་ལོག་གི་ཚིག་ཇི་མ་ཇི་བཞིན་ང་ཚོ་བསམ་འཆར་ནང་ལུང་དྲངས། ལུང་དྲངས་པའི་རྗེས་ལ་ཡ་ཨ་ནི་ང་ཚོ་འདི་དགོས་ཀྱི་འདུག་ཟེར་ལབ་པ་རེད། ད་དེ་མཐུན་གྱི་མི་འདུག་ན་ཁྱེད་རང་ཚོས་གོ་བ་ལོག་པ་བརྒྱབ་པ་རེད། འགྲེལ་བརྗོད་ལོག་པ་བྱས་པ་རེད། ཁྱེད་ཚོས་ལུང་དྲངས་པ་དེ་དོན་དག་འདི་འདྲ་མ་རེད་ཟེར་ནས་བཤད་ཡ་ཡོད་པ་ཡིན་ན། རྒྱལ་སྤྱིའི་ཁྲིམས་ཀྱི་མདུན་ས་ལ་ཡིན་ནའི་རེད། མཁས་པའི་མདུན་ས་ལ་ཡིན་ནའི་རེད། ག་ཡིན་འདི་བརྡར་ཤ་བཅད་ཡ་ཡོང་གི་རེད་པ། ང་ཚོས་ནོར་སྲིད་ཀྱི་མ་རེད་ཟེར་ལབ་དགོས་པ་མ་རེད། ང་ཚོས་ནོར་སྲིད་ཀྱི་རེད། ང་ཚོས་གོ་དོན་མ་རྟོགས་པ་ཡོང་སྲིད་ཀྱི་རེད། ཡིན་ནའི་དེ་མ་ལབ་པ་བྱས་ནས་མཐུན་གྱི་མི་འདུག་མཐུན་གྱི་མི་འདུག་ཟེར་ཡ་དེ་འདི་ད་ག་ཟེ་དོན་དག་མེད་པའི་སྐད་ཆ་རེད། ལྐུགས་པའི་ཨུ་ཚུགས་ཀྱི་བཟོ་འདྲ་ཅིག་རེད་པ། བོད་ཀྱི་བྱུང་རབས་དང་མི་མཐུན་པ་རེད་ཟེར་ཡ་དེ་དངོས་ཡོད་གནས་སྟངས་རེད། བོད་ཀྱི་བྱུང་རབས་དེ་མང་ཆེ་བ་ཅིག་རང་བཙན་ཡིན་པའི་བྱུང་རབས་དེ་རེད། ད་ད་ལྟ་ང་ཚོ་རང་སྐྱོང་ཅན་བསྡད་ཀྱི་ཡིན་ཟེར་དུས་སྐབས་ལ་བོད་ཀྱི་བྱུང་རབས་དང་མི་མཐུན་པ་རེད། ད་བོད་ཀྱི་བྱུང་རབས་དང་མཐུན་པ་བྱེད་དགོས་ཡོད་ན་ཁྱེད་ཚོ་རང་བཙན་རྩོད་དགོས་ཀྱི་རེད་ཟེར་ལབ་དགོས་པ་རེད་པས། དེ་མིན་པ་ཡིན་ན་ཨ་ནི་བོད་ཀྱི་བྱུང་རབས་དང་མ་མཐུན་པ་བྱས་པ་དེ་རྒྱ་ནག་གི་ཁེ་ཕན་གྱི་དོན་དག་ལ་བྱེད་ཀྱི་ཡོད་རེད་མ་གཏོགས་ང་ཚོའི་རྐྱང་རྐྱང་ཁེ་ཕན་གྱི་དོན་དག་ལ་བྱེད་ཀྱི་ཡོད་མ་རེད་པ། བྱས་ཙང་དེའི་གནས་ཚུལ་དེ་ད་ག་ཅིག་གི་ཧམ་པ་ཚ་པོ་བྱས་ནས་བཤད་བཞག་ཙམ་གྱིས་ཕན་ཐོགས་གང་ཡང་ཡོད་མ་རེད་བསམ་གྱི་འདུག་ཡིག་ཆ་དེ་ལ་བརྟེན་ནས་རྒྱ་མི་དང་བོད་མི་གཉིས་ཆ་ལོག་གི་མངོན་འདོད་སྒྲུབ་ཐུབ་ཀྱི་མ་རེད་ཟེར་ནས་ལབ་རེད། རྒྱ་མི་གི་མངོན་འདོད་སྒྲུབ་ཐུབ་ཀྱི་ཡོད་མེད་དེ་ང་ཚོས་ཐག་གཅོད་ཐུབ་ཡ་ཡོད་མ་རེད། བོད་མིའི་མངོན་འདོད་སྒྲུབ་ཡ་ལ་གལ་སྲིད་ཡིག་ཆ་དེ་ནང་ལ་ཡོད་པའི་དོན་ཚན་ཚིག་དེ་གང་ག་ལོ་བརྒྱ་ཆ་ཐམ་པ་ཁས་ལེན་བྱས་པ་ཡིན་ན་བོད་མིའི་མངོན་འདོད་སྒྲུབ་ཐུབ་ཀྱི་ཡོད་ཟེར་ང་ཚོས་ལབ་དགོས་རེད། ད་དེ་སྒྲུབ་ཐུབ་ཀྱི་ཡོད་པ་དེ་སྤྲད་ཀྱི་མེད་ཟེར་ལབ་པ་ཡིན་ན། ཨ་ནི་སྤྲད་ཀྱི་མེད་ཟེར་ལབ་ཡ་དེ་ག་འདྲ་བྱས་ནས་མངོན་འདོད་སྒྲུབ་ཐུབ་ཀྱི་ཡོད་རེད། དེ་ཁོ་རང་བཞིན་གྱི་ནང་འགལ་སྐད་ཆ་ཅིག་རེད་པ། ད་དེ་ལས་གཞན་པའི་དོན་ཚན་གསུམ་ཅིག་ང་ཆ་རྐྱེན་བཤད་བསྡད་ཡ་དེ་རེད། གནའ་སྔ་མོ་ནས་ཁོ་ཚོས་དབྱིན་ཇི་སྐད་ལ་antiquities ཅེས་བྲིས་ཤག antiquities ཟེར་ཡ་དེ་ཅ་ལག་རྙིང་པའི་སྐད་ཆ་རབ་ཅིག་རེད་པ། ཡིན་ན་antiquity གི་དུས་ཚོད་ནས་བོད་དེ་རྒྱ་མིའི་ཆ་ཤས་ཡིན་པ་ལ་ངོས་ལེན་བྱས་མི་འདུག་དེ་ངོས་ལེན་ང་ཚོ་སྐྱག་རྫུན་བཤད་ནས་བྱེད་ཐུབ་ཡ་ཡོད་མ་རེད་པ། བོད་ས་ཡོངས་སུ་རྫོགས་པའི་རང་བཙན་ཆ་ཚང་ཤོར་ཡ་དེ། ཕྱི་ལོ་1951གི་སྤྱི་ཟླ་5པའི་ཚེས་པ་23གི་ཉིན་མོ་དེ་ཤོར་བ་རེད། དེ་བར་དུ་ བོད་ཆ་ཚང་རང་བཙན་མེད་པ་ཡིན་ནའི་བོད་ཀྱི་ཆ་ཤས་ཅིག་དངོས་དོན་གྱི་རང་བཙན་ཁྲིམས་མཐུན་གྱི་རང་བཙན་གང་ཡང་རུང་བ་ཅིག་གི་ཐོག་ལ་བསྡད་ཡོད་རེད་མ་གཏོགས། ཌི་ཕེག་ཊོ་ཌི་ཇུ་རི་གང་ཡང་རུང་བ་ཅིག་གི་ཐོག་ལ་ང་ཚོ་ཚུར་བསྡད་ཡོད་རེད་མ་གཏོགས། དཔེར་ན། ཤིམ་ལ་ཚོགས་འདུའི་སྐབས་ལ་ཡིན་པ་འདྲ་བོ་ཆ་བཞག་པ་ཡིན་ནའི་ཤིམ་ལའི་ཚོགས་འདུ་ནང་ལ་དབྱིན་ཇི་གིས་རྒྱ་ནག་གི་མངའ་དབང་བོད་ཀྱི་ཐོག་ལ་ཁས་ལེན་བྱས་ཡོད་མ་རེད། རྒྱ་ནག་གི་བོད་ཀྱི་ཐོག་ལ་སོ་ཝ་རེན་ཊི་ཡོད་མ་རེད་ཟེར་གསལ་པོ་རེད་ཤག་རེད། ཡིན་ནའི་སུ་ཛ་རེན་ཊི་ཡོད་རེད། སུ་ཛ་རེན་ཊི་ཟེར་དེ་ད་ག་སེ་དོན་དག་མེད་པའི་ཚིག་ཅིག་བཟོས་བཞག་པ་ཅིག་རེད་མ་གཏོགས། ཆབ་སྲིད་ཀྱི་ཚན་རིག་གི་ཚིག་མཛོད་ཀྱི་ནང་ལ་བོད་པ་རྐྱང་རྐྱང་ནས་བེད་སྤྱོད་བཏང་པ་ཅིག་མ་གཏོགས་སུ་ཛ་རེན་ཊི་ཟེར་དེ་གང་ག་ལོ་ལ་སྦྱར་ཆོག་ཡག་གི་ཚིག་ཡོངས་གྲགས་ཅིག་གང་ཡང་མ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་ལ་ཡ། འདི་ཁོ་རང་ཚོས་གནས་ཚུལ་འདི་བྱེད་དགོས་ཡ་ཅིག་རེད། ང་ཚོ་འབྲེལ་མོལ་རིམ་པས་གནང་པའི་སྐབས་ལ་འགལ་ཟླ་ཆེ་ཤོས་ཡོང་ས་ད་ག་རང་རེད། འགལ་ཟླ་ཆེ་ཤོས་ཡོང་ས་རེད། ག་པར་ཡིན་ནའི་ང་ཚོ་བསམ་བློ་མཐུན་མི་ཐུབ་ས་དེ། གནའ་སྔ་མོ་ནས་བོད་དེ་རྒྱ་ཁོངས་ཡིན་པ་རྒྱལ་བ་རིན་པོ་ཆེས་ཁས་ལེན་མ་གནང་ན་ང་ཚོ་བཀའ་མོལ་དེ་མདུན་ལ་འགྲོ་ཐུབ་ཀྱི་ཡོད་མ་རེད། ད་ང་ཚོའི་ཆབ་སྲིད་ཀྱི་དགོས་མཁོ་གཅིག་གི་དོན་དག་ལ་སྐྱབས་མགོན་རིན་པོ་ཆེས་དངོས་དོན་མ་ཡིན་པའི་བདེན་པ་མ་ཡིན་པའི་གནས་ཚུལ་ཅིག་གསུང་ཐུབ་ཡག་ཁོ་རང་ཡོད་མ་རེད་པ། དེ་ང་ཚོའི་བཟང་སྤྱོད་དང་འགལ་བ་ཅིག་གི་ཐོག་ནས་སྐྱག་རྫུན་བཤད་ནས་བོད་མིའི་ཁེ་ཕན་སྒྲུབ་ཐབས། ཆབ་སྲིད་དགོས་མཁོ་བླང་ཐབས་བྱེད་ཡ་དེ་ང་ཚོ་ནང་པ་སངས་རྒྱས་པའི་རྗེས་འཇུག་ཅིག་ཡིན་པའི་དབང་གིས་བྱེད་ཐུབ་ཡ་ཁོ་རང་མེད་པ་ཅིག་རེད། དེ་ཡིན་ཙང་དེ་ཁོ་རང་ཚོས་ག་ཚོད་གསུངས་ཀྱང་རུང་མ་གསུངས་ཀྱང་རུང་། བོད་དེ་གནའ་སྔ་མོ་ནས་རྒྱ་མིའི་ཁོངས་ལ་ཡིན་པ་གཅིག་ལ་ང་ཚོས་མིན་ཟེར་ལབ་པ་ཡིན་ན་དེ་ང་ཚོས་མ་འགྲིག་པ་རེད། སྔ་མོ་ནས་མིན་པ་གཅིག་ལ་ཡ་ཨ་ནི་ཡིན་ཟེར་ལབ་པ་ཡིན་ན་ད་མེད་ན་ཁོ་རང་ཚོས་བྱུང་རབས་ཀྱི་དན་རྟགས་ཀྱི་ཐོག་ནས་བཤད་དགོས་རེད་པ། ལོ་འདི་འདྲའི་ཅིག་ནས་བོད་རྒྱ་ཁོངས་ལ་ཆགས་པ་རེད་ཟེར་ཡ་ཅིག་ད་ཁོ་ཚོའི་གནའ་སྔ་མོ་དེ་ཚད་བཟུང་ས་གང་ཡང་ཡོད་མ་རེད། ཚད་བཟུང་ས་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན་བྱུང་རབས་ཀྱི་དན་རྟགས་ཀྱི་ཐོག་ནས་བཤད་ཐུབ་ཀྱི་མེད་པ་ཡིན་ཙང་ཨ་ནི་ཚད་བཟུང་ས་མེད་པ་ཅིག་མ་བཞག་རང་བཞག་གི་ཐོག་ལ་ཆགས་བསྡད་ཀྱི་ཡོད་རེད་པ། དེ་ནས་བོད་ཆེན་པོ་ཟེར་ཡ་དེ་འགྲིག་གི་མི་འདུག་ཟེར་ཡ་དོན་ཚན་གཅིག་རེད། བོད་དེ་བོད་རང་གཅིག་མ་གཏོགས་ཆེན་པོ་དང་ཆུང་ཆུང་གཉིས་ཡོད་མ་རེད་ཟེར་ང་ཚོ་ག་དུས་ཡིན་ནའི། 2002་ནས་2010་བར་དུ་ང་ཚོས་མུ་མཐུད་ནས་འགྱུར་བ་མེད་པ་ལབ་བསྡད་ཡ་དེ། བོད་ཟེར་ཡ་དེ་བོད་སྐད་རྒྱབ་མཁན་རྩམ་པ་ཟ་མཁན། ཆོལ་ཁ་གསུམ་གང་ཡང་རུང་བའི་ཁོངས་སུ་གཏོགས་མཁན་གྱི་མི་རིགས་ཡོངས་སུ་རྫོགས་པ་དེ་བོད་པ་རེད་ཅེས་དེ་ལ་ཡ་བོད་ཆེན་པོ་དང་བོད་ཆུང་ཆུང་གང་ཞིག་གང་ཡང་ཡོད་མ་རེད། བོད་དེ་དུམ་བུར་བགོས་ནས་དབང་བསྒྱུར་རྒྱུན་རིང་པོ་བྱས་ཡོད་དེ་དངོས་ཡོད་གནས་སྟངས་རང་རེད། ཡིན་ན་ཡང་། རྩ་ཁྲིམས་ཀྱི་མི་རིགས་ས་གནས་རང་སྐྱོང་གི་གནས་བབ་ཐོབ་ཐང་ཡོད་མཁན་གྱི་མི་རིགས་དེ་གཅིག་རང་རེད། གྲངས་ཉུང་མི་རིགས་55་གི་ནང་ནས་གཅིག་མ་གཏོགས་མང་པོ་ཅིག་གང་ཡང་ཡོད་མ་རེད། གསུམ་བཞི་གང་ཡང་ཡོད་མ་རེད། ད་ལྟ་བོད་མི་རིགས་བཅས་དེ་དུམ་བུ་11་གི་ནང་ལ་རང་སྐྱོང་གི་མིང་ཙམ་ཞིག་བཏགས་ནས་བགོས་ཡོད་རེད། ཡང་མངའ་སྡེ་གཞན་པའི་ནང་ལ་བསྡུས་བཞག་པ་ཡང་ཇི་སྙེད་ཅིག་ཡོད་རེད། དེ་འདྲ་ཡིན་ཙང་བོད་ཆེན་པོའི་གནས་སྟངས་འགྲིག་གི་མ་རེད་ཟེར་ཡ་དེ་ཁོ་རང་ཚོའི་བཤད་སྟངས་དེ་རེད། ང་ཚོས་བོད་ཆེན་པོ་ལབ་གི་ཡོད་མ་རེད། ང་ཚོའི་བོད་རིགས་ཡོངས་རྫོགས་ལ་རྩ་ཁྲིམས་ཀྱི་དགོངས་པ་གཞིར་བཟུང་དགོས་ཀྱི་ཡོད་ཙང་དེ་ག་གེ་དོན་དག་ཡོད་པ་ཅིག་གི་འགྲེལ་བཤད་རྒྱག་ཡོད་ཅིག་གི་སྐྱོན་བརྗོད་ཅིག་ག་ཆགས་ཀྱི་ཡོད་མ་རེད། དེ་ནས་ཚད་མཐོའི་རང་སྐྱོང་དགོས་ཡོད་ཟེར་གྱི་འདུག་ང་ཚོས་ཚད་མཐོའི་རང་སྐྱོང་དགོས་ཡོད་ཟེར་ལབ་ཡོད་མ་རེད། ཚད་དམའ་བའི་རང་སྐྱོང་དགོས་ཡོད་ཟེར་ལབ་ཡོད་མ་རེད། ང་ཚོས་ཚད་གང་ཡང་བཞག་ཡོད་མ་རེད། ང་ཚོས་ཚད་ག་པར་བཞག་ཡོད་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་རྩ་ཁྲིམས་ནང་ལ་ག་རེ་ཡོད་པ་དེ་ཚད་བཟུང་བ་རེད། རྩ་ཁྲིམས་ནང་ལ་ཡོད་པ་དེ་གང་ག་ང་ཚོ་དགོས་ཀྱི་རེད། རྩ་ཁྲིམས་ནང་ལ་མེད་པ་ཅིག་གསར་པ་བཅུག་དགོས་ཟེར་ང་ཚོ་ལབ་ཀྱི་མེད། བྱས་ཙང་ང་ཚོ་ཚད་མཐོ་དང་ཚད་དམའ་གི་སྐད་ཆ་བཤད་ཀྱི་ཡོད་མ་རེད། ཡིན་ན་ཡང་ཚད་མཐོའི་རང་སྐྱོང་ཟེར་ཡག་གི་མིང་ཚིག་དེ་ག་པར་བེད་སྤྱོད་བྱས་ཡོད་རེད། སུས་བེད་སྤྱོད་བྱས་ཡོད་རེད་ལབ་ཡིན་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བཙན་བྱོལ་སྒྲིག་འཛུགས་ངོས་ནས་ནམ་ཡང་ཚིག་དེ་བེད་སྤྱོད་བྱས་ཡོད་མ་རེད། ཡིན་ན་ཡང་པཎ་ཆེན་སྐུ་གོང་མའི་གསུང་བཤད་མང་པོའི་ནང་ལ། བོད་ལ་ཡ་གྲངས་ཉུང་མི་རིགས་གཞན་པ་དང་མཉམ་པའི་རང་སྐྱོང་གི་འགྲིག་གི་མ་རེད། ཚད་མཐོའི་རང་སྐྱོང་དགོས་ཀྱི་རེད་ཟེར་ནས་གསུང་བཤད་ཁ་ཤས་ནང་ལ་གསུངས་ཡོད་རེད། ང་ཕོད་ངག་དབང་འཇིགས་མེད་ཀྱིས་གསུང་བཤད་གཉིས་ཀྱི་ནང་ལ་ཚད་མཐོའི་རང་སྐྱོང་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་ཡོད་རེད། ཕུན་དབང་ལགས་དམ་པ་དེས་ཡིག་ཆ་ཁག་དང་གསུང་བཤད་ཁག་གི་ནང་ལ་ཚད་མཐོའི་རང་སྐྱོང་ཟེར་ཡག་གི་ཚིག་དེ་བེད་སྤྱོད་བཏང་ཡོད་རེད། དེ་ ག་རེ་བྱས་ནས་གསུང་དགོས་རེད་ཟེར་ན། བོད་མི་རིགས་དེ་གྲངས་ཉུང་མི་རིགས་55དང་གཅིག་གྱུར་བྱས་ནས་འགྲོ་ཡ་ཡོད་མ་རེད། གྲངས་ཉུང་མི་རིགས་གཞན་པ་དང་མི་འདྲ་བའི་སྐད་ཡིག་དང་ལེགས་བྱང་དང་ཡུལ་གྱི་གོམས་གཤིས་ལུགས་སོགས་པ། རང་བཙན་རྩོད་མཁན་ར་བ་ཅིག་ཆ་བཞག་པ་ཡིན་ན་སུ་གང་གིས་ཁྱོད་རང་བཙན་རྩོད་ཆོག་གི་མ་རེད་ཟེར་ལབ་མཁན་ཡོད་མ་རེད། ཡིན་ནའི་རང་བཙན་འཕྲོག་མཁན་དེ་རྒྱ་མི་རེད་མ་གཏོགས་ང་ཚོ་བོད་པའི་ནང་ཚ་གཅིག་གིས་གཅིག་རང་བཙན་འཕྲོག་ཡོད་མ་རེད་པ། རྡ་རམ་ས་ལའི་སྒྲིག་འཛུགས་ཀྱིས་རང་བཙན་འཕྲོག་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་རང་བཙན་འཕྲོག་ཡོད་མ་རེད། སུ་གང་གིས་རང་བཙན་འཕྲོག་ཡོད་མ་རེད། རང་བཙན་འཕྲོག་མཁན་དེ་རྒྱ་མིས་འཕྲོག་པ་རེད། དེ་རྒྱ་མི་ལ་རྩོད་དགོས་རེད་པ། རྒྱ་མི་མཉམ་དུ་རྩོད་ནས་རག་པ་ཡིན་ན་གང་གིས་དགའ་བསུ་ཞུ་གི་རེད་མ་གཏོགས། ཁྱེད་ཚོས་རག་པའི་རང་བཙན་དེ་ང་ཚོ་མི་དགོས་སུ་གང་ལབ་གི་མ་རེད། རག་པའི་ཉི་མ་དེ། བྱས་ཙང་དེ་ཕྱོགས་གཅིག་ནས་བྱས་ན་ཁོ་ཆུང་ཙག་རབ་ཅིག་རེད། དེ་ཆུང་ཙག་མ་རེད། དེ་དངོས་གནས་དྲི་བ་རླབས་ཆེན་པོ་ཅིག་རེད། བོད་རིགས་ཡོངས་རྫོགས་དམིགས་ཡུལ་གཅིག་གི་ཐོག་ལ་ཡ་མཉམ་སྤྱོད་བྱེད་ཐུབ་ཡ་བྱུང་པ་ཡིན་ན་ཞེ་དྲག་ཡག་གི་ཡོད་རེད། བྱས་ཙང་མཉམ་སྤྱོད་བྱེད་མ་ཐུབ་པ་ཡིན་ནའི་གཅིག་གི་རྐང་པ་གཅིག་གིས་མ་འཐེན་པ་བྱས་ནས་སོ་སོ་སོའི་གོམ་པ་དེ་སོ་སོ་སོ་རང་དབང་གི་ཐོག་ནས་རྒྱབ་ཀྱིས་ཕྱིན་པ་ཡིན་ན་ཕྱོགས་གཉིས་ཆ་ལོག་ལ་ཡག་དང་སྤམ་པ་བོད་པའི་གཏམ་དཔེ་ཅིག་ཡོད་རེད། ཐང་ཤིང་ལ་མཛེས་པ་དང་སྐྲ་དཀར་ལ་སྤམ་པ་ཟེར་ནས་མི་རབས་རྙིང་པ་ཚོས་ལབ་བསྡད། བྱས་ཙང་དེ་འདྲ་བྱུང་ཡོད་ན་གལ་ཆེན་པོ་རེད་བསམ་གྱི་འདུག་ད་དོལ་རྒྱལ་སྐོར་ལ་དོལ་རྒྱལ་གྱི་བྱུང་རབས་དེ་ཚོ་ནི་ད་དུས་ཚོད་རྒྱུན་རིང་པོ་ཅིག་ནས་77ནས་ཅིག་ད་ལྟ་བར་ཁོང་སྐྱབས་མགོན་ཆེན་པོས་དེ་ག་ཚོད་བཀའ་སློབ་གནང་ཡོད་རེད། གདན་ས་ཁག་དང་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་གིས་ཉམས་ཞིབ་བྱས་པའི་ཡིག་ཆ་མང་པོ་ཐོན་ཡོད་རེད། དེ་འདྲ་ཡིན་ཙང་ངས་དེ་བསྐྱར་ལྡབ་ཞུ་ཡག་གོ་སྐབས་ཡང་མི་འདུག་ལ། དགོས་དགོས་གལ་ཡོད་མ་རེད་བསམ་གྱི་འདུག་གལ་སྲིད་གསལ་པོ་བྱས་ཕྱིན་གྱི་མེད་པ་ཡིན་ན་ཨ་ནི་སྔས་མ་ནས་ཉམས་ཞིབ་བྱས་ནས་བྲིས་བཞག་པའི་དེབ་དེ་ཚོ་གཟིགས་པ་ཡིན་ན་དེ་ནང་ནས་མཁྱེན་ཐུབ་ཡག་ཅིག་ཡོང་གི་རེད། ད་དོན་དག་རྡོག་རྡོག་ར་བོ། སྤྲུལ་སྐུ་གྲགས་པ་རྒྱལ་མཚན་གོང་ས་ལྔ་པ་ཆེན་པོ་དང་དམ་ཚིག་སིལ་བཞུགས་ཡག་གི་འགོ་དེ་ག་ནས་བཙུགས་པ་རེད་ཟེར་ན། རྒྱལ་མཆོག་བཞི་པའི་ཡང་སྲིད་ངོས་འཛིན་བྱེད་པའི་སྐབས་ལ་ཡུལ་གྲུ་གི་ནང་ནས་མཉམ་ཚང་བྱེད་མཁན་གྲངས་ཅིག་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱི་ཡབ་ཚང་གད་ཁ་ཚང་གི་མི་དེ་ཚོས་སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་རྒྱལ་བ་བཞི་པའི་ཡང་སྲིད་ལ་ཡང་ངོས་འཛིན་བྱུང་ན་རྒྱལ་བ་ལྔ་པ་ཆགས་ན་བསམ་པའི་རེ་བ་བྱས་ནས་དེའི་སྐོར་ལ་ཡ་སྡེ་པ་གཙང་པ་ལ་ཡ་ལྐོག་རྔན་སྤྲད་ཡག་གི་མཚོན་པའི་ད་གནས་ཚུལ་འདྲ་མིན་སྣ་ཚོགས་ཅིག་བྱུང་ཡོད་པ་དེ། ང་ཚོས་ད་བཟོས་བཞག་པ་གང་མ་རེད། སྤྲུལ་སྐུ་གྲགས་པ་རྒྱལ་མཚན་རང་གི་རང་རྣམ་ཅིག །Autobiography ཅིག་ཚིགས་བཅད་ཀྱི་ནང་བྲིས་བཞག་པ་ད་ལྟ་རག་གི་ཡོད་རེད། མཚན་ལྡན་གྱི་ཡིག་ཆ་རེད། དེ་ནང་ནས་གཟིགས་པ་ཡིན་ན་གང་ག་ད་མཁྱེན་ཐུབ་ཡག་ཅིག་རེད། མཐའ་མ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་ཞེ་པོ་ཅིག་གི་ཐུགས་གཞིག་བཙག་པོ་གནང་ནས་རྒྱལ་བའི་ཡང་སྲིད་ངོས་འཛིན་དེ་རྒྱལ་བ་ལྔ་པ་འཁྲུངས་རྒྱལ་འཁྲུངས་པ་དེ་ཡང་སྲིད་ངོས་འཛིན་གནང་། ཨ་ནི། སྤྲུལ་སྐུ་གྲགས་པ་རྒྱལ་མཚན་དེ་གཟིམ་ཁང་གོང་གི་སྤྲུལ་སྐུ་ལ་དེའི་ངོས་འཛིན་པཎ་ཆེན་རིན་པོ་ཆེས་གནང་བ་རེད། འདུག་སེ་བྱུང་བ་ཅིག་རེད། ཨ་ནི་དེའི་རྗེས་ལ་སྒོ་བཞི་ཁང་གིས་སོག་པོའི་དམག་ཁྲིད་ཡོང་ནས་ཁམས་ཀྱི་ད་ལྟ་ཉག་རོང་ལ་སོགས་པ་དེ་ཚོ་རིམ་པས་དབང་དུ་བསྡུས། ཨ་ནི་བོད་ནང་ལ་ཡོང་ནས་སྡེ་པ་གཙང་པ་ཕམ་ཉེས་བཏང་ཡག་གི་ལས་རིམ་དེ་ཡོང་བསྡད་པའི་སྐབས་ལ། སྤྲུལ་སྐུ་གྲགས་པ་རྒྱལ་མཚན་གྱིས་སོག་དམག་བཟློག་ཡག་གི་ཆེད་དུ་ཞབས་རིམ་མང་པོ་བསྒྲུབས་པ་རེད། མངོན་སྤྱོད་ཀྱི་ལས་མང་པོ་དྲག་པོ་མངོན་སྤྱོད་ཀྱི་ལས་མང་པོ་གནང་བ་རེད། འོ་དེ་གནང་བ་དེ་སོག་པོས་ཧ་གོ་ནས། གྲགས་པ་རྒྱལ་མཚན་གྱི་ཡབ་གཞིས་ཀྱི་སྐུ་ངོ་གཉིས་ཡིན་ན་གསུམ་ཡིན་ན་ཅིག་རྐྱེན་ལམ་བཏང་བ་རེད། སྐུ་བཀྲོངས་པ་རེད། དེ་བྱས་ནས་སོག་པོ་དང་འཁོན་ཆེན་པོ་ཞེ་པོ་ཅིག་ད་ཡོད་བསྡད་པ་ཅིག་རེད། གུ་ཤྲི་ཁང་དང་འཁོན་ཆེན་པོ་ཡོད་བསྡད་པ་ཅིག་རེད། བྱས་ཙང་གུ་ཤྲི་ཁང་གིས་བོད་ས་ཡོངས་རྫོགས་དབང་བསྡུས་པའི་རྗེས་ལ་ཡ་ཆབ་སྲིད་ཀྱི་མངའ་དབང་དེ་རྒྱལ་བ་ལྔ་པ་ཆེན་པོ་ལ་ཕུལ་བྱས་ནས་གུ་ཤྲི་ཁང་ཁོ་རང་རྒྱལ་བ་ལྔ་པའི་ཞབས་ཕྱིའི་ཚུལ་དུ། ཡང་མིན་ན་བོད་ཀྱི་དམག་གི་འགོ་བྱེད་ཀྱི་ཚུལ་དུ་བཞུགས་པ་ཡིན་ཙང་། ཨ་ནི་སྤྲུལ་སྐུ་གྲགས་པ་རྒྱལ་མཚན་ཡང་རྒྱལ་བ་ལྔ་པའི་སྐུ་མདུན་ནས་ བླ་སློབ་ཀྱི་འབྲེལ་བ་ཡོད་པའི་གནས་སྟངས་ཅིག་རེད་དེ། གང་ལྟར་ད་དམ་ཚིག་ནང་ལ་སིལ་ཞུ་བ་དེ་གཙང་མ་རུ་བཟོ་མ་ཐུབ་པའི་གནས་སྟངས་ཅིག་གི་ཐོག་ནས། ཨ་ནི་ཁོང་སྐུ་འདས་པའི་རྗེས་ལ་སྐུ་འདས་པ་དང་བཀྲོངས་པ་དེ་འདྲའི་གི་བཤད་ཚུལ་མི་འདྲ་བ་སྣ་ཚོགས་ཅིག་ཡོད་རེད་དེ། དངོས་གནས་ཉམས་ཞིབ་དང་བལྟས་པ་ཡིན་ན་སྙུང་གཞི་ནས་སྐུ་འདས་པ་མ་གཏོགས་སྐུ་བཀྲོངས་པའི་གནས་ཚུལ་དེ་དན་རྟགས་ཀྱི་ཐོག་ནས་ཁུངས་སྐྱེལ་ཐུབ་ཡ་ཅིག་ཕལ་ཆེར་ཡོད་མ་རེད་བསམ་འདུག་ད་ཉམས་ཞིབ་བྱས་པའི་དེབ་ཚོ་ནང་ལ་གཟིགས་ན་ཁོ་རང་བཞིན་གྱིས་གསལ་ངེས་དེ་རེད། ད་དེ་ནས་བྱས་ནས་ཨ་ནི་ད་ལྟ་བར་དུ་དགའ་ལྡན་ཕོ་བྲང་དང་རྒྱལ་བ་སྐུ་ཕྲེང་ན་རིམ་དང་དམ་ཚིག་གི་སུས་ཡོད་པའི་གནས་སྟངས་ཅིག་ཐོག་ནས་མར་ཡོང་བསྡད་པ་ཞིག་ཡིན་པ་དེ་འདུག་སེ། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་ནས་བཟུང་བ་ཅིག་གིས་དཔེར་ན་ཆ་བཞག་ན། སྤྲུལ་སྐུ་གྲགས་པ་རྒྱལ་མཚན་འདས་པའི་རྗེས་ལ་ཡང་འཇིག་རྟེན་གྱི་འབྲེལ་བའི་གཟུགས་སུ་སྐྱེ་བ་ལེན་པའི་རྗེས་ལ་དང་པོ་མགོ་བཏགས་ཞུ་ས་ཟེར་ནས་མི་འདུག་ཕེབས་ས་དེ་བཀྲ་ཤིས་ལྷུན་པོ་ལ་ཕེབས་འདུག་ཨང་། དེ་དོལ་རྒྱལ་ཁོ་རང་གི་བྱུང་རབས་ནང་ལ་གསལ་པོ་བྱས་ནས་ཁས་ལེན་ཡོད་རེད། བཀྲ་ཤིས་ལྷུན་པོ་ལ་ཕེབས་པའི་སྐབས་ལ་ཡང་བཀྲ་ཤིས་ལྷུན་པོ་ཡོངས་སུ་རྫོགས་པ་དེ། པཎ་ཆེན་རིན་པོ་ཆེ་བཞུགས་ཡུལ་དང་དགོན་གནས་བཀྲ་ཤིས་ལྷུན་པོ་ཡོངས་རྫོགས་པ་དེ་རྣམ་སྲས་ཀྱི་འཁོར་གཏེར་བདག་བརྒྱད་ཀྱིས་བསྐོར་ནས་ཐར་ས་མི་འདུག་ཟེར་ནས་གསུངས་ཡོད་རེད། རྣམ་སྲས་གཏེར་བདག་གིས་བསྐོར་ནས་བཀྲ་ཤིས་ལྷུན་པོ་ལ་མ་བཏང་ཡ་དེ། ༸གོང་ས་༸སྐྱབས་མགོན་ལྔ་པ་ཆེན་པོ་དང་དམ་ཚིག་གི་སུས་ཡོད་པའི་སྒྲིག་པ་ཅིག་ཡིན་ཙང་ཨ་ནི་པཎ་ཆེན་རིན་པོ་ཆེས་ངོས་བཞེས་གནང་ཡོད་མ་རེད། ད་དེ་ནས་བཟུང་སྟེ་པཎ་ཆེན་སྐུ་ཕྲེང་ན་རིམ། དགའ་ལྡན་ཁྲི་པ་ན་རིམ། ལྕང་སྐྱ་སྐུ་ཕྲེང་རིམ་བྱོན། ཚང་མས་ཨ་ནི་དོལ་རྒྱལ་བསྟེན་ཚུལ་བྱེད་ཡ་དེ། ༸གོང་ས་མཆོག་དང་དམ་ཚིག་གི་སེལ་ཡོང་ཡ་དང་། དགའ་ལྡན་ཕོ་བྲང་གི་གཞུང་དང་དམ་ཚིག་སེལ་ཡོང་ཡ་ཡོད་པ་དེ་ད་རིམ་པས་ཡོད་བསྡད་པ་ཅིག་འདུག་ཟེར་ནས་ཆགས་བསྡད་ཡོད་རེད། ད་ད་ལྟ་ངས་འདི་སྐབས་སུ་བབ་པའི་དོན་དག་ཁ་ཤས་ཅིག་ད་མ་གཞི་དུས་ཚོད་དེ་ཞེ་དྲག་ཉུང་ཉུང་ཆགས་འགྲོ་བའི་དོན་དག་ཁ་ཤས་ཅིག་ཞུ་ཡ་ལ་ཡ། ༸གོང་ས་༸སྐྱབས་མགོན་ཆེན་པོས་དོལ་རྒྱལ་བསྟེན་ཚུལ་བཀག་འགོག་གནང་དགོས་ཡག་གི་རྒྱུ་མཚན་གཙོ་བོ་དེ། ༸གོང་ས་མཆོག་གིས་དབུ་ཁྲིད་པའི་གཞུང་དང་སྒྲིག་འཛུགས་གཅིག་གི་འོག་ལ་བསྡད་མཁན་གྱི་བོད་ཀྱི་ཡུལ་མི་གཅིག་གིས་༸གོང་ས་མཆོག་དང་དམ་ཚིག་གི་སིལ་ཡོད་པའི་འཇིག་རྟེན་གྱི་སྒྲིག་པ་ཅིག་བསྟེན་ཚུལ་བྱས་པ་ཡིན་ན། རང་ལ་གནོད་ཡག་བླ་སློབ་ཀྱི་དམ་ཚིག་འགལ་ཡག་བོད་རྩ་བའི་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་གནོད་སྐྱོན་ཡོང་ཡག་དེ་ཚོ་མང་པོ་ཅིག་ཐོག་ལ་དགོངས་པ་བཞེས་ནས། ལྷག་པར་དུ་བསྟེན་ཚུལ་བྱེད་སྟངས་མ་ཤེས་པ་ཡིན་ན་སྐྱབས་འགྲོའི་བསླབ་བྱ་དང་འགལ་ནས་ནང་པ་སངས་རྒྱས་པའི་ཁོངས་ནས་འབུད་ཡག་གི་གནས་སྟངས་ཡོད་པ། དེ་འདྲའི་ཐོག་ལ་ཐུགས་ལ་དགོངས་པ་བཞེས་ནས་དགག་བྱ་གནང་བ་ཅིག་རེད། རྒྱལ་བ་སྐུ་ཕྲེང་14པའི་གསར་གཏོད་ནང་ནས་དགག་བྱ་གནང་བ་ཞིག་གང་ཡང་མ་རེད། རྒྱལ་བ་སྐུ་ཕྲེང་ན་རིམ་གྱིས་རྒྱལ་བ་སྐུ་ཕྲེང་ལྔ་པ་ནས་བཟུང་སྟེ། རྒྱལ་བ་སྐུ་ཕྲེང་13པས་ཞེ་པོ་ཅིག་དོ་དམ་གནང་ཡོད་རེད། རྒྱལ་བ་སྐུ་ཕྲེང་14པས་དེ་མུ་མཐུད་ནས་རང་གནང་དགོས་ཡག་གི་རྒྱུ་མཚན། སྤྱིར་སངས་རྒྱས་ཀྱི་བསྟན་པ། ཨ་ནི་སྒོས་བོད་པའི་བུད་མེད་ཀྱི་བདེ་དོན། ད་ད་ལྟའི་གནས་སྐབས་ལ་ང་ཚོས་གསལ་པོ་བྱས་ནས་མཐོང་ཐུབ་ཡག་ཅིག་ག་རེ་ཡོད་རེད་ཟེར་ན། དོལ་རྒྱལ་བསྟེན་ཚུལ་བྱེད་མཁན་དང་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་བར་ལ་ཡ། གི་ག་ཚད་ཀྱི་གྲོགས་པོའི་འདུ་ཤེས་དང་སྤྱི་ཕན་སྤྱི་གྲོགས་ཀྱི་ཕྱག་ལས་གནང་གི་འདུག་དེའི་ཐོག་ནས་ཨ་ནི་དོལ་རྒྱལ་དེ་བོད་སྤྱི་པའི་རྩ་དོན་ལ་རོགས་བྱེད་མཁན་ཅིག་རེད་དོ། གནོད་བྱེད་མཁན་ཅིག་རེད་དོ། ད་ག་རང་གི་ཐོག་ནས་སྐད་ཆ་མང་པོ་བཤད་མ་དགོས། ང་ཚོའི་ད་ལྟ་བོད་རིགས་ཡོངས་རྫོགས་བཟོད་གླགས་མེད་པའི་སྡུག་བསྔལ་མྱོང་དགོས་ཡག་གི་གནས་སྟངས་དེ་སུས་བཟོས་པ་རེད་ཟེར་ན། རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་བཟོས་པ་རེད་བ། ད་དེ་འདྲའི་བཟོ་མཁན་གྱི་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་དོལ་རྒྱལ་རྗེས་འབྲང་པ་ཚོ་དེ་ལ་ཞེ་པོ་ཅིག་གི་གཟིགས་ཚུལ་བྱས་ནས། ད་གཟིགས་ཚུལ་བྱེད་མཁན་དེ་ལྷ་ཁས་ལེན་མཁན་ཅིག་ཡིན་པ་ཡིན་ན་ད་དུང་ཡིན་པའི་ཁུལ་བྱས། ལྷ་མེད་སྨྲ་བའི་རིང་ལུགས་འཛིན་མཁན་གྱི་རྒྱལ་ཁབ་ཅིག་གིས་ཨ་ནི་ལྷ་བྱེ་བྲག་པ་ཅིག་བསྟེན་མཁན་ལ་ཡ་དམིགས་བསལ་གྱི་འགྲོ་སོང་བཏང་ནས། ཕངས་པ་མེད་པའི་དངོས་དང་དཔལ་འབྱོར་དང་ཆབ་སྲིད་ཀྱི་རྒྱབ་སྐྱོར་བྱས་ཏེ། ད་དེ་ག་རེ་ཡིན་ནའི་ཐེ་ཚོམ་ཟ་དགོས་གནས་སྟངས་ཅིག་ཐེ་ཚོམ་ཟ་དགོས་ག་རེ་ཡིན་ནའི་ངས་གསལ་པོ་མཐོང་ཐུབ་ཡག་གི་གནས་སྟངས་ཅིག་རེད་པ། དེ་ལས་ང་ཚོ་འགྲེལ་བརྗོད་མང་པོ་བྱེད་དགོས་གལ་ཆགས་ཀྱི་མི་འདུག་བསམ་གྱི་འདུག་དོལ་རྒྱལ་རྗེས་འབྲང་པ་དེ་ཚོས་ཨ་ནི་ཁོ་ཚོའི་འགྲོ་བ་མིའི་ཐོབ་ཐང་འཕྲོག་གི་འདུག་ཟེར་ཡག་གི་སྐད་ཆ་བཤད་ཀྱི་ཡོད་རེད། དོལ་རྒྱལ་རྗེས་འབྲང་པ་ཚོ་ལ་གོང་ས་མཆོག་གིས་ག་དུས་ཡིན་ནའི་དོལ་རྒྱལ་མ་བསྟེན་ན་ཡག་པོ་ཡོད་རེད། བསྟེན་ན་ཡག་པོ་ཡོད་མ་རེད་ཟེར་ནས་བླང་དོར་གྱི་བཀའ་སློབ་གནང་བ་མ་གཏོགས། རྒྱལ་བ་རིན་པོ་ཆེས་དོལ་རྒྱལ་བསྟེན་ཆོག་གི་མ་རེད་ཟེར་ནས་རལ་གྲི་གནང་ཡོད་བཀའ་བཏང་ཡོད་མ་རེད། དབྱིན་ཇིའི་སྐད་ལ་བན་ཟེར་ཡ་ཅིག་འདུག་ཨང་། བན་ཟེར་ཡ་དེ་བྱས་ཡོད་མ་རེད། དེ་ཡོད་པ་ཡིན་ན་ཨ་ནི་བོད་པའི་སྤྱི་ཚོགས་ནང་དོལ་རྒྱལ་བསྟེན་མཁན་གནས་ཐུབ་ཡག་གི་ གནས་བབ་ཅིག་ཡོད་མ་རེད་པ། ཚང་མ་ལོག་ལ་རང་དབང་ཡོད་པའི་རྒྱུ་མཚན་གྱིས། བཙན་བྱོལ་ནང་ལ་ཡིན་ནའི་འདྲ། བོད་ནང་ལ་ཡིན་ནའི་འདྲ། ལྷག་པར་དུ་རྒྱ་གར་གྱི་དགོན་སྡེ་ཁག་གི་ནང་ལོགས་ལ་ཡ། དོལ་རྒྱལ་བསྟེན་མཁན་ཟུར་དུ་བཏོན་པ་བྱས་ཏེ། ཕ་ལས་བུ་རྫིག་བྱས་ནས་དགོན་པའི་ཐོབ་ཐང་ཡོངས་རྫོགས་པ་འཁྱེར་བྱས། ས་ཞིང་རྒྱུ་དངོས་ཡོངས་རྫོགས་པ་ལ་ཐོབ་ཐང་འདྲ་མཉམ་བྱས་ནས་འཁྱེར་ནས་ད་ལྟ་ཡང་བསྡད་ཡོད་རེད་མ་གཏོགས་སུ་གང་ཁོང་ཚོའི་ཐོབ་ཐང་འཕྲོག་ཡོད་མ་རེད་པ། བྱས་ཙང་། འགྲོ་བ་མིའི་ཐོབ་ཐང་འཕྲོག་ཟེར་ཡ་དེ་ཁུངས་འཁྱོལ་ཡ་མེད་པའི་ད་ག་སེ་སྐྱག་རྫུན་བཤད་བསྡད་པ་རེད། ཁོང་ཚོས་ཟེར་གྱི་འདུག་ཨང་། རྒྱལ་བ་རིན་པོ་ཆེས་ཞལ་རྫུན་མ་གནང་། བྱས་ཙང་རྒྱལ་བ་རིན་པོ་ཆེས་ཞལ་རྫུན་ག་རེ་གནང་བ་རེད། དོན་དག་ག་རེ་ཐོག་ལ་ཞལ་རྫུན་གནང་བ་རེད། དེ་ཁུངས་སྐྱེལ་དགོས་རེད་པ། ཁོ་རང་ཚོས་ཐོབ་ཐང་འཕྲོག་གི་འདུག་ཟེར་ཡ་དེ་ད་ལྟ་ལམ་སང་ང་ཚོས་རྫུན་མགོ་སྟོན་ཐུབ་ཡག་གི་རྫུན་ཅིག་རེད་པ། སུ་གང་གི་ཐོབ་ཐང་འཕྲོག་ཡོད་མ་རེད། ས་ཆ་ག་པར་བསྡད་པ་ཡིན་ནའི། བོད་པའི་སྤྱི་ཚོགས་ག་འདྲ་ནང་ཕྱིན་པ་ཡིན་ནའི། དོལ་རྒྱལ་བསྟེན་མཁན་དང་། བསྟེན་མཁན་ལ་ཡ་མ་བསྟེན་མཁན་ཚོས་ཁོ་ཚོའི་འགྲོ་བ་མིའི་ཐོབ་ཐང་འཕྲོག་ཟེར་ཡ་དང་ཆོས་དད་རང་དབང་འཕྲོག་ཟེར་ཡ་དེ་ནམ་ཡང་བྱུང་ཡོད་མ་རེད་ཟེར་ནས། དེ་ང་ཚོ་གསལ་པོ་བྱས་ནས་ཤེས་དགོས་ཡ་ཅིག་རེད། དཔེར་ན་ཆོས་དད་རང་དབང་གི་ཐོབ་ཐང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། དཔེར་ན་འགྲོ་བ་མིའི་ཐོབ་ཐང་ལྟ་བུ་ཅིག་ལ་ཆ་མཚོན་པ་ཡིན་ན། སྤྱིར་བཏང་རྒྱལ་སྤྱི་གི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ཀྱི་ཁྲིམས་ཡོད་རེད། རྒྱལ་ཁབ་རང་རང་སོ་སོའི་འགྲོ་བ་མིའི་གཞི་རིམ་ཐོབ་ཐང་གི་ཁྲིམས་ཡོད་རེད། དེ་ཚོའི་ནང་ལོགས་ལ་ཡ་ཐོབ་ཐང་འདི་འདྲས་ཅིག་འཕྲོག་སོང་། དེ་ཡིན་ཙང་དེ་ང་ཚོ་ཐོབ་ཐང་དེ་སྲུང་སྐྱོབ་བྱེད་དགོས་འདུག་ལབ་ཡ་ཡོད་པ་ཡིན་ན། ལུང་པ་ཚང་མ་ཁྲིམས་ཡོད་མཁན་ཤ་སྟག་རེད། རྒྱལ་སྤྱི་ནང་ལ་ཕྱིན་པ་ཡིན་ནའི་རེད། རྒྱལ་ཁབ་རང་རང་སོའི་ནང་ལ་ཕྱིན་པ་ཡིན་ནའི་རེད། དེ་ནང་ལ་ཁོང་ཚོས་རྩོད་ལེན་བྱེད་ཐུབ་ཡག་གི་གནས་སྟངས་ཅིག་རེད་པ། བྱས་ཙང་འཕྲོག་སོང་འཕྲོག་སོང་ཟེར་ཡ་དེ་སྐྱག་རྫུན་ཡིན་པ་ཡིན་ཙང་ཁྲིམས་ཀྱི་ཐོག་ལ་ཁུངས་སྐྱེལ་མི་ཐུབ་ཡ་དེ་ཚང་མའི་མདུན་ལ་གསལ་པོ་རེད་པ། གཞན་ཁོང་ཚོ་ཁྲིམས་ཁང་ནང་ལ་མི་འགྲོ་ཡག་གི་རྒྱུ་མཚན་གཞན་པ་གང་ཡང་མི་འདུག་ག་སྤྱོད་པ་ངན་པ་གཞན་དག་ཆ་ཚང་བྱེད་ཐུབ་ཀྱི་ཡོད་རེད། རང་གི་ཐོབ་ཐང་སྲུང་སྐྱོབ་བྱེད་ཡག་གི་དོན་དག་ལ་ཁོ་རང་ཚོ་ཁྲིམས་ཁང་ནང་འགྲོ་ཡག་ལ་ནན་ནུར་བྱེད་དགོས་གནས་སྟངས་མེད་པ་ཅིག་རེད་པ། བྱས་ཙང་ཁུངས་སྐྱེལ་ཡ་མེད་པའི་དབང་གིས་ཁྲིམས་ཁང་ནང་འགྲོ་གི་ཡོད་མ་རེད། ཆོས་དད་རང་དབང་འཕྲོག་སོང་ཟེར་ཡ་དེ་སྐྱག་རྫུན་རེད། འགྲོ་བ་མིའི་ཐོབ་ཐང་གསལ་བསྒྲགས་ཀྱི་དོན་ཚན་18པ་དེ་ཆོས་དད་རང་དབང་སྐོར་རེད། དེ་ནང་ལོགས་ལ་རྣམ་རྟོག་དང་བསམ་བློ་དང་ཆོས་ཀྱི་རང་དབང་ཟེར་ཡ་དེ་གསུམ་ཀ་ནང་ནས་ང་ཚོ་གང་ཡང་འཕྲོག་ཡོད་མ་རེད། Thought, Conscience and Religious Freedom ཟེར་ཡ་དེ་ནང་ལ་ང་ཚོས་Thought གི་དེ་འཕྲོག་ཡོད་མ་རེད། Conscience གི་འཕྲོག་ཡོད་མ་རེད། ཆོས་ལུགས་ཀྱི་འཕྲོག་ཡོད་མ་རེད། ད་ཡོད་དེ་ཡོད་བཞིན་པ་རེད། དཔེར་ན་རྒྱ་གར་ནང་བསྡད་མཁན་ལྟ་བུ་ཅིག་ཆ་མཚོན་པ་ཡིན་ན། རྒྱ་གར་གྱི་རྩ་ཁྲིམས་ཀྱི་དོན་ཚན་25པའི་ནང་ལོགས་ལ་ཡ་ཆོས་དད་རང་དབང་གི་ཐོབ་ཐང་དེ་བཞག་ཡོད་རེད། ཡིན་ནའི་ཆོས་དད་རང་དབང་གི་ཐོབ་ཐང་ཟེར་ཡ་དེ་ཆ་རྐྱེན་ཡོད་པའི་ཐོབ་ཐང་ཅིག་རེད་མ་གཏོགས། ཆ་རྐྱེན་མེད་པའི་དོན་དམ་པའི་ཐོབ་ཐང་ཅིག་ཆགས་ཀྱི་ཡོད་མ་རེད། དེ་ཆ་རྐྱེན་ག་རེ་བཞག་ཡོད་རེད། རྒྱ་གར་ལྟ་བུར་ཆ་མཚོན་པ་ཡིན་ན། མི་ཡི་བཟང་སྤྱོད་དང་། ད་ག་ནང་བཞིན་སྒྲིག་འཛུགས་དང་། འཕྲོད་བསྟེན་གསུམ་ཀ་ལོགས་ལ་འགལ་བ་འགྲོ་གི་མེད་པ་ཡིན་ན། ཨ་ནི་འགལ་བ་མི་འགྲོ་བའི་ཐོག་ནས་གང་ཟག་སྒེར་གྱི་ཆོས་བྱེད་ཡ། ཆོ་ག་ཕྱག་ལེན་བྱེད་ཡ། ཚོང་ཚོང་བྱེད་ཡ། ཁྱབ་སྤེལ་བྱེད་ཡ། ཆོས་ལུགས་བསྒྱུར་ཡ། ལ་སོགས་པ་དེ་ཚང་མ་ལ་རང་དབང་ཡོད་ཟེར་ལབ་དགོས་རེད། བྱས་ཙང་རང་དབང་དེའི་འོག་ལ་དོལ་རྒྱལ་ཚོགས་པའི་མི་སུ་གང་ཅིག་ལ་ཡ་དེ་རང་དབང་འཕྲོག་ཡོད་མ་རེད། གལ་སྲིད་དེ་དཔེར་ན་ཁོ་རང་ཚོའི་ངོས་ནས་སྐྱབས་མགོན་རིན་པོ་ཆེ་དོལ་རྒྱལ་བསྟེན་ན་ཡག་པོ་ཡོད་མ་རེད་ཟེར་ནས་གསུངས་པ་དེ་འགྲིག་མི་འདུག་གསུང་ཡ་དེ་རྒྱལ་བ་རིན་པོ་ཆེའི་གཞི་རིམ་གྱི་ཆོས་དད་རང་དབང་ལ་ཡ་ཁོ་ཚོས་ཐེ་ཇུས་བྱེད་དགོས་རེད། ད་ལྟ་ངས་གོང་དུ་ཞུས་པའི་ཆོས་དད་རང་དབང་གི་གནས་ཚུལ་དེའི་འོག་ལ། ཆོས་ལུགས་ཡང་དག་པ་མིན་པ་ཅིག་ཡིན་པ་ཡིན་ན། ཨ་ནི་དེ་ཡང་དག་པ་མ་རེད་ཟེར་ནས་བཤད་ཡ་དེ་ཆོས་དད་རང་དབང་གི་ཆ་ཤས་ཅིག་རེད། ད་ག་ནང་བཞིན་ཆོས་ལུགས་གཞན་པ་གཅིག་ནས་ཆོས་ལུགས་གཞན་པ་གཅིག་ལ་བསྒྱུར་ཡག་གི་ཐབས་ཤེས་བྱེད་ཡ་དེ་ཆོས་དད་རང་དབང་གི་ཆ་ཤས་ཅིག་རེད། དོལ་རྒྱལ་བསྟེན་མཁན་གཅིག་དོལ་རྒྱལ་མི་བསྟེན་པ་བཟོ་ཡག་དེ་ཆོས་དད་རང་དབང་གི་ཆ་ཤས་ཅིག་རེད། དེ་བྱས་ཆོག་གི་མེད་ཟེར་ལབ་པ་ཡིན་ན། རྒྱལ་བ་རིན་པོ་ཆེ་དང་དོལ་རྒྱལ་མི་བསྟེན་མཁན་དེ་ཚོའི་ཆོས་དད་རང་དབང་འཕྲོག་ཡོང་གི་རེད། བྱས་ཙང་དེ་ཚོའི་གནས་ཚུལ་ཚོ་ཞིབ་ཚགས་པོ་བྱས་ནས་ང་ཚོ་མཁྱེན་དགོས་ཡ་གལ་ཆེན་པོ་རེད་བསམ་གྱི་འདུག་བཙན་བྱོལ་སྒྲིག་འཛུགས་དང་བོད་པའི་སྤྱི་ཚོགས་ནང་ཁོ་ཚོ་ལ་ཡ་དབྱེ་འབྱེད་བཏང་གི་འདུག་ཟེར་སྐད་ཆ་བཤད་ཡོད་རེད། Social Discrimination ཟེར་ཡ་དེ་ཚིག་དེ་བེད་སྤྱོད་བཏང་ནས། དེ་ང་ཚོ་ནམ་ཡང་དེ་བྱེད་ཀྱི་ཡོད་མ་རེད། གཞུང་གི་ངོས་ནས་ཡིན་ན་སློབ་གྲྭའི་ནང་ལ་གཅིག་མཚུངས་བྱས་ནས་བཏང་གི་ཡོད་རེད། སྐྱབས་བཅོལ་བའི་ཐོབ་ཐང་གཅིག་མཚུངས་བྱས་ནས་སྤྲད་ཀྱི་ཡོད་རེད། ཐོབ་ཐང་ག་འདྲས་ཅིག་ཡོད་པ་ཡིན་ནའི་འདྲ་མཚུངས་རེད་མ་གཏོགས་སུ་གང་ལ་ཡང་ དབྱེ་འབྱེད་བྱས་ནས་ཆོས་དོལ་རྒྱལ་བསྟེན་མཁན་རེད། དཔེར་ན། སྒྲིག་འཛུགས་ཁག་དང་སློབ་གྲྭ་ཁག་གི་ནང་ལ་ང་དོལ་རྒྱལ་བསྟེན་གྱི་ཡོད་ཟེར་ནས་གསལ་བསྒྲགས་བྱེད་མཁན་མི་མང་པོ་ད་ལྟ་ཡང་ཐོབ་ཐང་དེ་ལོངས་སུ་སྤྱོད་བཞིན་པ་རེད། འདས་པའི་དུས་ལ་ཡིན་ནའི་མི་འདི་འདྲས་ཅིག་ཕུད་པ་རེད་ཟེར་ཡག་གི་རྡོག་པོ་གཅིག་དན་རྟགས་ཡོད་པ་བྱས་ནས་བཤད་ཡ་ཡོད་མ་རེད། ད་དེ་ཚོ་གྲོས་ཚོགས་དང་གྲོས་ཚོགས་ཀྱི་ཕྱི་ལ་ཡང་ཡང་གསལ་བཤད་གནང་ཟིན་པའི་དོན་དག་ཅིག་རེད། ད་ཡང་བསྐྱར་བསྐྱར་ལྡབ་བསྐྱར་ལྡབ་བཤད་བསྡད་ཡ་བྱས་ཏེ་དོན་དག་མེད་པའི་སྐྱབས་རྫུན་རང་རེད་མ་གཏོགས་དེ་དགོས་མཁོ་སྒྲུབ་ཡ་ཅིག་གང་ཡང་ཡོད་མ་རེད། འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་ཕྱིན་པ་དང་ཅིག་social discrimination་བྱས་པ་ཡིན་ན་དེ་བྱས་ཏེ་ཁྲིམས་ཐོག་འགྲོ་ཆོག་ཡ་ཅིག་ཡོད་རེད་པ། དཔེར་ན་ཆ་བཞག་ན། 98ཀྱི་ལོ་ལ་དོལ་རྒྱལ་རྗེས་འབྲང་པ་དེ་བྱས་ཏེ། Amnesty International་ལ་ཡ་ཁོ་ཚོས་ཆོས་དད་རང་དབང་འཕྲོག་སོང་ཟེར་ནས་སྙན་ཞུ་བཏང་ཡོད་རེད། Amnesty International་གིས་ཟླ་བ་ཁ་ཤས་ཤིག་རིང་ལ་ཞིབ་འཇུག་མཐིལ་ཕྱིན་པ་བྱས་ནས་དེའི་ལན་ལ་ཡ་ག་རེ་བརྒྱབ་ཡོད་རེད་ཟེར་ན། ཁྱེད་རང་ཚོས་ཆོས་དད་རང་དབང་འཕྲོག་པའི་དན་རྟགས་ཅི་ཡང་མི་འདུག་ཁུངས་འཁྱོལ་ཡ་ཅི་ཡང་མི་འདུག་དེ་ཡིན་ཙང་ཁྱེད་རང་ཚོའི་སྙན་ཞུ་དེ་ང་ཚོ་བདག་པོ་རྒྱག་གི་མེད་ཟེར་ནས་ཆ་ཚང་ཀློག་ཡོད་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ཁོ་རང་ཚོས་ད་ལྟ་ཆོས་དད་རང་དབང་འཕྲོག་སོང་ཟེར་ཡ་རེད་དང་འགྲོ་བ་མིའི་ཐོབ་ཐང་འཕྲོག་སོང་ཟེར་ཡ་དེ་ད་ག་ཚོད་བཟོས་བཞག་པའི་སྐད་ཆ་ཞིག་རེད་མ་གཏོགས་ཁྲིམས་ཀྱི་འདུན་ས་ལ་ཡ་ཁུངས་འཁྱོལ་ཡ་ཅིག་གང་ཡང་ཡོད་མ་རེད་ཟེར་ཞུ་ཡ་ཡིན། དེའི་རྗེས་ལ་ཡ་2007གི་ལོ་ལ་National Human Rights Commission། རྒྱ་གར་རྒྱལ་ཡོངས་ཀྱི་འགྲོ་བ་མིའི་ཐོབ་ཐང་གི་སྒྲིག་འཛུགས་ལ་ཡ་ཁོ་ཚོས་དབྱེ་བ་ཕྱེ་སོང་། ཐོབ་ཐང་འཕྲོག་སོང་ཟེར་ནས་སྙན་ཞུ་ཕུལ་བ་རེད། དེའི་སྐབས་ལ་རྒྱ་གར་གྱི་National Human Rights Commission་གིས་རྡ་རམ་ས་ལའི་སྒྲིག་འཛུགས་དང་རྡ་རམ་ས་ལའི་སྣེ་ལེན་ཁང་དང་དགོན་སྡེ་ཁག་དང་ད་འབྲེལ་བ་ཡོད་པ་ཚང་མ་ལོག་ལ་ཡ་ཞིབ་འཇུག་མཐིལ་ཕྱིན་པ་གནང་ནས། ཨ་ནི་དེའི་བཅད་ཁྲ་དེ་ནང་ལོགས་ལ་ཁྱེད་རང་ཚོ་ལ་ཐོབ་ཐང་གང་ཡང་འཕྲོག་མི་འདུག་དེ་ཡིན་ཙང་ཁྱེད་རང་ཚོའི་སྙན་ཞུ་དེ་ང་ཚོའི་ངོས་ནས་བྱེད་ཐུབ་ཡ་མི་འདུག་མར་ཀློག་ཡོད་ཟེར་འདུག་གསུངས་ཡོད་རེད། ཡིག་ཆ་དེ་ཚོ་གང་ག་ལོ་ད་ལྟ་ཡོད་བཞིན་པ་རེད། ཕྱོགས་གཞན་པ་གཅིག་ནས་Amnesty International, National Commission for Human Rights། རྒྱལ་ཡོངས་དང་རྒྱ་གར་གཉིས་ཆ་གི་ནང་ལ་ཞིབ་འཇུག་བྱས་པའི་རྗེས་ལ་ཡ་ཁོ་རང་ཚོའི་ཐོབ་ཐང་འཕྲོག་མེད་པ་དེ་གསལ་པོ་ར་འཕྲོད་པའི་ཐོག་ནས་བཅད་ཁྲ་ཡོད་པ་ཅིག་དེ་འདྲ་ཡིན་དུས་སྐབས་ལ་ཡ་དེ་ཚོ་ཚང་མ་བདེན་པ་མ་རེད་ཟེར་འདུག་ཞུ་ཡ་ཡིན། Social boycott་བྱེད་ཡ་དང་social discrimination་བྱེད་ཡ་གཉིས་པོ་དེ་གནས་ཚུལ་དཔེ་ཐ་དད་རེད། གཞུང་གིས་འཛིན་སྐྱོང་བྱས་པ་མ་ཡིན་པའི་གང་ཟག་སྒེར་གྱིས་བདག་སྐྱོང་བྱས་པའི་ཚོང་ཁང་ཅིག་ཡིན་ནའི་འདྲ་འདུག་མགྲོན་ཁང་ཅིག་ཡིན་ནའི་འདྲ་འདུག་ཟ་ཁང་ཅིག་ཡིན་ནའི་འདྲ་འདུག་དེ་ནང་ལ་དོལ་རྒྱལ་ཚོགས་པའི་དོལ་རྒྱལ་རྗེས་འབྲང་པའི་མི་མ་ཡོང་ཟེར་ལབ་ཡིན་ན་དེ་ལབ་ཆོག་ཡག་གི་ཐོབ་ཐང་དེ་བདག་པོ་དེ་ལ་ཡོད་རེད་མ་གཏོགས། དེ་ག་རེ་ཟེར་དགོས་རེད། ཚང་མ་ལོ་གཅིག་གྱུར་བྱས་ནས་སུ་གང་ལ་ཡ་དབྱེ་བ་ཕྱེ་ཆོག་གི་མ་རེད་ཟེར་ཡ་དེ། Discrimination་ཟེར་གྱི་ཡོད་མ་རེད། Boycott་ཟེར་གྱི་ཡོད་རེད་པ། བདག་ཉིད་ཆེན་པོ་གྷན་དྷིས་དྲང་བདེན་གྱི་ཐོག་ནས་རྒྱ་གར་རང་བཙན་རྩོད་སྒྲུབ་གནང་པའི་སྐབས་ལ་ཡང་། Boycott་མང་པོ་གནང་ཡོད་རེད། Boycott་གནང་ཡ་དེ་འཚེ་མེད་ཞི་བའི་ལམ་ནས་མོས་མཐུན་མི་བྱེད་པའི་རྣམ་འགྱུར་བསྟན་ཡ་ཐབས་ལམ་ཡག་ཤོས་ཤིག་ཡིན་པ་ལ་ངོས་འཛིན་གནང་ཡོད་རེད། དེ་འདྲ་ཡིན་ཙང་གལ་སྲིད་ཚོང་ཁང་བདག་པོ་དང་དགོན་པ་བྱེ་བྲག་པ་ཅིག་གི་ལྷ་ཁང་དཀོན་གཉེར་ལ་སོགས་པ་དེ་འདྲས་ཀྱིས་འདིར་ཞལ་འདེབས་རྒྱག་ག་མ་ཡོང་ཟེར་ལབ་ཡོད་པ་ཡིན་ན། དེ་discrimination་བྱས་པ་གང་ཡང་མ་རེད། དབྱེ་འབྱེད་བཏང་བ་གང་ཡང་མ་རེད། དེ་ཁྱེད་རང་ཚོ་དེ་ང་ཚོ་དང་དམ་ཚིག་མི་མཐུན་པ་ཡིན་ཙང་། ཨ་ནི་དེ་མཉམ་དུ་སྤྲད་ན་ཡོང་གི་མི་འདུག་ཟེར་ཡ་དེ་རེད། དཔེར་ན་འགོས་ནད་ཡོད་པའི་མི་གཅིག་སྨན་ཁང་ནང་ཕྱིན་པའི་སྐབས་ལ་ལོགས་ཀ་བཞག་གི་རེད་མ་གཏོགས་གང་ག་མཉམ་དུ་བཞག་གི་མ་རེད་པ། དེ། ཟ་ཁང་གཅིག་ནང་ལ་ཡིན་པ་ཡིན་ནའི་འགོས་ནད་ཡོད་པའི་མི་ལམ་སང་འགོས་ཆོག་ཅིག་ཡོང་པ་ཡིན་ན་སྐུ་མཁྱེན་ཁྱེད་རང་འདིར་མ་ཡོང་རོགས་བྱེད། ཟུར་བསྡད་རོགས་བྱེད་ཟེར་ཁང་པ་ཟུར་ཅིག་སྤྲད་ཀྱི་རེད་མ་གཏོགས་མཉམ་དུ་སྤྲད་ཀྱི་མ་རེད་པ། དེ་ཚོ་ལ་ཡ་social discrimination་ཟེར་ཡ་གི་ཚིག་དེ་འགྱུར་ཡ་ཁོ་རང་ཡོད་མ་རེད། དོལ་རྒྱལ་རྗེས་འབྲང་པ་ཁ་ཤས་ཀྱིས་དེ་རིང་སང་ཉིན། དེ་རིང་སང་ཉིན་རབ་རེ་སྔས་མ་ནས་ཕལ་ཆེར་དེ་འདྲའི་དྲིལ་བསྒྲགས་བྱེད་ཀྱི་ཡོད་པའི་གནས་ཚུལ་ངས་གོ་ཐོས་བྱུང་སོང་། སྐྱབས་རྗེ་ཤྲཱི་རྡོ་རྗེ་འཆང་ཆེན་པོས་ཨ་ནི་རྒྱལ་བ་རིན་པོ་ཆེས་དོལ་རྒྱལ་བཀག་འགོག་གནང་ཡག་ལ་ཡ་ཐུགས་སྨོན་གནང་ཡོད་མ་རེད། བཀའ་འཁྲོལ་གནང་ཡོད་མ་རེད། དེ་ཚོ་100%་བདེན་པ་མ་ཡིན་པའི་གནས་ཚུལ་སྐྱག་རྫུན་རང་རེད། གོང་ས་མཆོག་གིས་ དུས་བཅད་དམ་དྲག་གནང་ཡག་གི་དགོངས་པ་བཞེས་པའི་སྐབས་ལ་ཐོག་མ་དེ་གང་ཡང་བཀའ་མ་གནང་པའི་སྔོན་ལ་ཡ་སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་ཆ་ལོ་ལ་ཞིབ་ཚགས་པོ་བྱས་ནས་བཀའ་བསྡུར་གནང་ཡོད་པ་ཅིག་རེད། འདི་ང་རང་སྒེར་གྱི་གནས་ཚུལ་ཡོངས་རྫོགས་པ་ཤེས་ཀྱི་ཡོད། སྐྱབས་རྗེ་རྡོ་རྗེ་འཆང་ལྷོ་ཕྱོགས་ལ་མར་ཆིབས་གནང་ནས་རྡ་རམ་ས་ལ་ཡ་ཆིབས་བསྒྱུར་གནང་ཡ་ལ་ཡ་དུས་ཚོད་ཕྲན་བུ་འགོར་བའི་སྐབས་ཅིག་ལ་གོང་ས་མཆོག་གིས་དེ་དཔེ་ཕེབས་སྒུག་གནང་ཡོད་རེད། སྐྱབས་རྗེ་རིན་པོ་ཆེ་ཡར་ཆིབས་བསྒྱུར་མ་གནང་བར་ཡར་ཆིབས་གནང་བ་ད་ག་ཨ་ནི་དེའི་སྐོར་ལ་བཀའ་བསྡུར་གནང་ནས་གོང་ས་མཆོག་སྐུ་མདུན་ནས་བཀའ་བསྡུར་ག་རེ་བྱུང་བ་ཅིག་གང་ག་ངས་ཤེས་ཀྱི་ཡོད་ལ་སྐྱབས་རྗེ་རྡོ་རྗེ་འཆང་གིས་དེའི་སྐོར་ཆ་ཚང་ང་བཀའ་གནང་མྱོང་བ་དེ་འདྲ་ཡིན། སྐྱབས་རྗེ་རྣམ་པ་གཉིས་ཆ་ལོ་གིས་ཞིབ་ཚགས་པོའི་ཐོག་ནས་གོང་ས་མཆོག་དང་བཀའ་བསྡུར་གནང་ནས་ཨ་ནི་སྐྱབས་རྗེ་རྣམ་པ་གཉིས་ཆ་གིས་ཐུགས་སྨོན་གནང་བའི་ཐོག་ནས་ཨ་ནི་མཐའ་མ་དེ་བཀའ་འགུག་གནང་ཡ་གི་གསལ་བསྒྲགས་གནང་བ་དེ་འདྲ་ཞིག་རེད། དེ་ཙམ་དུ་མ་ཟད་པའི་སྐྱབས་རྗེ་རྡོ་རྗེ་འཆང་གིས་གོང་ས་མཆོག་གི་མཛད་བྱུས་ལ་ཡ་ཆ་ཚང་ཅིག་མོས་མཐུན་གནང་མེད་པ་ཡིན་ན། སྐྱབས་རྗེ་རྡོ་རྗེ་འཆང་གི་ཞལ་སློབ་ཀྱི་གྲས་ནས་ད་མང་པོ་ཅིག་གིས་གོང་ས་མཆོག་དང་མཉམ་དུ་ལ་ཤར་བསྐྱོད་བྱེད་ཡ་ལ་ཡ་ཐེ་ཚོམ་ཏན་ཏན་ཡོང་སྲིད་པ་རེད། དཔེར་ན་ང་རང་ལྟ་བུ་ལ་ཆ་བཞག་པ་ཡིན་ནའི། དུས་བཅད་དང་འབྲེལ་བ་ཡོད་མཁན་གྱི་མི་ཅིག་རེད། རྒྱལ་བ་རིན་པོ་ཆེའི་བཀའ་སློབ་ཕེབས་པའི་སྐབས་ལ་སྐྱབས་རྗེ་རྡོ་རྗེ་འཆང་ལ་བཀའ་འདྲི་ཞུས་པ་ཡིན། ད་ག་རེ་བྱེད་དགོས་རེད། བཀའ་འདྲི་ཞུས་པའི་སྐབས་རྒྱལ་བ་རིན་པོ་ཆེས་གང་གསུངས་པ་ད་ག་རང་བྱས་གསུངས་པ་མ་གཏོགས་ཁྱོད་དེ་དམ་འཛིན་བྱེད་དགོས་རེད། ངོ་རྒོལ་ཞུ་དགོས་རེད། མཁྲེགས་བཟུང་བྱེད་དགོས་རེད་ཟེར་ནམ་ཡང་བཀའ་གནང་མ་མྱོང་། དེ་ལས་ལྷག་པ་ཅིག་ང་རའི་བསམ་བློ་ནང་སྐབས་དེ་དུས་དོགས་པ་ཆེ་ཤོས་ཅིག་ག་རེ་ཡོད་ཟེར་ན། ང་ཚོའི་བོད་པའི་སྤྱི་ཚོགས་ཀྱི་ནང་ལ་དུས་བཅད་དེ་ཞེ་པོ་ཅིག་གི་འཕྲིན་ལས་མྱུར་པོ་དང་ཕན་ནུས་འབྲས་བུ་ཞེ་པོ་ཅིག་ཡོད་པའི་བདེན་པ་མ་ཡིན་པའི་གྲགས་པ་རབ་ཅིག་ཡོད་རེད། དུས་བཅད་ཁོ་རང་གི་ལོ་རྒྱུས་ནང་བལྟས་པ་ཡིན་ནའི་ཅིག་བླ་མ་ཆེན་པོ་དང་མི་ཆེན་པོ་དང་ཅི་ཅི་མ་མ་ཀོ་ཀོ་ལ་ཡ་འདི་ལས་འདི་བྱུང་བ་རེད་ཟེར་ཡ་གི་གནས་ཚུལ་མང་པོ་དུས་བཅད་ཀྱི་བྱུང་རབས་ཀྱི་ནང་ལ་ཡོད་བསྡད་པ་ཅིག་རེད། དེ་འདྲ་ཡིན་ཙང་ང་རའི་ནང་ལ་རྣམ་རྟོག་ཆེ་ཤོས་ཀྱི་སྐབས་དེ་དུས་ག་རེ་བྱུང་ཟེར་ན། སྐྱབས་མགོན་རིན་པོ་ཆེ་འདི་ག་ཚོད་ཀྱི་ཐུགས་ཐག་ཆོད་པོའི་ཐོག་ནས་བཀའ་འགུག་གནང་བ་ལ་བརྟེན་ནས་གོང་ས་མཆོག་གི་སྐུ་ཚེ་མཛད་འཕྲིན་ལ་བར་ཆད་དང་གནོད་སྐྱོན་རབ་དེ་འདྲ་ཡོང་གི་མེད་འགྲོ་བསམ་པའི་དོགས་པ་ཟ་མྱོང་། དེ་འདྲ་ཡིན་ཙང་ངས་སྐྱབས་རྗེ་རྡོ་རྗེ་འཆང་ཚར་གཉིས་བཀའ་འདྲི་ཞུས་པ་ཡིན། འདིའི་དབང་གིས་རྒྱལ་བ་རིན་པོ་ཆེའི་སྐུ་ཚེ་མཛད་འཕྲིན་ལ་ཅིག་བར་ཆད་རབ་དེ་འདྲ་ཡོང་གི་མ་རེད་པས། སྐྱབས་རྗེ་རྡོ་རྗེ་འཆང་ཐག་བཅད་ནས་ག་གེ་ཡོང་གི་མ་རེད། ཁྱོད་ནས་སེམས་ཁྲལ་བྱེད་དགོས་ཡ་ཡོད་མ་རེད་ཟེར་ནས་ཐག་ཆོད་པོ་བྱས་ནས་བཀའ་གནང་། ཨ་ནི་དེའི་རྗེས་ནས་བློ་ཡི་བདེ་པོ་བྱུང་ལ། ཨ་ནི་རྒྱལ་བ་རིན་པོ་ཆེའི་མཛད་རྗེས་ལ་ཡ་ཅི་ཐུབ་གང་ཐུབ་ཀྱིས་མཉམ་སྤྱོད་བྱེད་ཐུབ་ཡ་དེ་སྐྱབས་རྗེ་རྡོ་རྗེ་འཆང་གི་བཀའ་གནང་། སྐྱབས་རྗེ་རྣམ་པ་གཉིས་ཆ་གི་བཀའ་གནང་། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚེ་མཛད་འཕྲིན་ལ་གནོད་སྐྱོན་ཡོང་གི་མེད་པ་དེ་ཚོའི་ངེས་པ་རྙེད་པ་དེའི་ཐོག་ནས་ང་རང་ཚོ་ལ་བློ་ཁོག་རྙེད་ཡ་དེ་འདུག་སེ་རྙེད་པ་རེད། དེ་ཡིན་ཙང་ཁ་ཤས་ཀྱི་བསམ་ཚུལ་ལ་ཡ་སྐྱབས་རྗེ་རྡོ་རྗེ་འཆང་གིས་དུས་བཅད་མུ་མཐུད་ནས་བསྟེན་ཡ་དང་དེའི་དོན་དག་ལ་ཡ་རྒྱལ་བ་རིན་པོ་ཆེ་ལ་ངོ་རྒོལ་ཞུ་དགོས་ཀྱི་ཡོད་པ་རེད་པ་དེ་འདྲས་གསུངས་ཡོད་པའི་གནས་ཚུལ་གཅིག་བྱས་ན་འགྲིག་ད་མཐོང་དང་མ་མཐོང་དེ་དེ་འདྲ་འདྲ་བྱེད་སྲིད་པ་རེད་བསམ་གྱི་འདུག་ཨ་ནི་ཕྱོགས་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་སྐྱབས་རྗེ་རྡོ་རྗེ་འཆང་བཀའ་ལ་མ་བརྩིས་པ་བྱས་ནས་བཤེས་གཉེན་བསྟེན་ཚུལ་ལོག་པ་རེད། དེ་འདྲས་བཤད་མཁན་ཡང་ཡོད་སྲིད་པ་ཞིག་རེད། བཤེས་གཉེན་བསྟེན་ཚུལ་ལོག་པ་ཡིན་ན་ཁོ་རང་ཚོ་ལོག་པ་རེད་མ་གཏོགས། གོང་ས་སྐྱབས་མགོན་ཆེན་པོས་བཤེས་གཉེན་བསྟེན་ཚུལ་ལོག་གནང་གི་མ་རེད་ལ། དེའི་དོགས་པ་བྱེད་དགོས་ཅེས་གནས་ཚུལ་རྩ་བ་ནས་མེད་པ་རེད། དུས་བཅད་རྗེས་འབྲང་པ་མདུན་ལ་ཐོན་བསྡད་མཁན་ཧ་ལམ་100%ཐམ་པ་ད་གཞིས་ལ་ཡོད་པའི་བོད་ལ་ཡོད་པའི་མི་ཁ་ཤས་རྒྱལ་བ་རིན་པོ་ཆེ་ནས་ཆོས་འབྲེལ་མ་ཐུབ་པ་དེ་འདྲ་ཡོད་རྒྱུ་རེད་མ་གཏོགས། ད་ལྟ་འདི་བཙན་བྱོལ་སྤྱི་ཚོགས་ནང་ལ་ཡོད་པ་དེ་ཚོ་ལ་ཆ་བཞག་པ་ཡིན་ན་མི་གཅིག་ཐོན་ཡ་མེད་པ། དགེ་བཤེས་བློ་བཟང་རྒྱ་མཚོ་ནས་བཟུང་བ་ཅིག་གིས་གངས་ཅན་བླ་མ་ནས་བཟུང་བ་ཅིག་ཚང་མ་ལོ་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་མདོ་སྔགས་ཀྱི་ཆོས་མང་པོ་ཞུས་མྱོང་མཁན་གྱི་སློབ་མ་ཤ་སྟག་རེད། ད་དེ་ཚོ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་གསོལ་ཚིགས་ཀྱི་ནང་རྫིག་པོ་བྱས་བསྡད་བྱས་རྒྱལ་བ་རིན་པོ་ཆེ་མཚན་སྨད་ཞུ་ཡ་ལ་ཡ་དོགས་པ་རྣམ་རྟོག་ཁྱོན་ནས་མེད་མཁན་བྱས་ཏེ། མི་གཞན་པ་ལ་བཤེས་གཉེན་བསྟེན་ཚུལ་སྐད་ཆ་བཤད་ཡ་གི་ཐོབ་ཐང་ག་རེ་ཡོད་རེད། རང་གི་བྱེད་སྟངས་དེ་ཅིག་བལྟས་ཡིན་ན། བྱས་ཙང་། དེ་ཚོའི་རིགས་དེ་ལ་ཡ་ང་རང་ཚོས་མགོ་མ་འཁོར་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་དུས་ཚོད་རྫོགས་པ་ཡིན་ཙང་འདི་མཚམས་མ་བཞག་རང་བཞག་རེད་ཅེས། ད་ཡང་སང་ཉིན་གྱི་དོན་དག་ལ་དོ་དགོང་ཉལ་ཡག་དེ་གལ་ཆེན་པོ་རེད་བ། ད་ད་གིན་སྔན་མ་བྱས་པ་ཡིན་ན་དྲི་བ་དྲིས་ལན་གྱི་དུས་ཚོད་བཞག་གི་ཡིན་ཟེར་ལབ་ཡོད་རེད། ཡིན་ནའི་ད་ང་ཚོ་ཚོགས་འདུའི་དུས་ཚོད་དེ་ཆུ་ཚོད་6་དང་ཕྱེད་ཀ་ནས་8་པ་བར་དུ་ཡིན་ཟེར་འདུག་བྲིས་བཞག་ད་ཆུ་ཚོད་8་པ་ཟིན་ཚར་སོང་། ད་ཡིན་ནའི་ཕྲན་བུ་ཅིག་མ་གནང་ནས་དྲི་བ་དྲིས་ལན་གྱི་དུས་ཚོད་ཉུང་ཤས་ཅིག་བཞག་ན་འགྲིག་གི་ཡོད་ན་ཕལ་ཆེར་འགྲིག་མདོག་ཁ་པོ་རེད་བསམ་གྱི་འདུག་ཁྱེད་རང་ཚོས་དེ་ཚོད་འཛིན་གནང་རོགས་གནང་། ཐུགས་རྗེ་ཆེ། ད་བཀའ་འདྲི་གནང་མཁན་ཡོད་པ་ཡིན་ན། དེ་ནས་ཡང་བང་སྒྲིག་རོགས་གྱིས། བཀའ་འདྲི་དྲི་བ་ཁ་ཤས་ཤིག་ད་ལྟ་རིན་པོ་ཆེ་ཆུ་ཚོད་ཕྱེད་ཀ་ཞིག་མར་འགྱངས་ཀྱིན་གསུངས་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ཡིན་ཙང་དེ་དྲི་བ་དྲི་མཁན་ཡོད་ན་དེ་ནས་ཡང་བང་སྒྲིག་རོགས་གནང་། ད་དུས་ཚོད་ཞེ་དྲག་མེད་དུས་ག་ལ་གང་མགྱོགས་མགྱོགས་ཤིག་བཀའ་འདྲི་གནང་མཁན་ཡོད་ན་གང་མགྱོགས་མགྱོགས་གནང་རོགས་གནང་། བཀྲ་ཤིས་བདེ་ལེགས་རིན་པོ་ཆེ། ངའི་མིང་ལ་བསོད་ནམས་དབང་འདུས་ཞུ་གི་ཡོད། ང་ནིའུ་ཡོག་ས་གནས་གཞོན་ནུ་བྱས་ནས་ད་ཐེངས་གསུམ་པ་རུ་ཅིག་ཡིན། རིན་པོ་ཆེ་དེ་རིང་འདི་ས་གནས་ལ་ཕེབས་ཐུབ་པ་དེ་ཞེ་དྲག་དགའ་བོ་བྱུང་། ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་ང་ས་གནས་གཞོན་ནུ་ནང་བསྡད་བྱས་ཕལ་ཆེར་ད་དེ་སླེབས་ནས་བཟུང་སྟེ་སྤྱི་ཚོགས་ཞབས་ཕྱི་ཞུས་ནས་འདུག་བྱས་ནས་བསྡད་པ་ཡིན། ད་ལྟའི་ཆ་ལ་ང་ཚོའི་ད་གིན་རིན་པོ་ཆེ་གིས་གསུངས་སོང་། ལམ་དབུ་མ་ཡིན་ན་ང་ཚོ་རྒྱ་མི་ལ་ཕར་རྩོད་དགོས་གསུངས་སོང་། རང་བཙན་ཡིན་ན་ང་ཚོ་རྒྱ་མི་ལ་ཕར་རྩོད་དགོས་སོང་། བོད་པ་ནང་ཚོ་ལ་མ་རྩོད་གསུངས་སོང་། ང་དངོས་གནས་སྙིང་ཐག་པ་ནས་ང་རིན་པོ་ཆེ་ལ་ཐུགས་རྗེ་ཆེ་གནང་ཞུ་ཡིན། དངོས་གནས་ཞུ་ཡིན། གང་ཡིན་ཟེར་ན་བར་སྐབས་གཅིག་ལ་ང་ཚོའི་ས་གནས་དེ་ལ་ལམ་དབུ་མ་ཡིན་ལབ་བྱས་རང་བཙན་ན་གཞོན་ནུ་ན་མར་འཛུལ། ཨ་ནི་གཞོན་ནུ་གི་ལས་ཀ་བྱེད་ཕྱོགས་ག་འདྲ་ཅིག་ལ་དཀའ་ངལ་ཞེ་པོ་ཆེ་དངོས་གནས། དེ་ཨ་ནི་རིན་པོ་ཆེ་གིས་ད་ང་ཚོའི་གཞོན་ནུ་དེ་ད་ཅིག་ལངས་ཕྱོགས་དེ་ཨ་ནི་འོ་དེ་བྱས་ནས་ག་ལབ་རང་བཙན་ལྟ་གྲུབ་དེ་ཕྱོགས་ནས་ཨ་ནི་ཞུ་དགོས་ཡ་དང་ཨ་ནི་འདི་བྱས་ནས་འོ་དེ་ད་ང་ཁ་གསལ་པོ་ཅིག་འོ་དེ་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ད་ང་ཞེ་དྲག་ཞུ་ཤེས་མི་འདུག་དགོངས་འགལ་མེད། ང་ཚོ་དྲི་བ་གཉིས། དྲི་བ་གསུམ། དྲི་བ་གསུམ་གསུམ། དྲི་བ་གསུམ་གསུམ་མཉམ་དུ་ལན་ཕུལ་ཆོག་དེ་དྲི་བ་རང་ཕུལ་རོགས་གནང་། ཨ་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་ལ་ཨ་ནི་སྙིང་ཁོང་རུས་པའི་གཏིང་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དང་ཨ་ནི་ང་རང་གི་དྲི་བ་ཆུང་ཞིག་ག་རེ་འདུག་ཟེར་ན། དོལ་རྒྱལ་སྐོར་ལ་ཡིན། ཨ་ནི་དོལ་རྒྱལ་ཚོགས་པའི་ཡས་ད་ང་ཚོ་ལི་ཐང་སྐྱིད་སྡུག་ལ་ཆ་བཞག་པ་ཡིན་ན་ཨ་ནི་སྒྲིག་གཞི་དོན་ཚན་1་གི་ནང་ལོགས་ལ་ཡ་ར། དོན་ཚན་དང་པོ་དེ་སྐྱབས་མགོན་རིན་པོ་ཆེ་གི་ཨ་ནི་ལངས་ཕྱོགས་སྐོར་ལ་ཡ་ཆ་རྐྱེན་འགྲོ་ཡ་གཅིག་དང་། གཉིས་པ་དེ་ལ་ཨ་ནི་ག་རེ་རེད་ཡོད་རེད་ཟེར་ན། ཆོས་དང་ཟང་ཟིང་གི་འབྲེལ་བ་ཕྲ་མོ་ཙམ་ཡང་མི་བྱེད་ཟེར་རྣ་ཆ་དམ་པོ་ཞིག་དེ་ལོ་རེ་ཞིག་ཏུ་རྟག་པར་ཞིག་ཏུ་ཞུ་བ་རེད། དེ་ཞུ་འོང་དུས་ཞུ་གི་ལ་ཁ་ཤས་ཅིག་གིས། དེ་ལ་ཞུ་ཉན་མ་རེད་མ་གཏོགས་ཅིག་གིས་ཨ་ནི་ཆབ་སྲིད་དང་འགལ་འགྲོ་རེད་ཟེར་ཡ་འདྲ་པོ་འདི། ཨ་ནི་ཅིག་འགྲིག་མ་རེད་ཟེར་མཁན་གྱི་ཨ་ནི་ཁ་བཏང་མཁན་ཅིག་ཡང་ཡོད་ས་རེད་བསམ་བསམ་འདྲ་ཞིག་འདུག་དེ་འདྲ་ཡིན་དུས་ཞུ་གི་ལ་ཨ་ནི། ཆོས་དང་ཟང་ཟིང་གི་འབྲེལ་བ་ཕྲ་མོ་མི་བྱེད་ཟེར་ན་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་ལམ་ཤར་ཆེད་འགྲོ་བ་ཡིན། ཨ་ནི་ང་ཚོ་གི་ཨ་ནི་ད་ལྟ་དྭངས་སིངས་ཀྱི་ཨ་ནི་ཅིག་དྭངས་སིངས་བྱས་པ་ཡིན་ན་ཨ་ནི་འགྲིག་མི་འདུག་ཟེར་ན་ད་གདན་ས་ཚང་གི་ཨ་ནི་རྩོད་བྱས་པའི་ཨ་ནི་ད་ཅིག་བྱེད་ཕྱོགས་དེ་ལ་ཨ་ནི་ལྟ་ནས་ཨ་ནི་བྱེད་བྱ་ཅིག་ཅིག་རེད། དེ་འདྲ་ཡིན་དུས་ཅིག་ལ་དེ་ལ་གཟིགས་ཕྱོགས་ག་རེ་ཡོད་ཟེར་ན་དྲི་བ་གཅིག་དང་པོ་གཅིག་དེ་ཡིན། གཉིས་པ་དེ་ལ་ཨ་ནི་ད་ལྟ། དྲི་བ་གཅིག་གཅིག་ཨ་ལགས་སོ། དྲི་བ་གཅིག་གཅིག་ད་ལྟ་འདི་མཐའ་མ་དེ་ཡིན་གསུམ། རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ངའི་མིང་ལ་འཇམ་དཔལ་བསྟན་འཛིན་ཞུ་གི་ཡོད། ཨ་ནི་རིན་པོ་ཆེ་ལ་བཀའ་འདྲི་ཞུ་ཡ་དེ་ལ་ཡ་དམིགས་བསལ་ད་ལྟ་ང་ཚོ་ནིའུ་ཡོག་དང་ནིའུ་ཇར་སི་ཁུལ་ལ་ཡ་ད་ལོའི་གསུམ་བཅུའི་དུས་དྲན་གྱི་གོ་སྒྲིག་སྲུང་བརྩི་ཞུ་སྟངས་སྐོར་ལ་ཡ་དོགས་འཆར་མང་པོ་ཞེ་པོ་ཅིག་བྱུང་ཡོད་རེད། དེ་ཡིན་དུས་ད་ལོའི་གསུམ་བཅུའི་དུས་དྲན་དེ་ནིའུ་ཡོག་དང་ནིའུ་ཇར་སི་སྤྱི་མཐུན་ཚོགས་པ་གིས་གོ་སྒྲིག་ཞུས་པའི་འོག་ལ་གཞུང་འབྲེལ་འདུག་མཛད་སྒོ་དེ་ཚོ་དབུ་འཛུགས་གནང་ཡོད་རེད། སྐབས་དེ་དུས་ལ་ཡ་ཨ་ནི་རང་བཙན་རྩོད་མཁན་མི་རེ་ཟུང་ཅིག་ཕེབས་ནས་དེའི་སྐོར་ལ་གླེང་སློང་ཅིག་བྱུང་ཡོད་རེད། འདི་ལས་རིན་པོ་ཆེ་གིས་ག་ལ་གང་འཚམ་གནས་ཚུལ་ཅིག་མཁྱེན་ཡོང་གི་རེད་བསམ་གྱི་འདུག་དེ་ཡིན་དུས་ཙམ་པ་དེའི་ཐོག་ལ་ཡ་ཨ་ནི་གསལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། ཐུགས་རྗེ་གནང་། ཆེད་དུ་ཡ་རིན་པོ་ཆེ་ཐུགས་ལ་དགོངས་དག་ཁོ་རེད། ང་ཚོས་དངོས་གནས་ཁོ་རང་ཁོང་ཚོ་ལ་དེ་འདྲ་བརྙས་བཅོས་བྱས་པ་ནང་བཞིན་དེ་འདྲ་རྩ་བ་ཉིད་ནས་མ་རེད། ཚོགས་པ་དྲུག་གི་ཚོགས་འདུ་ཚོགས་ཀྱི་མང་མོས་ཐག་གཅོད་སྒང་ལ་ཕྱིན་རྒྱུ་རེད་ཞུ་ཡ་ཡིན། མང་མོས་ཐག་གཅོད་སྒང་ལ། ཨ་ནི་སྤྱི་བཏང་ནས་དབུ་མའི་ལམ་སྒང་ལ་ཤར་བསྐྱོད་གནང་མཁན་དང་བཙན་བྱོལ་གཞུང་བ་ལ་ཤར་བསྐྱོད་གནང་མཁན་དེ་མིན་ན་དྲི་བ་བཏང་ག་མ་ཕེབས་ན་ཡག་པོ་ཡོང་ས་རེད། ཁོ་རང་ཚོ་འདོད་པ་མ་ཁེངས་འདུག་ཚོ་ཁོ་རང་ཚོ་དྲི་བ་བཏང་ཡས་ཀྱི་གོ་སྐབས་ཕུལ་ན་ཡག་པོ་འདུག་བསམ་གྱི་འདུག་སྤྱི་བཏང་ཟམ་གདོང་རིན་པོ་ཆེ་ལ་འབྲེལ་བ་ལ་མང་པོ་བརྗོད། ནམ་ཞག་ཀུན་ཏུ་རྒྱབ་ལོགས་ལ་མང་པོ་ཅིག་ཁ་བཏང་མཁན་ཅིག་ད་རིང་དེ་དངོས་པོ་ཕེབས་ཡོད་ན་ངས་ཟླ་བ་གཅིག་གི་སྔོན་ལ་ཕེབས་ཐུབ་བཏང་མེད། ཕེབས་རོགས་གནང་ཞུ་ཡ་ཡོད། ད་ལྟ་འདི་ཁ་ཤས་ཀྱིས་བྱུང་ཟིན་པའི་གནས་ཚུལ་དེ་ཚོ་ལ་ཡང་ངའི་བསམ་ཚུལ་ག་རེ་ཡོད་ཟེར་ཡ་བཟོ་འདྲ་དེ་འདྲའི་བཀའ་འདྲི་གནང་གི་འདུག་ད་དེ་ངའི་བསམ་ཚུལ་ཡིན་གཅིག་མིན་གཅིག་ཡོད་དགོས་གལ་ཡོད་མ་རེད་བསམ་འདུག་དེ་རིང་སང་ཉིན་སྤྱི་ཚོགས་དང་ཆབ་སྲིད་ཀྱི་གནས་ཚུལ་མང་པོའི་ཐོག་ལ་ཡང་ངས་དོ་སྣང་ཟེར་གལ་བྱེད་ཀྱི་མེད། ཨ་ནི་ལྷག་པར་དུ་ཁྱེད་རང་ཚོའི་སྒྲིག་འཛུགས་སོ་སོའི་ནང་སྲིད་ཀྱི་སྲིད་ཇུས་ལ་ཡ་ཕྱི་ལོགས་ཀྱི་མི་ལ་སྐད་ཆ་དྲིས་ནས་ཕན་ཡ་ཡོད་མ་རེད་ལ། ཕྱི་ལོགས་ཀྱི་མི་དེ་ལན་བརྒྱབ་ན་ཕན་ཡ་སྐད་ཡོད་མ་རེད་བསམ་གྱི། ང་ཚོ་བོད་པའི་གཏམ་དཔེ་ཅིག་ཡོད་རེད། ཁ་ནང་གི་རྨ་དེ་ཁ་ནང་ལ་སོས་པ་བྱེད་དགོས་རེད། དྲི་བ་གཉིས་པ་ནང་ལ་དོལ་རྒྱལ་བསྟེན་གསོལ་བྱེད་མཁན་དང་མཉམ་ཐོག་ལ་ཆོས་དང་ཟང་ཟིང་གི་འབྲེལ་བ་མི་བྱེད་པ་དེ་སྒྲིག་གཞི་ནང་ལ་ཡོད་རེད། དེ་ག་འདྲས་རེད། དེ་སྒྲིག་གཞི་ནང་ལ་ཡོད་པ་ཡིན་ན་དེ་ཡག་པོ་ཞེ་དྲག་རེད། དམ་ཚིག་མི་གཙང་བ་དང་མཉམ་ཐོག་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་བྱས་པ་ཡིན་ན། དམ་ཚིག་ཉམས་པའི་ཉམས་གྲིབ་ཟེར་ཡ་ཞིག་ཕོག་རྒྱུ་ཡོད་རེད། དམ་ཚིག་ཉམས་པའི་ཉམས་གྲིབ་ཕོག་པ་ཡིན་ན། ཨ་ནི་ཆོས་བྱེད་མཁན་ཡིན་ན་ས་ལམ་གྱི་རྟོགས་པ་མི་སྐྱེ་བ། འཇིག་རྟེན་བྱེད་མཁན་ཡིན་ན་ལམ་འགྲོ་མི་རྒྱུག་པ། དེ་འདྲ་ཡོང་སྲིད་པ་ཞིག་རེད། སྲུང་མ་ཚོའི་བཤགས་པ་ནང་ལོགས་ལ་དམ་ཉམས་དགྲ་དང་ཟས་དམ་འདྲེས་པ་དང་ཟེར་ནས་དེ་བཤགས་དགོས་ཡ་གི་གནས་སྟངས་ཤིག་ཆགས་ཀྱི་འདུག་ཨང་། དེ་ཡིན་དུས་ཨ་ནི་ཆོས་དང་ཟང་ཟིང་གི་འབྲེལ་བ། དོལ་རྒྱལ་རྗེས་འབྲང་པ་དང་དོལ་རྒྱལ་མི་བསྟེན་མཁན་རྒྱལ་བ་རིན་པོ་ཆེ་ལ་དད་པ་ཞུ་མཁན་དེ་ཚོའི་བར་ལ་ཆོས་དང་ཟང་ཟིང་གི་འབྲེལ་བ་མེད་ན་ཞེ་དྲག་ཡག་པོ་རེད། ཡིན་ན་ཆོས་དང་ཟང་ཟིང་གི་འབྲེལ་བ་བཅད་པ་ཡིན་ཟེར་ནས་དེའི་ཐོག་ནས་རྒྱབ་འགལ་རྒྱག་དགོས་གལ་ཡོད་མ་རེད་པ། འཇམ་པོ་བྱས་ཞི་བ་བྱས། ཨ་ནི་ཁོ་ཐག་རིང་པོ་བྱས་བསྡད་པ་ཡིན་ན་ད་གིན་ངས་འགོས་ནད་ཡོད་མཁན་ལ་དཔེ་བཞག་པ་ཡིན་པ། འགོས་ནད་ཡོད་མཁན་ལ་ཡ་རྒྱབ་འགལ་རྒྱག་གར་འགྲོ་གི་མ་རེད་པ། ཡིན་ན་ཐག་རིང་པོ་བྱས་བསྡད་ཀྱི་རེད་པ། གསུམ་བཅུ་དུས་དྲན་སྐོར་ལ་ཁྱེད་རང་ཚོ་རྙོག་དྲ་ག་རེ་བྱུང་པ་དང་ག་འདྲས་བསམ་པ་དེ་ང་ཅི་ཡང་ཤེས་ཀྱི་མེད། ད་དེ་ཡིན་ཙང་ངས་དེ་ཐོག་ལ་ཞུ་ཡ་ག་གེ་མེད། བཀྲ་ཤིས་བདེ་ལེགས་རིན་པོ་ཆེ། ངའི་མིང་བསྟན་འཛིན་གྲགས་ལྡན་ཡིན། རིན་པོ་ཆེ་ལ་ད་ལྟ་དྲི་བ་འདི། རིན་པོ་ཆེ་གིས་2013ལ་བོད་ཀྱི་འགན་འཛིན་ལྷན་ཚོགས་ལ་ཨ་ནི་རིན་པོ་ཆེ་གསུང་ཆོས་གནང་དུས་རིན་པོ་ཆེ་གསུངས་བཞག་ད་ལྟ་མང་ཚོགས་དེ་ལ་ཨ་ནི་འགྲོ་གི་རེད། ཨ་ནི་ད་ལྟ་གཞོན་ནུ་ནང་ལ་ཁ་ཤས་ཀྱིས་སོ་སོ་རང་བཙན་ལྟ་བ་མེད་པ་ཡིན་ན་ཨ་ནི་གཞོན་ནུ་ནང་ལངས་ན་འགྲིག་མ་རེད། ཡིན་ནའི་མང་མོས་ཀྱིས་ད་ང་ཚོ་དབུ་མའི་ལམ་ལ་ཐག་གཅོད་ཡིན་ན་ཡང་མིན་ན་གཞོན་ནུ་སྒྲིག་གཞི་འགྱུར་བ་གཏོང་དགོས་ཀྱི་ཡོད་རེད། ད་ལྟ་གཞོན་ནུ་གི་སྒྲིག་གཞི་བཞི་པ་དེ་ནང་ལ་aims and objective ནང་ལ་འདི་གསུངས་བཞག To dedicate oneself to the task of serving one's country and people under the guidance of His Holiness the Dalai Lama གསུངས་འདུག་འདི་ནང་ལ་སོ་སོ་མི་རིགས་དང་མི་མང་རྒྱལ་བ་རིན་པོ་ཆེའི་ལམ་སྟོན་འོག་ལ་འགྲོ་གི་ཡོད་གསུངས་དུས་ད་མི་མང་མང་མོས་འདི་གི་དབུ་མའི་ལམ་ལ་འགྲོ་གི་ཡོད་ན་ཨ་ནི་གཞོན་ནུ་ནང་འཛུལ་དུས་རང་བཙན་གཙང་མ་ཡིན་དགོས་ཀྱི་རེད་ཟེར་ལབ་ནས་ག་འདྲ་དེ་འགྲེལ་བཤད་རྒྱག་ཐུབ་ག་ལབ་ན་མང་མོས་འདི་གི་དབུ་མའི་ལམ་ལ་ངོས་ལེན་བྱེད་རོགས། དཔེ་བཞག་2008གི་ད་ལྟ་ཕ་གི་ཛ་དྲག་ཚོགས་འདུ་སྤྱི་ཟླ་11ཚོགས་རྒྱུ་དེ་ལས་ངས་ད་ལྟ་དབུ་མའི་ལམ་གྱི་འདི་ནང་ལ་ཀློག་དུས་80%གི་ཨ་ནི་མང་འདི་བྱེད་འདུག་བ། འདི་བཞིན་འདིར་ཅིག་གསལ་བཤད་གནང་སོང་ངས། མདོ་སྔགས་རབ་འབྱམས་པའི་འདུལ་འཛིན་ཆེན་པོ་སྐྱབས་རྗེ་ཟམ་གདོང་ཁྲི་ཟུར་རིན་པོ་ཆེ་ལ་གུས་འདུད་དང་བཅས། དང་པོ་འདི་དོན་ཐུགས་འདུད་ཅིག་དང་དེ་ནས་ཨ་ནི་དྲི་བ་ཞུས་ཆོག་པ་ཞིག་རོགས། རིན་པོ་ཆེ་གྲྭ་པ་གྲྭ་རྐྱང་བྱས་ཕེབས་ཡིན་གསུངས། ངས་ཀྱང་གྲྭ་པ་གྲྭ་རྐྱང་བྱས་ཨ་ནི་ཁ་སང་ཆུ་ཚོད་3པ་མ་གཏོགས་བོད་སྐད་ཕེབས་ཡོད་པ་ཤེས་མ་སོང་། དོ་དགོང་ཆེ་བོ་བྱས་ཐུགས་རྗེ་གཟིགས། སང་ཉིན་དུས་ཚོད་བྱུང་ན་སྐར་མ་གཉིས་གསུམ་ཅིག་ང་ལ་གསོལ་རས་གནང་རོགས་གནང་ཞུ་ཡས་དེ་ཡིན། སང་ཉིན་ཞོགས་པའི་སྔ་པོ་ང་ཐོན་འགྲོ་ཡིན། དེ་ནས་ད་ཞུ་ཡས་མང་པོ་ཞེ་པོ་ཅིག་ཡོད། ད་དཔེ་རིན་པོ་ཆེ་མཁྱེན་པའི་ང་ད་དཔེ་རྒྱ་མཚོ་ནས་ཆུ་འཕྱུར་བ་འདྲ་པོ་ཞིག་ཡོད་རེད། དེ་རིང་ཨ་ནི་ད་རིང་རང་རེད་ལ། སྔོན་མ་ནོར་བུ་གླིང་ག་སྐྱབས་མགོན་རིན་པོ་ཆེ་གསུང་ཆོས་གནང་བའི་སྐུ་པར་ཞིག་འདུག་ལ། སྐུ་པར་དེ་རེད་དེ་ལ་རྒྱལ་བ་རིན་པོ་ཆེ་དུས་འཁོར་དབང་ཆེན་གནང་དགོས་རེད། ཡིན་ནའི་རྒྱབ་ལོགས་དེ་ཐུགས་རྗེ་ཆེན་པོ་ཕྱག་སྟོང་སྤྱན་སྟོང་གི་ཞལ་ཐང་ཞིག་འདུག་ཨ་ནི་གཡས་ངོས་ཚོ་ལ་སྐྱབས་རྗེ་གླིང་རིན་པོ་ཆེ་ཡར་བཞེངས་བཞུགས་ཤག་ཡིན་ནའི་ དབུའི་སྒང་ལ་མེ་ཏོག་ཕྲེང་བ་འདུག་གཤམ་དེ་ལ་ཡ་བགྲེས་པ་གཉིས་འདུག་ཞལ་ཚུགས་མི་འདུག་དབུ་ལ་ང་ཚོ་རྩམ་པ་གི་མེ་ཏོག་ཕྲེང་བ་འདུག་འདུག་ཟེར་བའི་སྒང་ལ་རྒྱལ་བ་རིན་པོ་ཆེ་དེ་དུས་ཐུགས་རྗེ་ཆེན་པོའི་བཀའ་དབང་རེ་ཞིག་གནང་གི་མེད་འགྲོ་བསམ་པ་ཞིག་འདུག་ང་རང་ཞུ་བ་འདི་ཡིན་ལ། སྔོན་མ་ནས་ཕལ་ཆེར་སྐྱབས་རྗེ་རྣམ་པ་གཉིས་ཀྱིས་ཕལ་ཆེར་རྒྱལ་བ་རིན་པོ་ཆེ་ལ་ཆོས་འབྲེལ་བཞག་གནང་ཡོད། ང་རང་བསམ་ཚུལ་དེ་འདྲ་ཞུ་ཡོད་ལ། སྔོན་མ་རྒྱལ་བ་ལྔ་པའི་སྐབས་ལ་དང་པོ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ལ་ཆོས་འབྲེལ་ཞུས་པའི་སྐབས་ལ་སྙན་སེང་ཞུས་པ་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱིས་ཚུར་ཐུགས་རྗེ་གཟིགས། ཨ་ནི་དྲི་བ་ཕུལ་དགོས། དྲི་བ་གནད་འགག་ཡོད་པ་ཞུ་དགོས་དེ་ཁོ་ཚོས་ཤེས་ཀྱི་མི་འདུག་ལ། ཨ་ནི་འཁོན་སྟོན་དཔལ་འབྱོར་ལྷུན་གྲུབ་ཀྱིས་ཨ་ནི་རྒྱལ་བ་ལྔ་པ་ལ་ཚུར་སྔོན་ལ་ཡང་ང་ཡ་བཀའ་དབང་ཞིག་གནང་རོགས་གནང་ཟེར་བ་བྱས། ཨ་ནི་རྒྱལ་བ་ལྔ་པའི་སྐུ་མདུན་ནས་ཚུར་བཀའ་དབང་ཞུས་གནང་འདུག་ཕར་དང་པོ་ཡོངས་འཛིན་མ་གནང་ཡོང་བ། དེ་ནང་བཞིན་འདིའི་སྐབས་ལ་སྐྱབས་རྗེ་རྣམ་པ་སྔོན་མ་བོད་ལ་ཡ་སྐྱབས་རྗེ་རྣམ་པ་གཉིས་ཀྱིས་རྒྱལ་བ་རིན་པོ་ཆེའི་སྐུ་མདུན་ནས་བཀའ་དབང་ཆོས་འབྲེལ་ལ་དེ་འདྲའི་ཞུས་གནང་ཡོད་ན་མེད་ན་བསམ་པ་ཞིག་འདུག་དེ་རིན་པོ་ཆེ་མཁྱེན་གནང་གི་རེད། ཐུགས་རྗེ་གཟིགས། ཐུགས་རྗེ་ཆེ། གཞོན་ནུའི་སྒྲིག་གཞི་ནང་ལ་ཡ་དམིགས་ཡུལ་དེ་རང་བཙན་གཙང་མ་བཞག་ཡོད་རེད། ཨ་ནི་མང་མོས་སྤྱི་བཏང་སྤྱི་ཚོགས་ནང་ལ་མང་མོས་དེ་དབུ་མའི་ལམ་གྱི་ཐོག་ལ་འགྲོ་དུས་སྐབས་ལ་ཨ་ནི་དེ་འགལ་ཟླ་དེ་ག་རེ་ག་འདྲས་བྱས་ནས་སངས་དགོས་རེད། དྲི་བ་དེ་འདྲས་ཡིན་པའི་བཟོ་འདྲ་ཞིག་འདུག་དྲི་བ་དེ་གསལ་པོ་ཞེ་པོ་ཅིག་ངས་མགོ་ཚོས་མ་སོང་སྟེ། དེའི་སྐོར་ཕལ་ཆེར་ཟླ་ཉིན་གཞོན་ནུའི་ཚོགས་ཆེན་གྱི་སྐབས་ལ་ཡ་ཡང་གློ་བུར་ཅིག་ལ་ང་ཅིག་གསལ་བཤད་བྱེད་ག་བཅར་དགོས་བྱུང་བ་རེད། དེའི་སྐབས་ལ་ངས་གནས་ཚུལ་ཞུས་ཡོད་བསམ་པ་རེ་བྱུང་སོང་། ང་ཚོས་གནས་ཚུལ་ག་འདྲས་ཕྱིན་པ་ཡིན་ནའི་དེ་ཁྱོན་ཡོངས་ཀྱི་གནས་སྟངས་དང་སྒྲིག་འཛུགས་ཀྱི་གནས་སྟངས། ཁྲིམས་ཀྱི་གནས་སྟངས་གང་ག་ལོ་སྤྲེལ་སྤྲེལ་མ་བཏང་བ་བྱས་ནས་གསལ་པོ་བྱས་ཕྱིན་དགོས་ཡ་དེ་གལ་ཆེན་པོ་རེད། གསལ་པོ་བྱས་ཕྱིན་གྱི་མེད་པ་ཡིན་ན་གསལ་པོ་བྱས་ནས་ཕྱིན་ཡག་གི་ཆེད་དུ་ཞིབ་འཇུག་གནང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད། གཞོན་ནུ་ལྷན་ཚོགས་ཐོག་མ་ཚུགས་པའི་སྐབས་ལ་ང་ཡང་དེའི་ཆ་ཤས་ལ་ཡོད་མཁན་གྱི་གྲངས་རེད། ཐོག་མ་ཚུགས་པའི་སྐབས་ལ་ཡ་སྐྱབས་མགོན་རིན་པོ་ཆེའི་ཐུགས་ཀྱི་ནང་ལ་དབུ་མའི་ལམ་གྱི་སྲིད་བྱུས་དབུ་འཛུགས་གནང་ཡག་གི་དགོངས་གཞི་ཡོད་པ་ཅིག་རེད་དེ། དེ་མང་ཚོགས་ནང་ལ་གསལ་བཤད་གནང་ཡོད་མ་རེད། 70་ཐམ་པའི་ལོ་ལ་ཡ་སྒྲིག་འཛུགས་དང་མི་མང་གཉིས་ཆ་ལོ་རང་བཙན་རྐྱང་པའི་ཕྱོགས་ལ་བསྐྱོད་བསྡད་པའི་སྐབས་ཅིག་རེད། དེའི་སྐབས་ཀྱི་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་སྟངས། བཙན་བྱོལ་བོད་གཞུང་གི་ཆབ་སྲིད་ཀྱི་གནས་སྟངས་གཉིས་ཆ་ལོ་རང་བཙན་ལས་གཞན་པའི་སྐད་ཆ་མེད་པའི་སྐབས་ཅིག་ཡིན་པ་དེ་ད་ལྟ་ང་ཚོས་དྲན་དགོས་ཡ་ཅིག་རེད། དེའི་རྒྱབ་ལྗོངས་ཀྱི་གནས་ཚུལ་ག་འདྲས་ཅིག་གི་ནང་ནས་ཨ་ནི་སྒྲིག་འཛུགས་དང་སྒྲིག་འཛུགས་ཀྱི་དམིགས་ཡུལ་ཅིག་བྱུང་བ་རེད། དེ་ང་ཚོ་གསལ་པོ། ད་གཞོན་ནུ་ལྷན་ཚོགས་ག་དུས་ཡིན་ནའི་ཐུགས་དྲན་གསོས་དགོས་ཡག་གི་དོན་དག་གཅིག་ག་རེ་ཡོད་ཟེར་ན། སྒྲིག་གཞི་ནང་ལ་རྒྱལ་བ་རིན་པོ་ཆེའི་ཅི་གསུང་བཀའ་སྒྲུབ་མ་གཏོགས་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་མི་མཐུན་པ་དང་བཀའ་དང་འགལ་བ་བྱེད་ཀྱི་མེད་ཟེར་ཡ་དེ་དོན་ཚན་གཅིག་ཡོད་རེད། ད་ངས་ཚིག་ཇི་མ་ཇི་བཞིན་གསལ་པོ་དྲན་གྱི་མི་འདུག་སྟེ། རྩ་ཁྲིམས་ནང་དེ་བྲིས་ཡོད་རེད། ད་དེ་ཚིག་དོན་ཇི་མ་ཇི་བཞིན་ལག་ལེན་ལ་བསྟར་ཐུབ་ཡག་གི་ཐབས་ལམ་ག་རེ་ཡོད་རེད། དེ་གཞོན་ནུ་ལྷན་ཚོགས་རང་གི་ཚོགས་མི་དེ་ཚོས་དགོངས་པ་བཞེས་ནས་ཐབས་ལམ་བཙལ་དགོས་ཀྱི་རེད་པ། དེ་ཐུབ་ཀྱི་མེད་པ་ཡིན་ན་སྒྲིག་གཞི་འགྱུར་བ་བཏང་ནས་དེ་དོན་ཚན་ཕར་ཕུད་བཞག་དགོས་རེད། ཐུབ་ཀྱི། ཐུབ་ཀྱི་ཡོད་པ་ཡིན་ན་དེ་ག་འདྲས་ཟེར་ནས་ལག་ལེན་བསྟར་ཐུབ་ཀྱི་རེད། དེ་ཐོག་ལ་བགྲོ་གླེང་གནང་དགོས་ཡ་དང་དགོངས་པ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་དེ་དམིགས་བསལ་ཚོགས་ཆེན་གྱི་མང་མོས་ཀྱི་ཐོག་ནས་འགྱུར་བ་འགྲོ་ཡ་གལ་ཡོད་མ་རེད། དམིགས་བསལ་ཚོགས་ཆེན་གྱི་མང་མོས་ཟེར་ཡ་དེ་ལོགས་ཀ་ཅིག་རེད། གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་ཟེར་ཡ་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་ཁོ་རང་ནང་ལ་སྒྲིག་གཞི་བསྐྱར་བཅོས་བྱེད་སྟངས་ཀྱི་ཆ་རྐྱེན་ཅིག་སྤྲད་ཡོད་པ་ཐག་ཆོད་རེད། ད་སྒྲིག་གཞི་ག་འདྲས་ཕྱིན་པ་ཡིན་ན་སྒྲིག་གཞི་བསྐྱར་བཅོས་བྱེད་སྟངས་ཀྱི་ཆ་རྐྱེན་ཅིག་སྤྲད་ཀྱི་རེད་པ། ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་གཞི་ལ་ཡ་ལག་ལེན་བསྟར་མི་ཐུབ་པ་དང་ལག་ལེན་བསྟར་མ་བདེ་བ་ཡང་མིན་ན་དུས་ཚོད་དང་མི་འཚམ་པ་དེ་འདྲ་ཡོད་ནས་བསྐྱར་བཅོས་བྱེད་དགོས་ཡག་གི་གོ་སྐབས་ཅིག་བྱུང་པ་ཡིན་ན། སྒྲིག་གཞི་ད་གའི་ནང་ལ་ཡ་ཡོད་པའི་སྒྲིག་གཞི་བསྐྱར་བཅོས་བྱེད་སྟངས་ཀྱི་ཆ་རྐྱེན་དེ་བེད་སྤྱོད་བཏང་ནས་ ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་གྲོས་ལ་དབང་བའི་གཞོན་ནུའི་ཚོགས་མི་དེ་ཚོ་གིས་བགྲོ་གླེང་བྱས་བྱས་ཨ་ནི་དེའི་གསུམ་ཆ་གཉིས་ཀྱི་མང་མོས་དགོས་ཀྱི་ཡོད་པ་ཡིན་ནའི་རེད། མང་མོས་ཕལ་པ་ཙམ་གྱིས་འགྲིག་གི་ཡོད་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ནའི་སྒྲིག་གཞི་བསྐྱར་བཅོས་བྱེད་ཡག་གི་ཆ་རྐྱེན་དེ་གཞི་བཟུང་བྱས་ནས་ཕྱིན་ནས་བསྐྱར་བཅོས་བྱས་པ་ཡིན་ན་ཁོ་ཁྲིམས་དང་མཐུན་པའི་གནས་སྟངས་དེ་རེད། དེ་ལ་ཡང་འཚེར་སྣང་བྱེད་དགོས་ཡ་ད། ཐེ་ཚོམ་བྱེད་དགོས་རྒྱུ་མཚན་གང་ཡང་ཡོད་མ་རེད་པ། སྒྲིག་གཞི་བསྐྱར་བཅོས་མ་ཕྱིན་པ་ཡིན་ན་སྒྲིག་གཞི་ནང་གང་ཡོད་པ་དེ་ཨ་ནི་སྲུང་བྱས་འགྲོ་རྒྱུ་རེད། ཡིན་ནའི་སྒྲིག་གཞི་ནང་ལོགས་ལ་ཡ་དོན་ཚན་གཉིས་འགལ་བ་འགྲོ་མཁན་ཅིག་ཡོད་པ་ཡིན་ན་ད་དེ་ག་འདྲས་བྱས་ནས་འགལ་བ་མེད་པ་ཆགས་ཐུབ་ཀྱི་རེད། དེ་ཚོགས་མི་ཚོས་རྣམ་དཔྱོད་བཏོན་ནས་བཙལ་དགོས་ཡ་ཅིག་རེད་པ། དེ་ཡིན་ཙང་སྒྲིག་གཞི་བསྐྱར་བཅོས་འགྲོ་ཟེར་ཡ་དེ་ཁོ་ཕྱོགས་གཅིག་ལ་འགྲོ་དགོས་ཡ་གང་ཡང་ཡོད་མ་རེད། ནི་སྒྲིག་གཞི་ནང་ལོགས་ལ་ཡ་ལག་ལེན་བསྟར་མི་བདེ་བ་གི་གནས་ཚུལ་དེ་འདྲ་བྱུང་བའི་སྐབས་ལ་ཡ་ཨ་ནི་དེ་ཐབས་ལམ་ག་རེ་ཡོད་པ་དེ་བཙལ་དགོས་རེད་མ་གཏོགས་དེ་ཐབས་ལམ་མ་བཙལ་བ་བྱས་ནས་སྒྲིག་གཞི་ནང་འགལ་ཡོད་པ་ཅིག་འཁྱེར་བྱས་བསྡད་པ་ཡིན་ན་ཨ་ནི་མཚམས་རེ་སྒྲིག་གཞི་དང་འགལ་འགྲོ་བ་ཆགས་ཀྱི་རེད། མཚམས་རེ་ཡང་ཕྱོགས་གཞན་པ་ནས་འཁོན་འཁོན་ཐོགས་ཐོགས་ཡོང་སྲིད་པ་ཆགས་ཀྱི་རེད། དེ་མ་བདེ་བ་ཆགས་བསྡད་ཀྱི་རེད་པ། བྱས་ཙང་སྒྲིག་གཞི་ཟེར་ཡ་དེ་ག་དུས་ཡིན་ན་ལག་ལེན་བསྟར་ཐུབ་པ་ཅིག་ཡོང་དགོས་ཡ་དེ་གལ་ཆེན་པོ་ཞིག་རེད། ད་ད་ལྟ་དགེ་བཤེས་ལགས་ཀྱིས་བཀའ་འདྲི་གནང་ཡ་དེ། སྐྱབས་རྗེ་ཡོངས་འཛིན་རྣམ་པ་གཉིས་གོང་ས་ཆེན་པོའི་སྐུ་མདུན་ནས་གསུང་ཆོས་གསན་ཡོད་རེད་པས། དེ་གསན་ཡོད་རེད། སྐྱབས་མགོན་རིན་པོ་ཆེ་དུས་འཁོར་དབང་ཆེན་སྔ་ཕྱི་གཉིས་ཆར་གྱི་ནང་ལ་སྐྱབས་རྗེ་རྣམ་པ་གཉིས་ཆར་ལོ་གསུང་ཆོས་ཞུ་ག་ལ་ཕེབས་ཡོད། གཅན་ཚའི་གླིང་ག་དང་ནོར་བུ་གླིང་ག་གཉིས་ཆར་ནང་དེ་དུས་ང་ཚོ་ཡོད་རེད། ང་ད་ལྟ་གསལ་པོ་བྱས་དྲན་ཡ་ཅིག་ལ་ཡ། སྐྱབས་རྗེ་གླིང་རིན་པོ་ཆེ་འདུག་སེ་སྡིངས་ཆ་གང་འདུག་སེ་ཚུར་བཞེངས་དེ་ནས་ཚུར་དེའི་རྒྱབ་ལོགས་དེ་ལ་སྐྱབས་རྗེ་ཞང་རིན་པོ་ཆེ་བཞུགས་ཡོད། བྱས་ཙང་ང་ཚོ་བླ་མ་ཆ་ངེས་ཆུང་མང་པོ་ཅིག་དེ་དུས་བོད་ལ་ཡ་ཉུང་མ་མང་པོ་ཡོད་པའི་སྐབས་ཅིག་རེད། ཕྱི་ལོགས་ལ་ཉུང་མ་བཙོང་ཡ་ཡོད་རེད། ཉུང་མ་འཁྱེར་ཡོང་ནས་ཚོགས་གྲལ་ནང་ལ་ཉུང་མ་ཟ་བྱས་བསྡད་དེ་སྐྱབས་རྗེ་དུས་ཀྱང་གཟིགས་བྱས་བཀའ་བཀྱོན་ཞེ་པོ་ཅིག་རག་བྱུང་། ཁྱེད་ཚོ་དེ་ག་རེ་རེད་དེ། བ་ཕྱུགས་གླང་གོག་ར་ཅིག་རེད་པས་ཟེར་བྱས་ནས་བཀའ་བཀྱོན་རག་མྱོང་། བོད་ལ་བཞུགས་པའི་སྐབས་ལ་ཡ། གོང་ས་མཆོག་གི་གསུང་ཆོས་རྒྱ་ཆེ་བ་མང་ཆེ་བ་ཅིག་ལ་སྐྱབས་རྗེ་རྣམ་པ་གཉིས་ཆ་ལོ་ཞབས་སོར་འཁོད་ཀྱི་རེད། དེ་ངས་གསལ་པོ་ཞེ་དྲག་དྲན་གྱི་ཡོད། རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡིན། ད་ནི་ངེད་ཀྱིས་རིན་པོ་ཆེ་བཀའ་འདྲི་ཞུ་ཡས་དེ་ལ། སྤྱིར་བཏང་ནིའུ་ཡོག་དང་ནིའུ་ཇར་སི་ས་གནས་བོད་ཀྱི་གཞོན་ནུས་ད་ལྟ་བར་དུ་ཕྱག་ལས་དཔེ་ཡག་པོ་གནང་སོང་། ཨ་ནི་ང་རང་ཡིན་ནའི་མཉམ་ཞུགས་དང་རྒྱབ་སྐྱོར་ཞུས་པ་ཡིན། ད་ནི་བཀའ་འདྲི་ཞུ་ཡས་ཅིག་ལ་རིན་པོ་ཆེ་སྔོན་མ་གཞོན་ནུ་གི་ཨ་ནི་དབུས་རྒྱུན་ཟུར་པ་ཡིན་དུས་ཙམ་པ། ང་གཞོན་ནུ་གི་སྒྲིག་གཞི་འདི་ཞིབ་ཕྲ་ང་ཤེས་ཀྱི་མེད། ཡིན་ན་ཡང་ད་ལན་གསུམ་བཅུའི་དུས་དྲན་གྱི་དོན་རྐྱེན་དེའི་རྐྱེན་པས། རྡ་རམ་ས་ལའི་དབུས་གཞོན་ནུ་གི་ནིའུ་ཡོག་དང་ནིའུ་ཇར་སི་གི་ས་གནས་གཞོན་ནུའི་ཚོགས་གཙོ་གནས་སྐབས་རིང་གནས་དབྱུང་བཏང་པའམ་ས་གསུམ་འདི་བྱས་རེད། འདི་རིན་པོ་ཆེ་སྒྲིག་གཞི་ག་འདི་དང་མཐུན་གྱི་ཡོད་ན། འདི་རིན་པོ་ཆེ་ཐུགས་ཞིབ་གནང་ན་རིན་པོ་ཆེ་གི་དགོངས་ཚུལ་ཞིག་གསུང་རོགས་གནང་ཞུ་ཡིན། ཐུགས་རྗེ་གནང་། དེ་ངས་ད་གིན་ཞུས་ཟིན་པ་ཡིན་པ། གཞོན་ནུའི་ནང་སྲིད་ལ་ཡང་ངས་ཐེ་ཇུས་བྱེད་ཡག་གི་འདོད་པ་མེད། སྤྱིར་བཏང་ནས་ང་རྒན་གོག་རེད། གཞོན་ནུ་མ་རེད། ད་གཞོན་ནུ་ལ་ཇུས་གཏོགས་བྱེད་ཡག་གི་དུས་ཚོད་དཔེ་ཡོལ་ཚར་བ་རེད། སྒྲིག་གཞི་ནང་ལ་ག་འདྲས་ཡོད་མེད་ཤེས་ཀྱི་མེད། ད་དེ་ཁྱེད་རང་ཚོ་སྒྲིག་གཞི། ང་ཚོར་སྒྲིག་གཞི་དཔེ་ཆ་ཁོ་རང་མེད། ཁྱེད་རང་ཚོ་སྒྲིག་གཞི་ཀློག་གནང་། ད་སྒྲིག་གཞི་དོན་ཚན་ག་རེའི་ཐོག་ནས་གནས་སྐབས་གནས་དབྱུང་བཏང་པ་རེད། ཡ་སས་པེན་ཌི་བཏང་པ་རེད། ཨ་ནི་དེའི་དབང་ཚད་དེ་ག་པར་ཡོད་རེད། ག་འདྲས་སྒྲིག་གཞི་དང་མཐུན་མི་མཐུན་ཟེར་ཡ་དེ། གནས་དབྱུང་བཏང་མཁན་དང་གནས་དབྱུང་འགྲོ་མཁན་གྱིས་ཞིབ་འཇུག་བྱེད་ཡག་གི་ཅ་ལག་ཅིག་རེད་མ་གཏོགས། ང་ཚོ་ཇུས་གཏོགས་ཁྱོན་ནས་མེད་མཁན་ཕྱི་ལོགས་བསྡད་མཁན་ཅིག་གིས་སྒྲིག་གཞི་ཞིབ་འཇུག་བྱས་ནས་ཕན་ཐོགས་ག་རེ་ཡོད་རེད། རིན་པོ་ཆེ་ལ་ཡང་གུས་པ་ཆེན་པོའི་ཐོག་ནས་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ངས་བཀའ་འདྲི་ཞུ་ཡ་འདི་ལ་ཡང་ཉེ་བའི་ཆར་རྡ་རམ་ས་ལ་དང་རྒྱ་ནག་གཉིས་ཀྱི། རྒྱ་ནག་པེ་ཅིང་གཉིས་ཀྱི་བར་དུ་ལ་ཡ་ཨ་ནི་གསང་སྟབས་ཀྱི་ཐོག་ནས་སྐྱབས་མགོན་རིན་པོ་ཆེ་ཨ་ནི་རྒྱ་ནག་རི་བོ་རྩེ་ལྔ་ལ་ཡ་ཆིབས་བསྒྱུར་གནང་ཡག་གི་ག་ཚོད་རེད། ད་གནས་གཟིགས་གནང་ཡག་གི་བཀའ་མོལ་ཅིག་གནང་གི་ཡོད་པ་ཡིན་པ་འདྲ། འདི་གནང་གི་ཡོད་མེད་བདེན་པ་རེད་མ་རེད་ཞུ་ཡ་གཅིག་དང་། གལ་ཏེ་འདི་གནང་གི་ཡོད་པ་ཡིན་ན་སྐྱབས་མགོན་རིན་པོ་ཆེ་ཕ་གིར་ཆིབས་བསྒྱུར་གནང་བའི་གི་ག་ཞུ་བ་ད་མཇུག་འབྲས་དེ་ལ་ཨ་ནི་ང་ཚོ་བོད་མི་ས་ཡ་དྲུག་གི་བདེན་དོན། ཨ་ནི་བོད་དོན། བོད་མིའི་ཆོས་དང་རིག་གཞུང་། ཨ་ནི་དེ་གའི་གི་འཐབ་རྩོད་འདིའི་ཐོག་ལ་ཡ་ཨ་ནི་ལོ་རྒྱུས་ལྡན་པའི་གི་ཨ་ནི་འགྱུར་འགྲོས་ཆེན་པོ་ཞེ་པོ་ཅིག་ཨ་ནི་ཆགས་ཡག་གི་ཉེན་ཁ་ཞིག་ངས་མཐོང་གི་འདུག་དེ་ཡང་ཨ་ནི་དཔེ་ཅིག་ང་རང་ཚོའི་ད་ལྟའི་ལངས་ཕྱོགས་དེ་ཨ་ནི་ཟབ་པོ་ཡག་པོ་ཅིག་ལ་ཡ་གནས་བསྡད་ཡོད་རེད། དེ་ཡིན་ནའི་རྗེས་ལ་འགྱུར་བ་ཆེན་པོ་ཅིག་ཉེན་ཁ་ཆེན་པོ་ཅིག་མཐོང་གི་འདུག་དེའི་ཐོག་ལ་ཨ་ནི་ རྒྱ་ནག་དང་ང་ཚོའི་བར་དུ་ལ་ཡ་འབྲེལ་བ་གནང་དུས་ཙང་ནས་སྔོན་མ་གི་ཉམས་མྱོང་ལ་གཞི་བཞག་ནས་ང་ཚོས་གཟབ་གཟབ་གནང་དགོས་ཡ་གཅིག་ཏན་ཏན་ང་རས་འདི་མཐོང་གི་འདུག་འདི་ཐོག་ལ་ཡ་རིན་པོ་ཆེ་གི་དགོངས་ཚུལ་ག་རེ་ཡིན་ན་གཅིག་བཀའ་འདྲི་ཞུ་ཡ་དང་། ངས་ད་གིན་ཏོག་ཙམ་ཐང་ཐང་བྱས་ཏེ་ག་རེ་ཟེར་ན་ངས་འདི་དྲི་བ་འདི་རིན་པོ་ཆེ་གི་ད་རིང་འདི་བཀའ་སློབ་དང་ཏག་ཏག་མཐུན་གྱི་ཡོད་མ་རེད་བ། ལན་ཟུར་དུ་ཅིག་ཆགས་ཡོང་འདུག་ཟེར་ནས་ཅིག་ངས་ཐང་ཐང་དུ་བྱས་པ་ཡིན། འདི་ཐོག་ལ་ཡ་ཨ་ནི་ག་ཞུ་རེད། ལན་གནང་མ་གནང་འདི་དགོངས་པ་ཆེ་ཞིག་གནང་རོགས་གནང་ཟེར་དེ་ཞུ་ཡ་ཡིན། ད་ལྟ་དྲི་བ་ཚང་མ་དེ་ནང་རྡ་རམ་ས་ལ་དང་རྒྱ་ནག་བར་ལ་ཡ་འབྲེལ་བ་གསར་པ་ཅིག་དང་བཀའ་མོལ་གསར་པ་ཅིག་གནང་གི་ཡོད་རེད་པས། བཀའ་འདྲི་གནང་སོང་། དེ་འདྲ་ཡོད་པ་ཅིག་ངས་རྩ་ནས་ཤེས་ཀྱི་མེད། སྐྱབས་མགོན་རིན་པོ་ཆེ་ངས་ཤེས་ཀྱི་མེད་ལ་ངས་ཤེས་དགོས་ཡག་གི་རྒྱུ་མཚན་གང་ཡང་ཡོད་མ་རེད། ང་ད་ལྟ་དཀྱིལ་འཁོར་སྒང་གི་ནང་ལས་ཀའི་གཏོགས་ཀྱི་ཡོད་མ་རེད། ངས་ད་གིན་དང་པོ་ནས་ཞུས་པ་ཡིན་པ། ང་རྒན་ཡོལ་ཕྱིན་ཟིན་པའི་འགན་ཁུར་གང་ཡང་མེད་པའི་གང་ཟག་བྱེ་བྲག་པ་ཅིག་ཡིན། སྐྱབས་མགོན་རིན་པོ་ཆེ་རི་བོ་རྩེ་ལྔ་ལ་གནས་གཟིགས་ཕེབས་ཡག་གི་གནས་སྟངས་དེ། 2005-6་གི་སྐབས་ནས་གཞུང་འབྲེལ་གྱིས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་དགོངས་འཆར་གནང་ཡོད་པའི་གནས་སྟངས་ཅིག་རེད། དེ་ཡོངས་གྲགས་རེད་མ་གཏོགས་གསང་བ་གང་ཡང་མ་རེད། ང་ཚོ་སྐུ་ཚབ་ཚོགས་པའི་བརྒྱུད་ནས་སྐྱབས་མགོན་རིན་པོ་ཆེ་ཆབ་སྲིད་དང་འབྲེལ་བ་མེད་པའི་ཆོས་ཕྱོགས་རང་གི་གནས་སྟངས་ཅིག་གི་ཐོག་ནས་རི་བོ་རྩེ་ལྔ་ལ་གནས་གཟིགས་ཅིག་ཕེབས་ཐུབ་པ་ཡིན་ན། བོད་རྒྱའི་འབྲེལ་མོལ་གྱི་ལས་རིམ་དེ་ལ་ཕྲན་བུ་མདུན་སྐྱོད་ཡོང་ཡག་དང་། ལྷག་པར་དུ་བོད་དང་རྒྱ་ནག་གཉིས་ཆར་གྱི་མང་ཚོགས་ཀྱི་ནང་ལ་བསམ་ཚུལ་གསར་པ་ཅིག་ཐོན་ཡག་ལ་ཕན་ཐོགས་ཡོང་སྲིད་པ་རེད། སྐྱབས་མགོན་རིན་པོ་ཆེ་སྔས་མ་རྒྱ་ནག་ལ་ཕེབས་དུས་སྐབས་ལ་རི་བོ་རྩེ་ལྔ་ཞབས་སོར་འཁོད་ཐུབ་ཡོད་མ་རེད། དེ་ཡིན་ཙང་གནས་གཟིགས་ལ་ཕེབས་ཐུབ་ན་ཡག་པོ་འདུག་དེ་འདྲས་ཀྱི་རེ་འདུན་ཅིག་ཡོད་ཟེར་བྱས་ནས་བཀའ་གནང་བ་རེད། དེ་བཀའ་གནང་བ་དེ་ལ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱིས་ཡོང་གི་མ་རེད་ཟེར་ནས་ཐག་བཅད་ནས་ཞུས་པ་རེད། བོད་རྒྱའི་རྩ་བའི་གནས་སྟངས་དེ་ཐག་མ་ཆོད་གོང་ལ་ཡ་རྒྱལ་བ་རིན་པོ་ཆེ་གནས་གཟིགས་ཕེབས་ཟེར་ཡ་དེ་ཡོང་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གནས་གཟིགས་ཕེབས་ཡ་དེ་བོད་ཀྱི་རྩ་དོན་གྱི་ཐག་གཅོད་དང་འབྲེལ་བ་ཆེན་པོ་ཅིག་ཡོད་དུས་སྐབས་ལ་རྒྱ་ནག་གི་ས་ཐོག་ལ་ཞབས་སོར་འཁོད་ཡ་དེ་སྔོན་ལ་ང་ཚོ་གནད་དོན་ཆེ་བ་དེ་ཐག་མ་ཆོད་གོང་ལ་ཡ་རྒྱལ་བ་རིན་པོ་ཆེ་ཆོས་ཕྱོགས་རྐྱང་པའི་མཛད་པའི་ཐོག་ཡིན་པ་ཡིན་ནའི་ག་རེ་ཡིན་པ་ཡིན་ནའི་རྒྱ་ནག་ཕེབས་ཡ་དེ་འགྲིག་གི་མ་རེད་ཟེར་ནས། ད་དེ་སྐབས་དེ་དུས་ཚང་མས་ཤེས་ཡག་ཅིག་རེད། ཡོངས་གྲགས་ཅིག་རེད། གི་གསང་བ་གནས་སྟངས་གང་ཡང་མ་རེད། དེའི་རྗེས་ལ་ཡ་ཁོས་རྒྱ་མི་ངོས་ནས་ཡོང་གི་མ་རེད་ཟེར་ནས་ཐག་བཅད་ནས་ལབ་པ་ཡིན་ཙང་། གཞན་པ་དེ་ཁོ་སྐད་ཆ་ལྷག་མ་གང་ཡང་བསྡད་ཡོད་མ་རེད་པ། ད་བར་ལམ་རྒྱ་ནག་གི་གསར་འགྱུར་བརྒྱུད་ལམ་ཁག་དང་རྒྱ་གར་གྱི་གསར་འགྱུར་བརྒྱུད་ལམ་ཁག་གི་ནང་ལ་གནས་ཚུལ་དེ་དང་འདྲ་པོ་འདྲ་པོ་དེ་འདྲའི་མང་པོ་ཐོན་གྱི་འདུག་ག་ཁ་ཤས་ཀྱིས་རྒྱལ་བ་རིན་པོ་ཆེ་རི་བོ་རྩེ་ལྔ་ལ་གནས་གཟིགས་ཕེབས་ན་འགྲིག་གི་ཡོད་མ་རེད། དེ་མི་འགྲིག་པའི་རྒྱུ་མཚན་དེ་འདྲ་འདྲ་ཡོད་རེད། རྒྱུ་མཚན་ལྔ་དྲུག་བདུན་འདུག་སེ་དྲངས་ནས་བཤད་མཁན་དེ་འདྲ་ཡང་བྱུང་སོང་། ཡང་ཁ་ཤས་ཀྱིས་ཕེབས་ཐུབ་ན་ཞེ་དྲག་ཡག་པོ་ཡོད་རེད་དེ་འདྲ་བཤད་མཁན་བྱུང་སོང་། ཡིན་ནའི་ཕེབས་ཐུབ་དང་མ་ཐུབ་ཀྱི་རྒྱུ་མཚན་བཤད་པ་ལ་ཡ། ཕེབས་ཡག་གི་འཆར་གཞི་ཅིག་ཡོད་རེད་ཡོད་མ་རེད་ཟེར་དེ་དྲི་བ་དང་པོ་དེ་རེད་པ། དེ་ད་ལྟའི་གནས་སྐབས་ལ་དེ་འདྲའི་ཅིག་ཡོད་པ་ཅིག་ངས་རྩ་ནས་གོ་མ་མྱོང་། ཡིན་ནའི་ཡོད་ཚད་ལ་དེ་ངས་གོ་དགོས་ཡག་གི་ངེས་པ་དེ་གང་ཡང་ཡོད་མ་རེད། བྱས་ཙང་དེ་ག་རེ་ཞུ་དགོས་རེད། བརྒྱུད་ལམ་ངེས་ཅན་ཅིག་གི་ཐོག་ནས་རྩད་གཅོད་གནང་ནས་མ་གཏོགས་ང་ལ་བཀའ་འདྲི་གནང་ནས་དེ་གསལ་བཤད་ཡོང་ཡག་རེ་བ་གནང་ཡག་གང་ཡང་ཡོད་མ་རེད།